དབུ་མ་ཐལ་འགྱུར་བའི་གི་ད་འདི་ནི། ད་དབུ་མ་ཐལ་འགྱུར་བའི་བདེན་གཉིས་ཀྱི་དེ་ཡང་གང་ནས་མར་ས་བཅད་བཞི་ཚར་ནས་ས་བཅད་ལྔ་པ། ཤོག་གྲངས་དྲུག་པའི་ཐིག་ཕྲེང་དང་པོ་དེ་གཟིགས་ཤོག་ཤོག་གྲངས་དྲུག་པའི་ཐིག་ཕྲེང་དང་པོ་དེ། ཡ་ད། ད་རིང་གི་སློབ་ཚན་འདི། ཨ་ནི་ནང་པ་སངས་རྒྱས་པའི་ད་ཆོས་ཀྱི་ནང་གི་ད་དཀའ་བའི་གནས་ཀྱི་རིགས། ཤིན་ཏུ་གལ་ཆེ་བའི་རིགས། དེ་འདྲའི་གི་སློབ་ཚན་དེ་གི་གནད་འགག་དེ་མ་ཤེས་ན། ནང་པ་སངས་རྒྱས་པའི་ཆོས་ཀྱི་སྙིང་པོ་མ་ཤེས་པ་དང་། དེ་འདྲའི་གནད་དེ་ཤེས་སོང་ན། སངས་རྒྱས་ཀྱི་ཆོས་ཀྱི་སྙིང་པོ་ཤེས་པ། དེ་འདྲས་རྩིས་བསྡད་ཡ་གི་ད་སློབ་ཚན་ཧ་ཅང་གལ་ཆེན་པོ་གཅིག་ཡིན་པ་རེད། དེ་འདྲས་ཡིན་ཙང་། ད་རྣམ་པ་ཚོ་གིས་སྐྱེ་བ་ནས་སྐྱེ་བ་སྨོན་ལམ་སྐྱོན་ཡོད་ཀྱི་རེད། ང་རང་ཡིན་ནའི་སྐྱེ་བ་ནས་སྐྱེ་བ་སྨོན་ལམ་སྐྱོན་རྒྱག་ཡོད་ཀྱི་རེད། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག་ཟེར་སྨོན་ལམ་དེ་ང་ཚོ་ཚང་མས་སྐྱོན་པ་རེད་བ། ད་དེ་འདྲའི་གི་སྨོན་ལམ་སྐྱོན་པ་དེ་གི་ཐུགས་རྗེ་བྱིན་རླབས་ལ་བརྟེན་ནས། ཚེ་འདི་ལ་ཡིན་ན་ཡང་། སྐྱབས་གསུམ་ཀུན་འདུས་ཀྱི་བདག་ཉིད་དྲིན་ཅན་རྩ་བའི་བླ་མ་སྐྱབས་མགོན་ཡིད་བཞིན་ནོར་བུ་གཙོ་བོར་བྱས་པའི་ཆོས་འབྲེལ་དངོས་ཐོབ་ཀྱི་དགེ་བའི་བཤེས་གཉེན་མང་པོ་ཅིག་མཇལ། དེ་དག་གི་སྐུ་མདུན་ནས་ཨ་ནི་ཅིག་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་འདྲེན་པ་མཆོག་དེས་དཀའ་བ་དཔག་མེད་ཀྱིས། ནན་ཏན་སྙིང་པོར་མཛད་ནས་སྒྲུབ་པ་དེ། ཐབས་གང་ཞིག་གིས་འཕེལ་བར་གྱུར་སྙམ་པའི། རྣམ་པར་དཔྱོད་པའི་ཉིན་མཚན་འདའ་བར་ཤོག་ཟེར་ཇི་སྐད་གསུངས་པ་ནང་བཞིན་གྱི། བདག་ཅག་གི་སྟོན་པས་སྐྱེ་བ་པའི་འབུམ་ཕྲག་ཁྲི་ཕྲག་ས་ཡ་མང་པོ་ཡང་དེ་འདྲའི་ལ་ཡ་ཨ་ནི་གང་ལྟར་སྐུ་ལས་བསྐྱོན་ནས་ཨ་ནི་ཅིག་གི་ད་མཁྱེན་པའི་ཆོས་ཟེར་ན་ཡང་འདྲ། ཉམས་སུ་ལེན་པའི་ཆོས་ཟེར་ན་ཡང་འདྲ། འོ་དེ་འདྲའི་གི་སངས་རྒྱས་ཀྱི་ཆོས་མདོ་སྔགས་ཡོངས་སུ་རྫོགས་པ་དེ་འདྲའི་གི་བསྟན་པ་གཅིག་ལ་ང་ཚོས་ད་ལན་མི་ལུས་དེ་དེ་འདྲའི་གཅིག་བསྟན་པ་དེ་མཇལ་བའི་མི་ལུས་དེ་ལ་ཡ་སྐྱེས་པ་རེད། བསམ་བློ་བཏང་མ་ཤེས་ན། མི་ལུས་སྐྱེས་པ་དེ་དེ་འདྲ་ཅིག་རེད་བསམ་དགོས་པ་དེ་བསམ་བློ་བཏང་ཤེས་ན་ཧ་ཅང་གི་ངོ་ཚ་ཆེན་པོ་རེད་བ། ག་འདྲས་སེ་རེད་ལབ་པ་ཡིན་ན། ང་རང་ཚོ་དེ་འདྲའི་གི་མིའི་ལུས་རྟེན་ལ་ཡ་སྐྱེ་བ་བླངས་པ་དེ་རྟེན་ཅིང་འབྲེལ་བར་འབྱུང་བ་གསུངས་པ་ནང་བཞིན་རྒྱུ་རྐྱེན་ལ་ག་ད་འབྲས་བུ་ཆགས་བསྡད་ཡོད་རེད། དེ་ཡིན་ཙང་རང་རང་གི་རྒྱུ་རྐྱེན་ལ་ལྟོས་པ་རེད། རྒྱུ་མེད་རྐྱེན་མེད་ལ་བརྟེན་ནས་དེ་འདྲ་ཡོང་ཡ་ཡོད་མ་རེད། རྒྱུ་རྐྱེན་དེ་ཡང་རྒྱུ་རྐྱེན་ཡིན་ཚད་ཚང་མ། རྒྱུ་རྐྱེན་ཡིན་ཚད་ཚང་མ་ལ་བརྟེན་ནས་དེ་སྐྱེ་གི་ཡོད་མ་རེད། ནང་པའི་ངོས་ནས་བཤད་ན། གཡོ་བ་མེད་པའི་རྐྱེན། མི་རྟག་པའི་རྐྱེན། ནུས་པའི་རྐྱེན་ཟེར་དེ་འདྲའི་གི་རྐྱེན་གསུམ་ལ་བརྟེན་ནས་གཞི་ནས་འབྲས་བུ་འདི་འདྲ་བ་དེ་བྱུང་བ་རེད་བ། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ང་ཚོ་ད་ལན་འདི་འདྲའི་བྱུང་བ་དེ་སྐྱེ་བ་མང་པོ་ནས་རྒྱུ་རྐྱེན་མང་པོ་བསགས་ནས་བྱུང་བ་རེད། དེ་འདྲ་ཡིན་ཙང་རྗེ་རིན་པོ་ཆེ་གི་སྔགས་ཀྱི་སྐབས་སུ། འདིར་ཕྱོགས་པ་ནི་སྐལ་བ་བཟང་ངོ་ཞེས། ལེགས་པར་བསམས་ལ་དགའ་བའི་བཞིན་གྱི་མདངས། རབ་གསལ་འདུན་པའི་མདངས་དང་ལྡན་པ་ཡིས། རྣམ་གཡེང་སྣོད་ཀྱི་སྐྱོན་གསུམ་སྤོང་འདོད་ཉོན་གསུངས་པ་ནང་བཞིན་གྱི་སོ་སོའི་སྐྱེ་བ་སྔ་མ་ཨ་ནི་གཅིག་གི་དཀའ་ལས་བརྒྱབ་པ་ལ་བརྟེན་ནས་ད་ལྟ་མི་ལུས་འདི་ལ་སངས་རྒྱས་ཀྱི་ཆོས་འདི་འདྲས་གཅིག་ལ་ཡར་ཨ་ནི་ཐོས་བསམ་བྱེད་རྒྱུ་བྱུང་བ་དེ་སྐལ་བ་རེད་བསམ་བསམ། དགའ་བཞིན་སྤྲོ་བཞིན་དུ་བྱས་ནས་ཨ་ནི་སྦྱང་གི་ཡིན་པ་རེད། གནམ་གཤིས་ཚ་པོ་འདུག་ཟེར་ནས་སྡུག་ལྷང་ལྷང་བྱས་ནས་མ་ཡིན་པ་རེད་བ། དངོས་གནས་དྲང་གནས་སྤྲོ་བ་དང་བཅས་པའི་ཐོག་ནས་དཔེ་དགའ་བ་དང་བཅས་པའི་ཐོག་ནས། སྔོན་མ་འདི་འདྲས་གསུང་གི་ཡོད་རེད་པ། རང་གིས་པའི་ཆོས་ཉན་པའི་སྐབས་ལ། རང་གིས་པའི་ཆོས་གསུང་མཁན་གྱི་བླ་མ་ལ་དགའ་བའི་མིག་གིས་བལྟས། ཨ་ནི་བླ་མས་གསུངས་པའི་ཆོས་དེ་ལ་དགའ་བའི་ཨ་ནི་པའི་རྣ་བས་ཨ་ནི་པའི་ལེགས་པར་ཉན། ཨ་ནི་ཅིག་གིས་གང་ཉན་པ་དེ་གི་དེ་ཚང་མ་ཨ་ནི་དགའ་བ་དང་བཅས་པའི་ཐོག་ནས་སེམས་ཀྱི་ནང་ལ་ཡ་དྲན་པས་བཟུང་ནས་མ་ཉམས་པར་བྱས། འདི་འདྲ་ཅིག་གིས་གནང་དགོས་རེད་གསུངས་ཡིན་པ་རེད། དེ་འདྲ་ཡིན་པ་ཡིན་དུས་ད་ལྟ་ཨ་ལས་སྐབས་སུ་བབ་པ་དེ་ད་སོ་སོ་ཅིག་གིས་ནང་ཆོས་ཀྱི་དགེ་རྒན་ཅིག་གི་རྩ་ནས་སོ་སོ་དེ་འདྲ་ཅིག་ཉན་གྱི་ཡོད་ཙང་ང་ཚོ་ཚང་མས་ཀྱི་ཨ་ནི་པའི་སོ་སོ་པའི་སྐལ་བ་བཟང་པོ་ཡིན་པ་དང་དགའ་བ་དང་བཅས་པའི་སྒོ་ནས་ཉན་ཡག་དེ་གལ་ཆེན་པོ་རེད། དང་པོ་ཉིད་ལ་ཡ་ཆོས་ཉན་ཡོང་དུས་དགའ་སྤྲོ་དང་ལྡན་པའི་ཐོག་ནས་མ་ཉན་ན་གཞུག་གུ་ཆོས་དངོས་གཞི་ཉན་ཡོང་དུས་ཁྲག་ག་ཅིག་བྱས། དང་པོ་པའི་དགའ་ལ་ལ་ཐོག་ནས་སྤྲོ་སྣང་བྱས་ནས་གཞུག་གུ་ཉན་ཡོང་དུས་ད་དེ་ཁྲག་གི་གཞུག་ལ་ནི་བུ་ཚོ་གཏོང་བའི་སྐབས་ལ་གཏོང་ཞེས། ཁྱེད་ཚོ་འདི་འདྲ་མེད་པ་བྱས་ནས་འོ་ད་ཆོས་སྐོར་ག་ཚོད་དྲག་པོ་ཡོད་ན་ཡང་ང་དཔེ་དགའ་ལ་ལ་ཅིག་ཉན་གྱི་ཡིན་བསམ་པ་ཅིག་དགོས་རེད་ད་རེད་པ། འོ་ད་འདུག་སེ་ཡིན་ཙང་ཚང་མས་དཔེ་དགའ་པོ་བྱས་ནས་གསན་རོགས་གནང་ཟེར་ཞུ་ཡ་རེད། ད་དེ་ནས་ ད་ད་རིང་ངས་ང་ཚོའི་ནང་ཆོས་ངོ་སྤྲོད་དེ་ཐལ་འགྱུར་བའི་གི་ད་བདེན་པ་གཉིས་ཀྱི་རྣམ་གཞག་ད་དཀའ་གནད་ཆེ་ཤོས་དེ་སླེབས་ཀྱི་ཡོད་རེད་བ། བྱས་འདི་ཡིན་དུས་རྣམ་པ་ཚོ་གིས་དགའ་བ་དང་བཅས་པའི་ཐོག་ནས་དོ་སྣང་ཆེན་པོའི་ཐོག་ནས་བད་ཁོ་རང་ཅིག་ཤེས་ཨེ་ཐུབ་ཅིག་གི་ཐོག་ནས་སེམས་ཤུགས་ཅིག་བསྐྱེད་ནས་གསན་རོགས་གནང་ཞེས་ཞུ་ཡ་ཡིན། ད་དེ་ལ་ལྔ་པ། ད་འདི་པ་རུ་དེ་ཚིག་གཅིག་ཆད་ཤག་ལྔ་པ་དོན་དུ་མེད་ཀྱང་མ་རེད་ད། ལྔ་པ་དོན་དམ་དུ་མེད་ཀྱང་ཀུན་རྫོབ་ཏུ་ཡོད་པའི་ཚུལ་ཟེར་དེ་ཡིན་པ། དམ་མ་དམ་ཟེར་ཆད་འདུག་བ། དོན་དམ། ལྔ་པ་དོན་དམ་དུ་མེད་ཀྱང་ཀུན་རྫོབ་ཏུ་ཡོད་པའི་ཚུལ་དེ་ལ་གཉིས། ཤེས་བྱེད་ཀྱི་ཨ་ལེ་ཏུས་གོ་བ། ད་འདི་ལ་ཡང་གནད་འགག་ཏུ་འགྲེལ་བཤད་རྒྱག་འོ། ས་བཅད་འདི་གིས་ག་རེ་ཟེར་གོ་རེད་ཟེར་ལབ་ན། ལྔ་པ། དོན་དམ་དུ་མེད་ཀྱང་ཟེར་དུས་ཆོས་ཐམས་ཅད། ཁ་སང་ཞུས་བསྡད་ཀྱི་མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མ། ཆོས་རྣམས་ཀྱི་གནས་ལུགས་མཐར་ཐུག་ལ་ཞིབ་འཇུག་བྱེད་མཁན་གྱི་རིགས་ཤེས་ཚད་མ་དེ་གིས་དཔྱད་པ་ཕྱིན་པ་ཡིན་ན། ཆོས་རྣམས་ཀྱི་གནས་སྟངས་ལ་མར་ཞིབ་འཇུག་བྱས་པ་ཡིན་ན། གང་ཞིབ་འཇུག་བྱེད་སའི་གི་ཆོས་དེ་ཚོ་ཚང་མ་བརླག་འགྲོ་མཁན་བཟོ་འདྲ་ཅིག་ཡོད་རེད། དེ་གིས་ག་རེ་བསྟན་པ་རེད་ལབ་ན། ཆོས་དེ་ཚོ་རང་གི་ངོས་ནས་མེད་པ། དོན་དམ་དུ་མེད་པ། རང་བཞིན་གྱིས་མེད་པ་དེ་ཨ་ནི་ག་རེ་ཟེར་དགོས་རེད། རྟགས་བསྟན་གྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་དོན་དམ་དུ་མེད་ཀྱང་ཞེས་པའི་ཚིག་དེ་གིས་མཐར་ཐུག་དཔྱོད་པའི་རིགས་ཤེས་ཀྱིས་ཕར་བཙལ་ཡོང་དུས་ཆོས་དེ་ཚོ་བས་ངོ་བོ་ཉིད་ཀྱིས་གྲུབ་པ། རང་བཞིན་གྱིས་གྲུབ་པ། དོན་དམ་དུ་གྲུབ་པ་རྩ་བ་ཉིད་ནས་རྙེད་ཡ་མེད་པ་བརླག་འགྲོ་མཁན་བཟོ་འདྲ་ཅིག་ཡོད་རེད། དོན་དམ་དུ་མེད་ཀྱང་། ཡིན་ན་ཡང་ད་འོ་ན། མཐར་ཐུག་དཔྱོད་པའི་རིགས་ཤེས་ཀྱིས་ཕར་ཅིག་བཙལ་ཡོང་དུས་ཙམ་པ་རྩ་བ་ཉིད་ནས་རྙེད་རྒྱུ་མེད་པ་བརླག་འགྲོ་ཡོང་དུས་རི་བོང་རྭ་ནང་བཞིན་ཅིག་གིས་མེད་པ་ཆགས་པ་རེད་པས། རྒྱང་འཕེན་པས་བཤད་པ་ནང་བཞིན་སྐྱེ་བ་སྔ་ཕྱི་མེད་ཟེར་ཡ་ནང་བཞིན་དེ་འདྲ་རེད་པས་ཟེར་ན་དེ་འདྲ་མ་རེད། ཀུན་རྫོབ་ཏུ་ཡོད། འོ་ད་དེ་བྱས་ཙང་འདི་གནད་འགག་འདུག་བ། དོན་དམ་དུ་མེད་ཟེར་ཡ་དེ་ཕ་གི་ཅིག་གི་སྟོང་ཕྱོགས་ནས་བཙལ་ཁ་བྱས་ན་མེད། ཀུན་རྫོབ་ཏུ་ཡོད་ཟེར་དུས་སྣང་ཕྱོགས་ནས་ཡང་ཡོད་རེད། འདུག་བྱས་ནས་འོ་ད། གནས་ལུགས་ངོ་མའི་སྒོ་ནས་མེད། སྣང་ཚུལ་གྱི་སྒོ་ནས་ཡོད་ཟེར། འོ་ད་དེ་འདྲ་ཅིག་གི་བསམ་བློ་དེ་ཡོང་དགོས་པ། ད་དེ་ལ་སྐྱབས་མགོན་རིན་པོ་ཆེ་གི་ཐ་སྙད་དེ་ཡག་པོ་འདུག་བ། སྟོང་ཕྱོགས་ནས་མེད། སྣང་ཕྱོགས་ནས་ཡོད། འོ་ད་དེ་ཞེ་པོ་རེད་ད། འོ་དེ་འདྲ་ཡིན་པ་ཡིན་ཙང་། འོ་ཡ། ལྔ་པ་དོན་དམ་དུ་མེད་ཀྱང་ཀུན་རྫོབ་ཏུ་ཡོད་པའི་ཚུལ་ལ་གཉིས། ཤེས་བྱེད་ཀྱི་མདོ་དོན་གྱི་ཁུངས་འགོད་པ་ཟེར་ཏེ་ད་ངས་ཁུངས་དེ་ཚོ་ངོ་སྤྲོད་ཞུ་གི་ཡོད་རེད། འདི་འདྲ་ཡིན་པ་ཡིན་ཙང་ཁུངས་འགོད་ཡ་དེ་ལུང་གལ་ཆེན་པོ་དེ་འདྲས་མདོ་དང་བསྟན་བཅོས་ཀྱི་ལུང་གལ་ཆེན་པོ་འགའ་ཤས་ཅིག་ཞུས་ཏེ་དྲངས་ཡོད། ད་དེ་ནང་ལ་དང་པོ་མདོ་རེད། དང་པོ་ནི་མདོ་ལས། སྣ་ཚོགས་ཡིད་དགའ་མེ་ཏོག་ཁ་བྱེ་ཞིང་། གསེར་གྱི་ཁང་མཆོག་འབར་བ་ཡིད་འོང་བ། འདི་ན་དེ་ལའང་བྱེད་པོ་འགའ་མེད་དེ། དེ་དག་རྟོག་པའི་དབང་གིས་བཞག་པ་ཡིན། རྟོག་པའི་དབང་གིས་འཇིག་རྟེན་རྣམ་བརྟགས་ཏེ། ཞེས་དང་ཟེར་དེ་རེད། དེ་མདོ་ཡི་ལུང་། ད་དང་པོ་དེ་གི་སྣ་ཚོགས་ཡིད་དགའ་མེ་ཏོག་ཁ་བྱེ་ཞིང་། གསེར་གྱི་ཁང་མཆོག་འབར་བ་ཡིད་འོང་བ་ཟེར་ཏེ། དཔེར་ན། སྤྱིར་བཏང་ནས་ད་ལྷ་ཡི་གཞལ་ཡས་ཁང་ཟེར་ནས་ངོ་མཚར་ཆེན་པོ་བརྩི་ཡ་དེ་ཚོ་ཡང་དོན་དམ་པ་ཡོད་མ་རེད། རྟོག་པས་བཏགས་པ་རེད་དེ་གསུང་གི་ཡོད་རེད། ད་ང་ཚོ་མིའི་འཇིག་རྟེན་ཁམས་ལ་ཆ་བཞག་ན། དཔེར་ན་ང་ཚོ་མཚམས་མཚམས་ཅིག་གི་མེ་སོར་གྱི་ཅིག་རྒྱལ་པོའི་ཕོ་བྲང་འདྲ་པོ་དེ་འདྲས་དང་དེ་འདྲས་ད་ཕྱི་རྒྱལ་ག་བ་ག་ས་ལ་ད་དེ་འདྲས་མཐོང་ཡ་འདུག་བ། གནའ་སྔ་མོའི་རྒྱལ་པོ་དེ་ཚོ་དང་ད་ལྟ་ཡིན་ན་ཡང་ད་Prime Minister དང་དེ་ཚོའི་བསྡད་ས་གི་ས་ཆ་འདྲ་པོ་དེ་ཚོ་ཆ་བཞག་པ་ཡིན་ན། པད་ཁོ་རང་མཐའ་འཁྱེར་ཏེ་སྤང་དང་མེ་ཏོག་དང་དེ་འདྲས་པས་ཡིད་དུ་འོང་བ་བྱས། ཨ་ནི་དེ་འདྲས་ཅིག་གི་དཀྱིལ་ལ་ཡ་པའི་ཁང་པ་པས་ཡག་པོ་ཞེ་པོ་ཅིག་གི་སྤུས་ཀ་དག་པོ་དེ་འདྲས་བརྒྱབ་བཞག་པ་ཁང་པ་འདུག་བ། ཚོས་ང་ཚོ་དེ་ཚོ་མཐོང་ཡོང་དུས་ནས་ཁང་པ་རང་ངོས་ནས་གྲུབ་པ་ཅིག་ཤར་གྱི་ཡོད་རེད། ཁང་པ་བཟོ་མཁན་དེ་ཚོ་ཡིན་ན་ཡང་པས་མི་ཁང་པ་བཟོ་མཁན་གྱི་མི་བཟོ་པ་དེ་ཚོ་ཡང་རང་ངོས་ནས་གྲུབ་པ་ཅིག་གི་བསམ་འཁོར་གྱི་ཡོད་རེད་བ། བྱས་ཙང་དེ་ཚོ་རང་ངོས་ནས་གྲུབ་ཡོད་མ་རེད་ཅེས་ནས་འདི་འགྲེལ་བཤད་སྐྱོན་དགོས་པ་ད། སྣ་ཚོགས་ཡིད་དགའ་མེ་ཏོག་ཁ་བྱེ་ཞིང་། གསེར་གྱི་ཁང་མཆོག་འབར་བ་ཡིད་དུ་འོང་བ་དེ། སྣང་ཡོང་དུས་རང་ངོས་ནས་གྲུབ་པ་སྣང་གི་ཡོད་རེད་དེ། ཡོད་མ་རེད། དེ་བཟོ་མཁན་དེ་ཚོ་གི་བྱེད་པ་པོ་དེ་ཚོ་ཡང་རང་ངོས་ནས་ཡོད་མ་རེད། འདི་ན་དེ་ལའང་བྱེད་པོ་འགའ་མེད་དེ། དེ་ལའང་ཞེས་པའི་འང་སྒྲ་ཞིག་འདུག་བ། དེ་ཁོ་རང་ཁང་པ་ཁོ་རང་ཡང་རང་ངོས་ནས་གྲུབ་པ་ཡོད་མ་རེད་ལ། ཁང་པ་བཟོ་མཁན་གྱི་བྱེད་པ་པོ་ཁོ་རང་ཡང་རང་ངོས་ནས་ཡོད་མ་རེད། འདི་ན་དེ་ལའང་བྱེད་པོ་ཟེར་དུས་བྱེད་པ་པོ་འགའ་མེད་ཟེར་ཏེ་རང་བཞིན་བྱེད་པ་པོ་འགའ་རང་བཞིན་གྱིས་མེད་ལ་རེད། ཧ་གོ་སོང་ཨ། འགའ་མེད་ཞེས་པ་དེ་འགའ་རང་བཞིན་གྱིས་མེད། འགའ་དོན་དམ་དུ་མེད། འགའ་ཟེར་དུས་འགའ་ཤས་ཟེར་བ། ཡང་ན་འགའ་ཞིག་ཏུ་ཡང་། འདི་ན་དེ་ལའང་བྱེད་པོ་འགའ། བྱེད་པ་པོ་འགའ་ཡང་ཨ་ནི་དོན་དམ་པར་མེད་དེ། རང་བཞིན་གྱིས་མེད་དེ། དོན་དམ་པར་མེད་པའི་རྒྱུ་མཚན་ག་རེ་ཟེར་ན། དེ་དག་ཐམས་ཅད། འོ་ཁང་པ་དང་ཁང་པ་བཟོ་མཁན་ཚང་མ་རྟོག་པའི་དབང་གིས་བཞག་པ་ཡིན། ཐམས་ཅད་རྟོག་པའི་དབང་གིས་བཞག་པ་རེད་ཟེར། ད་རྟོག་པའི་དབང་གིས་བཞག་སྟངས་དེ་ད་ལྟ་འགྲེལ་བཤད་རྒྱག་ན་ད་ཁུངས་དགོས་པ་རེད་བ། དེ་ཡི་དོན་གྱི་སྙིང་པོ་ས་བཅད་གཉིས་པའི་སྐབས་སུ་ངས་འགྲེལ་བཤད་ཞིབ་ཕྲ་ཞུ། ད་ཨ་ལས་དེ་བཞག་དེ་དག་རྟོག་པའི་དབང་གིས་བཞག་པ་ཡིན། དེའི་དཔེ་ལ་ཡང་བཀོད་ནས་རྟོག་པའི་དབང་གིས་སྣོད་བཅུད་ཀྱི་འཇིག་རྟེན་ཐམས་ཅད་རྟོག་པས་བཏགས་པ་ཤ་སྟག་ཡིན་ལབ། རྟོག་པའི་དབང་གིས་འཇིག་རྟེན་རྣམ་བཏགས་ཏེ། སྣོད་བཅུད་ཀྱི་འཇིག་རྟེན་ཡོངས་རྫོགས་རྟོག་པས་བཏགས་པ་ཤ་སྟག་རེད་ཟེར། འོ་ད་དེ་བྱས། ད་དེ་ནས། གཞན་ཡང་བཅོམ་ལྡན་འདས་ཀྱི་མདོ་ཚིག་ཇི་ལྟར་ཡན་ལག་ཚོགས་རྣམས་ལས། དཔེར་ན་ཤིང་རྟ་འཁོར་ལོ་ལབ་པ་ཡིན་ན། ཡན་ལག་ལ་བརྟེན་ནས་བཏགས་པ་མ་གཏོགས་ཡན་ལག་ལ་མ་ལྟོས་པའི་ཤིང་རྟ་འཁོར་ལོ་རང་ངོས་ནས་གྲུབ་པ་ཅིག་མི་འདུག་བ་བྱས་ནས། ཇི་ལྟར་ཡན་ལག་ཚོགས་རྣམས་ལ་བརྟེན་ནས་ཤིང་རྟ་བརྗོད་པ་ལྟར། དེ་བཞིན་ཕུང་པོ་རྣམས་བརྟེན་ནས་ཀུན་རྫོབ་སེམས་ཅན་ཞེས་བྱའོ་གསུངས་པའི་ལུང་འདྲ་བོ་དེ་འདྲ་ཡོད་རེད། དེ་འདི་ནང་དྲངས་མེད། མང་དྲགས་འདུག་བ། ཨ་ལས་དེ་བྱས། ད་དེ་ནས་གཞན་ཡང་བཅོམ་ལྡན་འདས་ཀྱི་མདོ་ལུང་གལ་ཆེ་བ་ཅིག་འདི་ལ། དངོས་རྣམས་དངོས་པོ་ལ་སོགས་པའི་ཆོས་འདི་ཐམས་ཅད་ཨ་ནི་སྐྱེ་གི་འདུག་བ་ཟེར་ན་སྐྱེ་གི་འདུག་འོ་ན་དངོས་པོ་ལ་སོགས་པའི་ཆོས་འདི་ཐམས་ཅད་སྐྱེ་གི་ཡོད་ན་སྐྱེ་སྟངས་འདི་ག་རེ། རང་ངོས་ནས་ཡོད་པ་འདྲ་བོ་ཅིག་མཐོང་གི་འདུག་བ། དེ་རེད་པས་ལབ་ན་ང་ཚོ་མཐོང་གི་འདུག་བ། དཔེར་ན་སོ་སོ་བས་ལོ་གསར་ལ་ཡ་ཨ་ནི་ཅིག་གི་ད་ལྗང་པ་དགོས་ཀྱི་འདུག་བསམ། ཡང་ན་མེ་ཏོག་བཏབ་མཁན་སུ་ཡིན་ན་ཡང་སོ་སོ་གིས་ད་མེ་ཏོག་དགོས་ཀྱི་འདུག་བསམ་ནས་ཞིང་ཁ་ནང་ལ་ས་བོན་ཅིག་བཏབ་ཡོང་དུས་ས་བོན་ཡང་རང་ངོས་ནས་གྲུབ་པ་སྣང་གི་འདུག་ད་ས་བོན་དེ་ནས་ཡར་ལྗང་ཐིང་ཐིང་ཡར་ཐོན་ཡོང་དུས་རྟོག་པའི་དབང་གིས་བཏགས་བཞག་པ་ཅིག་ཡར་ཐོན་གྱི་འདུག་དྲན་གྱི་མི་འདུག་ཕ་གི་རང་ངོས་ནས་ཡར་ཐོན་སྐྱེ་ཡོང་གི་འདུག་དྲན་གྱི་འདུག་རང་ངོས་ནས་སྐྱེ་བ་དེ་དཔེ་མ་སྲིད་ང་ཚོའི་སྣང་བ་ཤུགས་ཆེན་པོ་འདུག་བ། ཅི་ལ་དེ་རེད་པས་ཟེར་ན་མ་རེད་ཟེར་བ། དེ་འདུག་བ་དེ། དངོས་རྣམས་སྐྱེ་བ་ཟེར་གྱི་ཡོད། ཡིན་ནའི་དེ་འདྲའི་དངོས་རྣམས་སྐྱེ་བ་དེ་ཀུན་རྫོབ་ཏུ་ཡོད་པ་རེད་མ་གཏོགས་དམ་པའི་དོན་རང་བཞིན་གྱིས་ཡོད་པའི་སྒོ་ནས་མ་རེད་ལ། དངོས་རྣམས་སྐྱེ་བ་ཀུན་རྫོབ་ཏུ་དམ་པའི་དོན་དུ་རང་བཞིན་མེད། ཡིན་ན་ཡང་ང་ཚོ་བློ་ལ་ཡང་རང་བཞིན་གྱིས་ཡོད་པ་ལྟ་བུ་སྣང་བསྡད་ཀྱི་འདུག་དེ་འཁྲུལ་པ་རེད་ལ། རང་བཞིན་མེད་ལ་འཁྲུལ་པ་དང་། དེ་ནས་ཟེར་དུས་དེ་འདྲའི་གི་འཁྲུལ་རྐྱེན་གྱི་བློ་བདེན་འཛིན་དེ་ནི། ཡང་དག་ཀུན་རྫོབ་འདོད་ཟེར་དུས་ཡང་དག་པ་ཟེར་ཡ་དེ་གནས་ལུགས་སྟོང་པ་ཉིད་ལ་བཞག་དངོས་པོའི་གནས་ཚུལ་ལ་བཞག་ཡང་དག་པ་དངོས་པོའི་གནས་ཚུལ་སྟོང་པ་ཉིད་མཐོང་བ་ལ་སྒྲིབ་པར་བྱེད་མཁན་གྱི་བློ་ཀུན་རྫོབ་ཡིན་ཟེར་བ་ད། དེ་ནི་ཡང་དག་ཀུན་རྫོབ་འདོད། དེ་ནི་ཡང་དག་པའི་དོན་མཐོང་བ་ལ་སྒྲིབ་པར་བྱེད་པའི་བློ་ཀུན་རྫོབ་ཡིན་པར་འདོད་འདུག་གོ། དེ་མ་གཏོགས་ཀུན་རྫོབ་བདེན་པ་ལ་ཡང་དག་ཀུན་རྫོབ་དང་ལོག་པའི་ཀུན་རྫོབ་གཉིས་ནང་ཡང་དག་ཀུན་རྫོབ་ཡིན་དེ་ཟེར་གྱི་ཡོད་མ་རེད། ཡང་དག་ཟེར་དེ་རྟོགས་ཡག་གི་དོན་དངོས་ཡོད་གནས་ཚུལ་བཞག་ཀུན་རྫོབ་ཟེར་དེ་དེ་འདྲའི་དངོས་ཡོད་གནས་ཚུལ་མཐོང་བ་ལ་སྒྲིབ་པར་བྱེད་མཁན་གྱི་སྒྲིབ་བྱེད་ཀུན་རྫོབ་རེད། འོ་དེ་གསུང་གི་ཡོད། ཀུན་རྫོབ་འདོད་ཅེས་དང་། དབུ་མ་རིན་ཆེན་ཕྲེང་བ་ད་བསྟན་བཅོས་ཀྱི་དབང་དུ་བཏང་ན། དབུ་མ་རིན་ཆེན་ཕྲེང་བ་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་དབུ་མ་རིན་ཆེན་ཕྲེང་བ་ལས། སྐྱེས་བུ་ཟེར་མཁན་དེ་ཡོད་ཐག་ཆོད་ཡོད། ཡིན་ན་ཡང་རང་གི་ངོས་ནས་མེད། རང་གི་ངོས་ནས་ཡོད་ན་བཙལ་ན་རྙེད་དགོས་རེད། བཙལ་ན་རྙེད་ཀྱི་མི་འདུག་ད་བཙལ་གྱི་ཡིན་ད། ད་བཙལ་ག་འགྲོ་ཡོང་དུས་སྐྱེས་བུ་ཟེར་ཡ་དེ་གཟུགས་ཀྱི་ཕུང་པོ་རེད་པས། གཟུགས་ཀྱི་ཕུང་པོ་ཡིན་ན་གཟུགས་ཀྱི་ནང་ལ་ས་ཆུ་མེ་རླུང་མང་པོ་ཡོད་རེད། དེ་ཚོ་རེད་པས་ཟེར་ན་རེ་རེ་ནས་རེད་མི་འདུག་ལ། སྐྱེས་བུ་དེ་ནི་ཆོས་ཅན། སྐྱེས་བུ། ས་ནི་མ་ཡིན། ཆུ་ནི་མ་ཡིན། མེ་ནི་མ་ཡིན། རླུང་ནི་མ་ཡིན། ནམ་མཁའ་ཡང་མ་ཡིན། དེ་ཡང་སྐྱེས་བུ་ཟེར་མཁན་དེ་ལུས་མ་ཡིན་སེམས་ཡིན་ལབ་ན་སེམས་ཡང་མ་རེད། རྣམ་ཤེས་ཡང་མ་ཡིན། དེ་ནས་ཕུང་པོ་ལྔ་རེ་རེ་ནས་མ་ཡིན། ད་ཀུན་མིན་ཞེས་པའི་དོན་དག་དེ་གི། འོ་ན་ཕུང་པོ་ལྔ་རེ་རེ་ནས་མ་རེད་དེ། སྐྱེས་བུ་དེ་ཕུང་པོ་ལྔ་ཚོགས་པའི་ཚོགས་པ་རེད་པས་ཟེར་ན་ཚོགས་པ་ཡང་མ་ཡིན་ཟེར་ན་ཀུན་མིན། ད་ཕུང་པོ་ལྔ་རེ་རེ་ནས་མ་ཡིན། ཚོགས་པ་ནི་མ་ཡིན། ད་འོ་ན་སྐྱེས་བུ་ཟེར་མཁན་དེ་ཕུང་པོ་ལས་ལོགས་སུ་རང་རྐྱ་བ་ཞིག་ལོགས་ཀ་ཅིག་ཡོད་རེད་པས་ཟེར་ན་ཡོད་མ་རེད། དེ་ལས་གཞན་ན་སྐྱེས་བུ་གང་། བྱས་ཙང་ཕུང་པོ་ལས་དོན་གཞན་པའི་སྐྱེས་བུ་ནི་མེད། བྱས་ཙང་བརྟག་དཔྱད་གསུམ་བྱེད་འདུག་བ། སྐྱེས་བུ་ཟེར་མཁན་དེ་ཕུང་པོ་ལྔ་རེ་རེ་ནས་མ་ཡིན། ཕུང་པོ་ལྔ་ཚོགས་པའི་ཚོགས་པ་ཡང་མ་ཡིན། ཡང་ཕུང་པོ་ལྔ་ལས་གཞན་པའི་ངོ་བོ་ཐ་དད་པ་ཅིག་ཡང་མ་ཡིན་ཟེར་ནས་གསུམ་བརྟག་དཔྱད་བྱས་ནས་གསུམ་ཀ་བཀག་ཡིན་པ་རེད། ད་འོ་ན་སྐྱེས་བུ་ཡོད་མ་རེད་པས་ཟེར་ན་ཡོད་རེད། ཡོད་སྟངས་ག་འདྲ་ཡོད་རེད། སྐྱེས་བུ་ཁམས་དྲུག་འདུས་པའི་ཕྱིར། ཟེར་ན་སྐྱེས་བུ་ཟེར་མཁན་དེ་རང་གི་གདགས་གཞི་ཁམས་དྲུག་ལ་བརྟེན་ནས་བཏགས་པ་ཙམ་གྱི་སྒོ་ནས་ཡོད་རེད། སྐྱེས་བུ་ཁམས་དྲུག་འདུས་པའི་ཕྱིར། འདུས་པའི་ཕྱིར་ཟེར་དུས་སྐྱེས་བུ་ཁམས་དྲུག་འདུས་པ་རེད་ད་ཟེར་གྱི་ཡོད་མ་རེད་ད། སྐྱེས་བུ་ཁམས་དྲུག་འདུས་པ་ལ་བརྟེན་ནས་བཏགས་པ་ཙམ་ཡིན་པའི་ཕྱིར། དེ་སུ་གོ་དགོས་ཨ་སོང་། སྐྱེས་བུ་ཁམས་དྲུག་འདུས་པའི་ཕྱིར། དེ་འདྲ་ཡིན་པ་ཡིན་ཙང་ཡང་དག་མ་ཡིན་ཟེར་དུས་རང་ངོས་ནས་ཡོད་པ་མ་ཡིན། ཇི་ལྟ་བ་ཟེར་དུས་སྐྱེས་བུ་རང་ངོས་ནས་མེད་པ་ཇི་ལྟ་བ་དེ་བཞིན་ཁམས་ནི་རེ་རེ་ཡང་། ཨ་ནི་སྐྱེས་བུ་གི་ཁམས་དེ་ཚོ་ཡང་བརྟག་དཔྱད་བྱས་ན་ཨ་ནི་རང་བཞིན་གྱིས་ཡོད་མ་རེད་ལ། དེ་བཞིན་ཁམས་ནི་རེ་རེ་ཡང་། འདུས་ཕྱིར་ཡང་དག་ཉིད་དུ་མིན། ཞེས་སོགས་ལྟར་རོ། ད་དེ་ཚོ་པས་བློ་ལ་ཅིག་ཟིན་ནས་ཨ་ནི་མཚམས་མཚམས་མདོ་ཡི་ཚིག་གི་ཐོག་ནས་སྟོང་པ་ཉིད་བསམ་བློ་བཏང་ན་ཞེ་པོ་ཅིག་ཕན་ཐོགས་ཡོད་རེད་བ། བཅོམ་ལྡན་འདས་རང་གིས་གསུངས་པའི་ཚིག་ཡིན་ཙང་རྩ་ཆེན་པོ་རེད། དེ་འདྲའི་ཐོག་ནས་མཚམས་བཏང་ན་ཡག་པོ་འདུག་བ། བྱས་ཙང་ངས་རྐང་བཙུགས་ནས་ཤེས་བྱེད་ཀྱི་མདོ་དོན་གྱི་ཁུངས་དགོས་པའི་རྒྱུ་མཚན་དེ། གསུང་དེ་ཚོ་ཧ་ཅང་གི་བྱིན་རླབས་ཆེན་པོ་དང་གནད་ཆེན་པོ་ཡིན་ཙང་དེ་མར་བཀོད་པ་ཡིན། ད་དེ་ཡིན་ཙང་དེ་བྱས། ད་དེ་ཡིན་རྗེས་ཀྱི་ཁུངས་བྱས། ད་འགྲེལ་བཤད་ངོ་མ་དེ་འདི་ནས་མར་ཡོང་གི་རེད། ད་གཉིས་པ་ལ་གསུམ་ཟེར། ད་གཉིས་པ་ག་རེ་རེད། གཉིས་པ་ད་གིན་འདི་ཡིན་པ། ཤེས་བྱེད་ཀྱི་མདོ་དོན་གྱི་ཁུངས་དགོས་པ་དང་དེའི་དོན་གྱི་སྙིང་པོ་བཤད་པའོ། ད་དོན་རེ་རེ་ནས་བཤད་ན་ཞེ་པོ་ཅིག་ཡོད་རེད་པ། ད་དེ་འདྲའི་མང་པོ་བཤད་ན་དུས་ཚོད་འདང་གི་མེད་ཡིན་ཙང་ད་ལྟ་དེ་སྙིང་པོ་ཅིག་མར་བཤད་ཀྱི་ཡིན་ཟེར། ད་དེ་ཡི་དོན་གྱི་སྙིང་པོ་བཤད་པ་དེ་ལ་གསུམ་བྱས། ད་སྙིང་པོ་བཤད་པ་དེ་ལ་གསུམ་གྱི་ནང་ནས་དང་པོ། དོན་དམ་དུ་མེད་པའི་ཚུལ། ཆོས་ཐམས་ཅད་དོན་དམ་དུ་ཡོད་མ་རེད། དེ་མེད་སྟངས་དེ་བྱས། ཀུན་རྫོབ་ཏུ་ཡོད་པའི་ཚུལ། ཆོས་ཐམས་ཅད་དོན་དམ་དུ་ཡོད་མ་རེད་དེ། ཡིན་ན་ཡང་ཀུན་རྫོབ་ཏུ་ཡོད་རེད་ཟེར་ནས་ཡོད་སྟངས་བྱས། ད་དོན་དམ་དུ་མེད་ཀྱང་ཀུན་རྫོབ་ཏུ་ཡོད་པར་འཇོག་ཤེས་པ་དེ་ངོ་མཚར་རྨད་བྱུང་དུ་བསྟན་པའོ། ད་དབུ་མ་ཐལ་འགྱུར་བའི་ལུགས་ལ། ཆོས་ཐམས་ཅད་དོན་དམ་དུ་མེད་ན་ཡང་ཀུན་རྫོབ་ཏུ་ཡོད་པ་དེ་བཞག་ཐུབ་ན། ད་དེ་དབུ་མ་ཐལ་འགྱུར་བའི་གི་ད་ཡོད་དོ་མེད་དོ། དཀའ་བའི་གནད་ཞེ་པོ་ཅིག་སོ་སོས་ཨ་ནི་ཤེས་པའམ་ཨ་ནི་བརྗོད་ཐུབ་པ་ཆགས་པ་ཡིན་ཙང་། ད་དེ་དཔེ་ངོ་མཚར་ཆེན་པོ་རེད་བྱས་ནས་བསྟོད་བསྔགས་ཅིག་གནང་ཡོད་རེད་བ། འོ་དེའི་སྐོར་དེ་རེད། དོན་དམ་དུ་མེད་ཀྱང་ཀུན་རྫོབ་ཏུ་ཡོད་པར་འཇོག་ཤེས་པ་ངོ་མཚར་རྨད་བྱུང་དུ་བསྟན་པའོ་ཟེར་ནས་ས་བཅད་གསུམ་བྱས། ད་དེའི་ནང་ནས་དང་པོ་ནི། བཞི་བརྒྱ་པ་ལས་གསུངས་པ། ད་ཨ་ལས་ངས་ར་ད་ཁ་སང་ངས་ཚིག་གཅིག་ཆད་བཞག་དང་པོ་དེ་བཞི་བརྒྱ་པ་མ་ཡིན་པ་བྱས་མགོན་པོ་ཀླུ་སྒྲུབ་ཀྱི་གསུང་གིས་དྲངས་ན། ད་ང་ཚོ་ནམ་རྒྱུན་སྐྱོར་ཡ་དེ། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་བརྟེན་ནས་གདགས་པ་སྟེ། འདི་ཉིད་དབུ་མའི་ལམ་ཡིན་ནོ། གང་ཕྱིར་རྟེན་འབྱུང་མ་ཡིན་པ། ཆོས་འགའ་ཡོད་པ་མ་ཡིན་པ། དེ་ཕྱིར་སྟོང་པ་མ་ཡིན་པས། ཆོས་འགའ་ཡོད་པ་མ་ཡིན་ནོ་ཟེར་འདུག་བ། ད་འདི། སངས་རྒྱས་ཀྱིས་གསུངས་པའི་གསུང་རབ་ལས་བྱུང་བའི་སྟོང་པ་ཉིད་ཀྱི་གནད་བསྟན་པའི་གཞུང་རྩ་ཆེ་ཤོས་དེ་ག་རེ་ཡིན་པ། རྩ་བ་ཤེས་རབ། མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་རྩ་བ་ཤེས་རབ། རྩ་བ་ཤེས་རབ་ཀྱི་ནང་ནས་ཡང་རྩ་ཆེ་ཤོས་ཀྱི་ད་གནད་འགག་ཆེ་ཤོས་ཀྱི་གཞུང་ཚིག་དེ་དེ་ཡིན། དེ་སྐྱབས་མགོན་རིན་པོ་ཆེའི་གསུང་རེད། སྔོན་མ་ངས་དེ་དྲིན་ཅན་རྩ་བའི་བླ་མའི་སྐུ་མདུན་ནས་དབུ་མ་རྩ་བ་ཤེས་རབ་ཀྱི་ཅིག་གསུང་ཆོས་ཅིག་ཞུ་བའི་སྐབས་ལ། རྩ་ཤེས་དང་རྩ་ཤེས་ཊིཀ་ཆེན་གཉིས་ཀྱི་ཐོག་ནས་ཞུ་བའི་སྐབས་ལ། འོ་ད་འདི་མར་གསུངས་གནང་སོང་། གསུངས་གནང་ནས་ཁྱེད་ཚོ་འདི་བློ་ལ་ཟིན་མ་གསུང་གི་འདུག་འོ་དེ་དུས་ངས་ཟིན་པ་རེད་དེ། གཞུག་གུ་ཡང་ཀོ་རི་ཡ་གི་གསུང་ཆོས་ཀྱི་ཁ་ཐུག་དེ་ཡང་འདི་དྲངས་གནང་ནས་དེ་ཞེ་པོ་ཅིག་རེད་ད་ཟེར་ནས་ཁོང་ཚོ་ལ་ཡང་བློ་འཛིན་བྱས་དེ་འདྲའི་བཀའ་གནང་ཡོད་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་དེའི་ཚིག་འདི་རྣམ་པ་ཚོ་ད་ལྟ་ཁ་སང་ཡོད་པ་བསྔོ་བ་སྨོན་ལམ་དང་དེ་འདྲའི་ཁ་སང་ཀུན་སློང་བཅོས་པ་དེའི་འདོན་ཡག་གི་ཤོག་བུ་བཀྲམ་ཡོད་པ་དེ་ནང་ལ་བཀོད་ཡོད་རེད། བྱས་ཙང་འདི་གི་བློ་འཛིན་ཅིག་གནང་ཐུབ་ན་ཡག་པོ་ཞེ་དྲག་ཡོད་རེད། བྱས་ཙང་དེ་ཡིན་ཙང་། འོ་དེ། ད་འདི་གཅིག་བྱས། ད་གཉིས་པ་དེ་ག་རེ། བཞི་བརྒྱ་པ་ལས། གང་ལ་བརྟེན་ནས་འབྱུང་ཡོད་པ། དེ་ནི་རང་དབང་མི་འགྱུར་རོ། འདི་རྒྱུན་རང་དབང་མེད་པ་སྟེ། དེས་ན་བདག་ནི་ཡོད་མ་ཡིན། ཅེས་པ་ལྟར། ད་འདི་ལ་ངས་ཅིག་ཞུ་གི་ཡིན་ད། ད་འདི་ལ་ཡ། གང་ལ་བརྟེན་ནས་འབྱུང་ཡོད་པ་ཟེར་དེ། གང་ལ་བརྟེན་ནས་འབྱུང་ཡོད་པ་ཟེར་དེ་ལ། དབུ་མ་ག་ས་སེམས་ཙམ་པ་མན་ཆད་ཀྱིས་བརྟེན་ནས་འབྱུང་བ་ཟེར་གྱི་དོན་དག་དེ་རང་གི་རྒྱུ་རྐྱེན་ལ་བརྟེན་ནས་སྐྱེས་པ་ཟེར་ནས་དེ་ལ་སྒྲུབ་ཀྱི་ཡོད་རེད། དབུ་མ་རང་རྒྱུད་པ་དང་ཐལ་འགྱུར་བ་གཉིས་ཀྱིས་གང་ལ་བརྟེན་ནས་འབྱུང་ཞེས་པའི་གོ་བ་དེ་རང་གི་རྒྱུ་རྐྱེན་ལ་བརྟེན་ནས་དང་། རང་གི་ཆ་ཤས་ལ་བརྟེན་ནས་འབྱུང་ཟེར་དེ་སྐྱེས་པ་ཙམ་མ་ཡིན་པ། གྲུབ་པའི་དོན། ཡོད་པའི་དོན། དེ་འདྲ་ཡིན་པ་ཡིན་ཙང་གང་ལ་བརྟེན་ནས་འབྱུང་ཟེར་དུས། སེམས་ཙམ་པ་མན་ཆད་ནང་བཞིན་སྐྱེས་པ་རྐྱང་རྐྱང་ལ་གོ་དགོས་མ་རེད། གང་སོང་། རྒྱུ་རྐྱེན་ལ་བརྟེན་ནས་དང་ཆ་ཤས་ལ་བརྟེན་ནས་གྲུབ་པ། འོ་དེ་འདྲས་ཅིག་ལ་བརྟེན་ནས་འབྱུང་བྱས། བྱས་ཙང་ཀ། ད་ད་ལྟ་ལུང་འདི་གིས་ག་རེ་གསུང་གི་ཡོད་ལབ་ན། རྒྱུ་རྐྱེན་ལ་བརྟེན་ནས་དང་ཆ་ཤས་ལ་བརྟེན་ནས་འབྱུང་བ་གཅིག་ཡིན་ཚར་བའི་གཞུག་གུ་ལ། གང་ལ་བརྟེན་ནས་འབྱུང་ཡོད་པ། ཁོ་རྒྱུ་རྐྱེན་ལ་བརྟེན་ནས་བྱུང་བ་ཡིན་ཙང་རྒྱུ་རྐྱེན་ལ་མ་ལྟོས་པའི་རང་དབང་གིས་བྱུང་གི་མ་རེད། ཆ་ཤས་ལ་བརྟེན་ནས་བྱུང་བ་ཡིན་ཙང་ཆ་ཤས་ལ་མ་ལྟོས་པའི་རང་དབང་གིས་བྱུང་ཡོད་མ་རེད། བྱས་ནས། འོ། དེ་ནི་རང་དབང་མི་འགྱུར་རོ། འགྲིག་སོང་ཨ། དེ་ནི་རང་དབང་མི་འགྱུར་རོ། འདི་ཀུན་རང་དབང་མེད་པ་སྟེ། འདི་ཀུན་རང་དབང་གིས་མེད་པ་ཡིན་ཙང་། དེས་ན་བདག་ནི་ཡོད་མ་ཡིན། དེ་བདག་དེ་ང་ཟེར། བདག་དང་ང་དང་གང་ཟག་ཟེར་དེ་མ་རེད་ད། བདག་ཟེར་དེ་དགག་བྱ་ཡི་བདག་རང་ངོས་ནས་གྲུབ་པ་ལ་ཟེར་བ་རེད། རང་ངོས་ནས་མ་རེད་མ་རེད་ཟེར་བ། བདེན་པར་གྲུབ་པ་དེ་ཨ་ནི་ཡོད་མ་ཡིན། འགྲིག་སོང་ཨ། ག་རེ་ཟ། བདེན་པར་གྲུབ་པ་ཡོད་མ་ཡིན་ཟེར། དེས་ན་བདག་ནི་ཡོད་མ་ཡིན་ཞེས་པའི་བདག་དེ་བདེན་པར་གྲུབ་པ། བདེན་པར་གྲུབ་པ་ཡོད་མ་ཡིན། དེ་འགྲིག་སོང་ཨ། དེ་ཅིག་ཨ་ལས་ཐུགས་ལ་ངེས་སོང་ངས། ད་དབུ་མ་ཐལ་འགྱུར་བ་གིས་འདི་སྒང་ལ་ཡང་གནོན་པའི་སྐྱོན། གང་ལ་བརྟེན་ནས་འབྱུང་ཡོད་པ་ཟེར་དེ་ལ་ད་གིན་གཉིས་ཀྱི་འདུག་བ། རྒྱུ་རྐྱེན་ལ་བརྟེན་ནས་འབྱུང་ཡོད་པ། ཆ་ཤས་ལ་བརྟེན་ནས་འབྱུང་ཡོད་པ་གཉིས་འདུག་བ། དེའི་སྒང་ལ། རྟོག་པས་བཏགས་ཙམ་གྱི་རྟེན་འབྱུང་དེ། གང་ལྟར་བརྟེན་ནས་བཏགས་པའི་རྟེན་འབྱུང་ཟེར། གཞན་ལ་བརྟེན་ནས་རྟོག་པས་བཏགས་པ་ཙམ་ཡིན་ཙང་། གཞན་ལ་བརྟེན་ནས། གཞན་ལ་བརྟེན་ནས་རྟོག་པས་ཕར་བཏགས་པ་ལ་བརྟེན་ནས་འབྱུང་བ་ཡིན་ཙང་། རྟོག་པས་བཏགས་པ་ལ་མ་བརྟེན་པའི་རང་དབང་དུ་ཡོད་པ་དེ་མ་རེད། ཟེར་དུས་ཕྲ་རུ་ཕྱིན་པ་རེད་ད། རེད་སོང་ང་། དེ་ཡིན་ཙང་། གང་ལ་བརྟེན་ནས་འབྱུང་ཡོད་པ། དེ་ནི་རང་དབང་མི་འགྱུར་རོ། འདི་ཀུན་རང་དབང་མེད་པ་སྟེ། དེས་ན་བདག་ནི་ཡོད་མ་ཡིན། ད་བདག་ནི་ཡོད་མ་ཡིན་ཟེར་དེ་བདེན་པར་གྲུབ་པ་ཙམ་མ་ཡིན་པ། རང་བཞིན་གྱིས་ཡོད་མ་ཡིན། ད་ཐལ་འགྱུར་བས་ཀྱི་རང་བཞིན་གྱིས་ཡོད་མ་ཡིན་འདུག་འགྲོ་བ་རེད། རང་རྒྱུད་པ་དང་ཐལ་འགྱུར་བ་ཐུན་མོང་སྐད་ཆ་བཤད་ཡོང་དུས་བདེན་པར་ཡོད་མ་ཡིན། བདེན་པར་གྲུབ་པ་ཡོད་མ་ཡིན། ཐལ་འགྱུར་བ་གཅིག་པུའི་སྐད་ཆ་བཤད་ཡོང་དུས་རང་བཞིན་གྱིས་གྲུབ་པ་ཡོད་མ་ཡིན་འདུག་འགྲོ། རེད་སོང་ང་། འོ་ད་དེ་བྱས། དེས་ན་བདག་ནི་ཡོད་མ་ཡིན་ཅེས་པ་ལྟར། དེ་ཁུངས་གཏུགས་ས་དེ་བྱས། ད་རྟགས་མར་བཀོད་ཡ་དེ་དེ་རེད། བདེ་སྡུག་མྱོང་བའི་བདག་ཆོས་ཅན། དོན་དམ་པར་རམ། རང་དབང་གིས་མེད་དེ། རྟེན་འབྲེལ་ཡིན་པའི་ཕྱིར། དཔེར་ན་སྒྱུ་མའི་རྟ་བཞིན་ཞེས་སོགས་རྟགས་མང་པོའི་སྒྲུབ་ཚུལ་ལྟར་དང་བྱས། ད་འདི་རྟགས་ཀྱི་སྒྲུབ་སྟངས་འདི་ངས་ཞུ་གི་ཞུ་གི་ཡིན། དང་པོ་ཉིད་ལ་གོ་བ་ཅིག་མེད་ན་ཡོང་མ་ལྟར་དང་། འདིར་དོན་དམ་པར་མེད་ཅེས་པའི་དགག་བྱའི་དོན་དམ་པར་ཡོད་ཚད་ནི། རང་རྒྱུད་པ་སོགས་དང་མི་འདྲ་བར་ཆོས་གང་ཡང་སྣང་དུས་ཉིད་ནས་རང་ངོས་ནས་གྲུབ་པ་སྣང་ཚུལ་ལྟར་གྱི་དོན་ཏེ། དོན་དག་མདོར་བསྡུ་ན་རང་ངོས་ནས་གྲུབ་པ་དེ་ལ་ཨ་ནི་དགག་བྱ་བཞག་སྟོང་ཉིད་ཀྱི་དགག་བྱ་རང་ངོས་ནས་གྲུབ་པ་དེའོ། དེ་མེད་པ་ནི་རང་ངོས་ནས་མེད་པ་དེ་ལ་དོན་དམ་པར་མེད་ལ། དེ་མེད་པ་ནི་དོན་དམ་པར་མེད་པའམ་སྟོང་པ་ཉིད་དོ། འདིར་ཐལ་རང་གཉིས་ཀྱི་རིགས་པའི་དགག་བྱའི་ཁྱད་པར་ལེགས་པར་ཤེས་པར་བྱས་ཏེ། དགག་བྱ་ཕྲ་མོ་ནས་བཀག་པའི་སྟོང་ཉིད་དེ་ཤེས་གལ་ཤིན་ཏུ་ཆེའོ་བྱས། ད་གཞི་ནས་ཁྱེད་རང་ཚོ་དགག་བྱའི་ཁྱད་པར་ཟེར་ཏེ་རྟགས་ཅིག་བརྒྱབ་ད། དགག་བྱའི་ཁྱད་པར། ད་ངས་འདི་འགྲེལ་བཤད་ཅིག་བརྒྱབ། ཁ་ཤུ་ད་དཀའ་བའི་གནས་འདི་རེད་ད། ད་དང་པོ་ཉིད་ལ་ཡ་དེ་འདྲའི་བྱེད་ད། ད་ངས་བསམ་བློ་གཏོང་ས་དེ་ཁྱེད་རང་ཚོ་བསམ་བློ་གཏོང་ས་ཡོད་པ་གོ་བདེ་པོ་ཅིག་ངང་ནས་ཞུ་གི་ཡིན་ད་རེད་བ། ད་དང་པོ་ཉིད་ལ་ཡ་འདི་འདྲའི་ཅིག་བསམ་བློ་བཏང་ད་རེད་བ། ཚོགས་འདུ་ཚོགས་པའི་སོ་རེ་ཅིག་སྒང་ནས་བསམ་བློ་བཏང་ཡིན་ན། རེད་བ། ད་སོ་སོ་རང་ཉིད་ཀྱི་བློ་གཟུ་བོར་གནས། སོ་སོ་རང་ཉིད་ག་རེ་ཤེས་འདོད་ཡོད་རེད་ཟེར་ན། བདེ་སྡུག་མྱོང་མཁན་གྱི་ང་ཅིག་ང་བས། སྐྱེས་པ་ནས་ད་ལྟ་བར་དུ་སྐབས་རེ་སྐབས་རེ་སྐྱིད་པོ་བྱུང་སོང་། སྐབས་རེ་སྐབས་རེ་སྡུག་བསྔལ་བྱུང་སོང་ཟེར་ཡ་གི་བདེ་སྡུག་མྱོང་བའི་ང་། བདེ་སྡུག་མྱོང་མཁན་གྱི་ང་། དེ་འདྲས་ཅིག་སོ་སོ་ཚོར་གྱི་འདུག་བ། ཡིན་ན་ཡང་ང་དེ་གི་དངོས་ཡོད་གནས་ཚུལ་ག་རེ་ཡིན་མིན་དེ་མ་ཤེས་པ་བྱས། ད་བཀའ་འདྲི་ཞུ་ས་དེ་རིགས་གསུམ་བྱུང་བ་རེད། བྱས་ཙང་སོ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 ་བཙལ་ཡ་རེད། ད་ག་འདྲ་སོ་སོ་ཨིན་ཊར་བིའུ་བྱེད་མཁན་སོ་སོ་རེད། ཧ་གོ་སོང་། བརྗོད་བྱ་དེ་ཡང་ག་རེ་རེད། སོ་སོའི་གནས་སྟངས་རེད། ད་བཀའ་འདྲི་ཞུ་ས་དེ་ལ་གསུམ་ཡོད་རེད། ད་བཀའ་འདྲི་ཞུ་ས་གསུམ་དེ་ག་རེ་རེད་ཟེར་ན། ད་དང་པོ་ཉིད་ལ་ཡ། ཨ་ནི། ཕྱི་རོལ་པའི་གི་གྲུབ་མཐའ་སྨྲ་བ། བདག་ཡོད་པར་ཁས་ལེན་པའི་ཕྱི་རོལ་པའི་གྲུབ་མཐའ་སྨྲ་བ་གཅིག་བྱས། ད་བཀའ་འདྲི་ཞུ་ས་གཅིག་དེ་ག་རེ། བཀའ་འདྲི་ཞུ་ས་གཅིག་དེ། འོ་ཡ། ཨ་ནི་བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པ། དབུ་མ་རང་རྒྱུད་པ། ཁོ་རང་ཚོ་བཞི་གཅིག་བྱས་བསྡད་བཞག་རེད་སོང་། ད་བཀའ་འདྲི་ཞུ་ས་གཅིག་དེ་ག་རེ་ཟེར་ན་དབུ་མ་ཐལ་འགྱུར་བ་རེད། རེད་སོང་ཨ། འོ་འདུག་སེ་བྱས། ད་ཕྱི་རོལ་པའི་གི་གྲུབ་མཐའི་གི་ནང་ནས་བཀའ་འདྲི་ཞུ་ས་སྐུ་ཚབ་བཟོ་འདྲ་བོ་དེ་ཨ་ནི་ལྷ་ཆེན་དབང་ཕྱུག་དེ་འདྲས་ཞུས་ཞུ། དབང་ཕྱུག་དེ་དེ་བཞག་རེད་བ། དངོས་གནས་ཡིན་ད་བསམ་བློ་བཏང་ལབ་དགོས་ད། ད་མདུན་ལ་ཡ་ཨ་ནི་མདོ་སྡེ་པ་དང་བྱེ་བྲག་སྨྲ་བ་དང་ཨ་ནི་མདོ་སྡེ་པ་དང་ཨ་ནི་སེམས་ཙམ་པ་དང་དབུ་མ་རང་རྒྱུད་པ་ཅིག་ཡོད་པ་ཡིན་ཙང་དེ་ཚོ་གི་དེ་ནས་སློབ་དཔོན་རེད་དེ། ད་དེ་བཞག་རེད་བ། ད་བྱེ་བྲག་སྨྲ་བ་དང་མདོ་སྡེ་པའི་གི་ད་སློབ་དཔོན། ད་དངོས་ཡོད་གནས་ཚུལ་ལ་ད་དེ་ཡིན་གྱི་མ་རེད། ཡིན་ན་ཡང་ཁོ་རང་ཚོ་གི་ད་ཁུངས་གཏུགས་ས་འདྲ་པོ་དེ་ཚོ་གྲས་དེ་ད་སློབ་དཔོན་དབྱིག་གཉེན་ལ་སོགས་པ་དེ་ནང་བཞིན་གྱི་ནི་དེ་གས་དེ་བཞག་དགོས་པ་ད་ཁོ་རང་ཚོ་བཞག་ད་དེ་ནས་སེམས་ཙམ་པའི་གི་ད་འགྲེལ་བཤད་སྐྱོན་མཁན་སེམས་ཙམ་པའི་ལྟ་གྲུབ་སྨྲ་མཁན་གྱི་ནང་ལ་ཨ་ནི་གཅིག་གི་ད་ད་རིགས་པ་སྨྲ་མཁན་གཅིག་ངོས་ནས་བཤད་ན་སློབ་དཔོན་ཕྱོགས་གླང་དང་ཆོས་གྲགས་ད་དེ་གས་དེ་བྱས། བྱས་ཙང་ཀ་ད་དབུ་མ་རང་རྒྱུད་པའི་གི་སྐུ་ཚབ་འདི་སློབ་དཔོན་ལེགས་ལྡན་འབྱེད་དང་ཨ་ནི་ཀ་མ་ལ་ཤཱི་ལ་དེ་བྱས། ད་སེམས་ཙམ་པ་གི་ག་ད་ཐལ་འགྱུར་བའི་གི་སྐུ་ཚབ་དེ་ཨ་ནི་ཅིག་གི་ད་དཔལ་ལྡན་ཟླ་བ་གྲགས་པ་དང་སངས་རྒྱས་བསྐྱངས་བྱས། འོ་ད་ཁོ་རང་ཚོ་ཚང་མ་ད་རིང་ཚོགས་འདུ་འདི་འདྲས་ཞིག་ཡོད་རེད་ང་ཚོས་རེད་བ། དེ་འདི་འདྲས་ཞིག་ད་གཞི་ནས། བཅོམ་ལྡན་འདས་དང་མགོན་པོ་ཀླུ་སྒྲུབ་གང་དེ་བཞུགས་ཅེས་གཟིགས་ཏེ་ད་ཁོང་ཚོས་འགྲེལ་བཤད་ག་འདྲ་ག་འདྲ་རྒྱག་འདུག་བ་གཟིགས་བཞུགས་ཡོད་རེད་རེད་བ། ད་དེ་ནས་སོ་སོ་དཀྱིལ་ལ་ཡར་བསྡད་ཅེས་སོ་སོ་ལ་ཚོར་བ་ཅིག་ལས། ངས་ད་ལྟ་བར་དུ་རྟག་པར་ང་ང་བསམ་ནས་འགྲོ་བསྡད་ཀྱི་ཡོད། ང་བདེ་བ་མྱོང་སྡུག་བསྔལ་མྱོང་ད་ལྟ་བར་དུ་དཔེ་སློབ་སྦྱོང་འདྲ་མི་འདྲ་བྱས་ཡིན། ཨ་ལས་སྤུ་གུའི་སྐབས་སུ་རྩེད་མོ་འདྲ་མི་འདྲ་རྩེ་ཡིན། དེ་ནས་གང་འཚམ་གཞུག་གུ་དེ་སློབ་གྲྭ་ལ་ཕྱིན་རྗེས་ཨ་ནི་སློབ་སྦྱོང་བྱས་པ་ཡིན། དེ་ནས་དེའི་གཞུག་གུ་དེ་ལ་ཡང་མི་ཚེ་གི་སྐྱིད་སྡུག་འདྲ་མི་འདྲ་མྱོང་བ་ཡིན། ད་དེ་འདྲ་བྱེད་ཉིན་ནས་ད་ཡིན་ན་ཡང་། འཛམ་བུ་གླིང་གི་ནང་ལ་ཕེབས་པའི་མཁས་པའི་དབང་པོ་སྟོན་པ་འདྲ་མི་འདྲ་དེ་ཚོས་ཨ་ནི་བདག་ཟེར་མཁན་སྐོར་ལ་ཡང་འགྲེལ་བཤད་འདྲ་མི་འདྲ་ཞེ་པོ་ཞིག་སྐྱོན་གྱི་འདུག་བྱས་ཙང་ངེད་ཀྱིས་ང་རང་གི་ང་བདེ་སྡུག་མྱོང་མཁན་གྱི་བདག་དེ་གཅིག་དངོས་ཡོད་གནས་ཚུལ་ག་རེ་ཡིན་ན་ཅིག་ཞིབ་འཇུག་བྱས་ན་མ་གཏོགས་ད་རྩ་བ་ཉིད་ནས་འགྲིག་མ་སོང་། ལྷག་པར་བཅོམ་ལྡན་འདས་ཀྱི་ཆོས་ཚུལ་ནང་ལ་བདག་དེ་ངོ་མ་ཤེས་ན་སངས་རྒྱས་ཀྱི་མ་རེད། ཐར་པ་ཐོབ་ཀྱི་མ་རེད་གསུང་གི་འདུག་བདག་ཡིན་ན་འདི་གཅིག་ངོ་ཅིག་འཕྲོད་ན་མ་གཏོགས་ད་འགྲིག་མ་སོང་ཟེར་ནས་བསམ་བློ་དེ་བཏང་དགོས་རེད། ཧ་སོང་ཨ། ད་ག་ཟེ་ཅིག་བཅོམ་ལྡན་འདས་ཀྱིས་འདི་གསུངས་སོང་ཨ། མགོན་པོ་ཀླུ་སྒྲུབ་འདི་གསུངས་སོང་ཨ། སོ་སོ་ལ་འབྲེལ་བ་གང་ཡང་མེད་པའི་བཟོ་འདྲ་བསྡད་བསྡད་ན་སློབ་སྦྱོང་སྤུས་དག་པོ་ཆགས་ཀྱི་མ་རེད། སློབ་སྦྱོང་སྤུས་དག་པོ་ཆགས་ལ་སོ་སོ་ལ་མར་བཀར་བྱས་གནས་སྟངས་ལ་སྦྱར་བྱས་བསམ་བློ་བཏང་རོགས་ཨ། བྱས་ཙང་ད་འདི་ཡིན་དུས་ད་འདུག་ཟེར་ནས་བཀའ་འདྲི་ཞུས་པའི་སྐབས་ལ། ཨ་ནི་ལྷ་ཆེན་དབང་ཕྱུག་གིས་དེ་ནས་པའི་ཕྱི་རོལ་པ་ཁོས་ཁོ་ཚོའི་ཚབ་བྱས་ནས། ཨོ་ད་བདག་ཟེར་མཁན་དེ་ཡོད་པས་མ་ཟད་རྟག་གཅིག་རང་དབང་ཅན་ཡིན་ཟེར་ནས་གསུངས་པ་རེད། ཨ་སོ་བདག་ག་འདྲ་ཡོད་རེད་བཀའ་འདྲི་ཞུས་དུས་ཁོ་རང་གི་ལན་ཡོད་ན་མེད་ན་རྟག་གཅིག་རང་དབང་ཅན་ཡིན་གསུངས། ད་རྟག་གཅིག་རང་དབང་ཅན་གྱི་བདག་ཅིག་ཡོད་གསུངས། རྟག་གཅིག་རང་དབང་ཅན་གྱི་བདག་ཡོད་གསུངས་ཡོང་དུས་ཙམ་པ་ནས་ནང་པའི་མཁས་གྲུབ་ཡོངས་རྫོགས་བཞད་མོ་ཤོར་བ་རེད་ད། རྟག་གཅིག་རང་དབང་ཅན་གྱི་བདག་ཟེར་ཡོད་ན་ད་བདག་རྟག་པ་ཡིན་དགོས་རེད། བདག་གཅིག་པུ་ཡིན་དགོས་རེད། བདག་རང་དབང་ཡིན་དགོས་རེད། དེ་ནི་ཁྱོན་ཡོང་ཡ་ཡོད་མ་རེད། བདག་རྟག་པ་མ་ཡིན་ཏེ་མི་རྟག་པ་ཡིན་པའི་ཕྱིར་ཏེ་འགྱུར་བ་འགྲོ་བའི་ཕྱིར། རྒྱུ་རྐྱེན་གྱིས་བྱས་པའི་ཕྱིར། དེ་འདྲའི་གི་རིགས་པ་མང་པོ་བཏང་ནས་བདག་རྟག་པ་བཀག་བདག་གཅིག་པུ་མ་ཡིན་ཏེ། བདག་གཅིག་པུ་ཡིན་ན་ཆ་མེད་གཅིག་པུ་ཡིན་དགོས་རེད། ཆ་མེད་གཅིག་པུ་མ་རེད། བདག་དེ་ལ་སྐྱེ་བ་སྔ་མའི་བདག་ད་ལྟའི་བདག་སྐྱེ་བ་ཕྱི་མའི་བདག་ད་ལྟའི་བདག་དེ་ལ་ཡིན་ན་ཡང་ཆ་དཔེ་མང་པོ། བྱིས་པའི་དུས་ཀྱི་བདག་གཞོན་ནུའི་དུས་ཀྱི་བདག་ཨ་ནི་ཅིག་གི་ག་ས་དར་མའི་དུས་ཀྱི་བདག་རྒས་ཤིང་འཁོགས་པའི་དུས་ཀྱི་བདག་དེ་འདྲའི་གི་བདག་ལ་ཡང་ཆ་མང་པོ་བྱས་འདུག་བ། རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་བདག་ཆ་བཅས་ཡིན་ཙང་ཆ་མེད་རེད་མི་འདུག་ཟེར་དེ་བཀག་ད་བདག་རང་དབང་བ་ཡིན། བདག་རང་དབང་བ་མ་རེད། བདག་རང་དབང་བ་མ་ཡིན་པ་དེ་ག་རེ་ཟེར་ན་བདག་རང་དབང་བ་ཡིན་ན་གཞན་ལ་མ་ལྟོས་དགོས། གཞན་ལ་མ་ལྟོས་ན་བདག་ཟེར་མཁན་དེ་གཞན་ལ་ལྟོས་ཀྱི་འདུག་ཨ། དཔེར་ན་ཆ་བཞག་པ་ཡིན་པ་ཡིན་ན། བདག་ཟེར་མཁན་འདི་གིས་ཨ་ལས་བདག་རང་གིས་བྱ་བ་མང་པོ་ཞིག་བྱེད་ཀྱི་ཡོད་ཙང་བདག་ཁོ་རང་དངོས་པོ་རེད་འདུག་ཨ། དོན་བྱེད་ནུས་པ་རེད་འདུག་ཨ། བདག་ཁོ་རང་དོན་བྱེད་ནུས་པ་ཅིག་ཡིན་པ་ཡིན་ཙང་ཁོ་ལ་འགྱུར་བ་ཅིག་འགྲོ་ཡ་འདུག་ཨ། བདག་འགྱུར་བ་འགྲོ་ཡ་དེ་རྒྱུ་དང་རྐྱེན་ལ་བརྟེན་ནས་འགྱུར་བ་འགྲོ་དགོས་རེད། ཨ་ལས་སྔོན་ལ་བདག་ཆགས་པའམ་བདག་གྲུབ་པ་དེ་ཡང་རྒྱུ་རྐྱེན་ལ་བརྟེན་ནས་གྲུབ་པ་དང་བདག་འགྱུར་བ་འགྲོ་བ་ཡང་རྒྱུ་རྐྱེན་ལ་ལྟོས་པ་རེད། དེ་འདྲ་ཡིན་ཙང་བདག་དེ་རྒྱུ་དང་རྐྱེན་གཞན་ལ་ལྟོས་ཀྱི་འདུག་རྒྱུ་དང་རྐྱེན་གཞན་ལ་མ་ལྟོས་པས་ཨ་ནི་བདག་རང་དབང་མི་འདུག་བྱས་ནས་བདག་རང་དབང་བཀག་འདུག་བྱས་ནས་གང་ལྟར་དབང་ཕྱུག་ལ་རྟག་གཅིག་རང་དབང་ཅན་གྱི་བདག་ཡོད་ཟེར་ནས་གསུང་ཤུགས་ཆེན་པོའི་ཐོག་ནས་གསུངས་རེད་དེ། ནང་པ་སངས་རྒྱས་པའི་ཡོངས་རྫོགས་ཀྱིས་མར་རིགས་པ་བཏང་བྱས་ཨ་ནི་ཨ་ལས་དེ་འགྲིག་མི་འདུག་བྱས་བྱས་ཨ་ནི་གསུངས་པ་རེད། འདུག་བྱས་ནས་ཕྱི་རོལ་པའི་གི་བདག་འདོད་ཚུལ་ལས་ནང་པའི་བདག་འདོད་ཚུལ་དེ་མི་འདྲ་བ་ཆགས་རེད་སོང་ཨ། དེ་འདྲ་ཡིན་ཙང་ད་ང་ཡི་བདག་བྱེད་པ་བདེ་སྡུག་མྱོང་བའི་བདག་གི་སྟེང་དུ། ད་འདིར་བ། བདེ་སྡུག་མྱོང་བའི་བདག་གི་སྟེང་དུ་རྟག་གཅིག་རང་དབང་ཅན་གྱི་བདག་མི་འདུག་བ། རྟག་གཅིག་རང་དབང་ཅན་གྱི་བདག་མེད་ཙང་རྟག་གཅིག་རང་དབང་ཅན་གྱི་བདག་མེད་པའི་བདག་མེད་ཀྱི་ཁྱད་ཆོས་གཅིག་དང་ཁྱད་ཆོས་དང་། རྟག་གཅིག་རང་དབང་ཅན་གྱི་བདག་གིས་སྟོང་པའི་སྟོང་པ་གཅིག་གི་ཁྱད་ཆོས་གཅིག་གཉིས་འདུག་བ། འདུག་བ། སོང་ཙང་ཀ་བྱེད་པ་པོའི་བདག་གི་སྟེང་དུ་རྟག་གཅིག་རང་དབང་ཅན་གྱི་བདག་མེད་པའི་བདག་མེད་དེ་ཡོད་པ་བྱས། ད་དེ་ནས་བྱེ་བྲག་སྨྲ་བ་དང་མདོ་སྡེ་པ་དང་ཁོ་རང་ཚོ་གང་ལྟར་དབུ་མ་རང་རྒྱུད་པའི་བར་གྱི་དེ་ཚོ་ཚང་མ་བདག་དེ་ཚོ་ཚང་མ་ལ་ཡང་བཀའ་འདྲི་ཞུས་པ་རེད་ད། རེད་བ། ད་དེ་ཚོ་ཚང་མ་ལ་ཡང་བཀའ་འདྲི་ཞུས་ཡོང་དུས་ཙམ་པ། བྱེ་བྲག་སྨྲ་བ་དང་མདོ་སྡེ་པ་གི་ག་ད་བྱེ་བྲག་སྨྲ་བ་དང་ལུང་གི་རྗེས་འབྲང་གི་མདོ་སྡེ་པ་འདི་ཚོ་གིས་ད་བདག་ཟེར་མཁན་དེ་རྟག་གཅིག་རང་དབང་ཅན་གྱི་བདག་ད་མ་རེད། ཕྱི་རོལ་པས་བཤད་པ་ནང་བཞིན་དབང་ཕྱུག་གིས་འགྲེལ་བཤད་བརྒྱབ་པ་ནང་བཞིན་ད་མ་རེད། ཡིན་ན་ཡང་རྟག་གཅིག་རང་དབང་ཅན་གྱི་བདག་ད་མ་རེད་དེ། བདག་དེ་རྟོག་པས་བཏགས་ཙམ་མ་ཡིན་པ། བདག་དེ་རྟོག་པས་བཏགས་ཙམ་མ་ཡིན་པ། ཡུལ་གྱི་ངོས་ནས་ཡོད་པའི་ཨ་ནི་བདག་རེད། དེ་འདྲ་ཡིན་ཙང་རང་ངོས་ནས་གྲུབ་པ་ཏན་ཏན་རེད་ད། རང་ངོས་ནས་གྲུབ་པ་ད་རེད་དེ། ཡིན་ན་ཡང་ཡོད་དང་མེད་ཀྱི་སྐད་ཆ་དེ་ཚད་མའི་སྒོ་ནས་བཞག་དགོས་པ་ཡིན་ཙང་ཚད་མས་དམིགས་པ་རེད། དེ་འདྲ་ཡིན་ཙང་ཚད་མ་ལ་བརྟེན་ནས་ཡོད་རེད་ཟེར། སྣོན་པ་དེ་རྒྱབ་རེད་སོང་། བདག་རང་ངོས་ནས་ཡོད། ཡིན་ན་ཡང་ཡོད་སྟངས་དེ་ཚད་མ་ལ་བརྟེན་ནས་ཡོད་རེད་པས་ཟེར་ན་ཡོད་རེད། ཚད་མ་ཁོ་རང་ཡང་རང་ངོས་ནས་ཡོད། དོན་དག་མདོར་བསྡུ་ན་རང་ངོས་ནས་ཡོད་པའི་ཚད་མ་ཞིག་གིས་བདག་དེ་རྟོགས་ནས་བདག་ཡོད་པ་དེ་རང་ངོས་ནས་ཡོད་པ་ཆགས། འོ་འདུག་བྱས་ནས་བདག་རང་ངོས་ནས་ཡོད། རྟག་གཅིག་རང་དབང་ཅན་དུ་མེད། རྟག་གཅིག་རང་དབང་ཅན་གྱི་བདག་མེད། ཡིན་ན་ཡང་བདག་རང་ངོས་ནས་ཡོད་བྱས་ནས་འོ་ད་མདོ་སྡེ་པའི་གི་འགྲེལ་བཤད་དེ་བརྒྱབ། དེའི་སྒང་ལ་མདོ་སྡེ་པའི་སྣོན་པས་ག་རེ་བརྒྱབ་ཟེར་ན། བདག་རང་ངོས་ནས་ཡོད་པའི་སྒང་ལ་ཡང་བདག་པས་བདེན་པར་གྲུབ་པ་ཡིན། དོན་དམ་པར་གྲུབ་པ་ཡིན་ཟེར་བའི་མང་ཐག་ཆོད་གསུངས་རེད། རེད་བ། འོ་ད་འདུག་བྱས་ནས་ཁོང་ཚོས་གསུངས། སེམས་ཙམ་པས་ཉན་བསྡད་པའི་ཁ་ཐུག་དེ་ལ་ཡང་མདོ་སྡེ་པ་ཁྱེད་རང་གིས་བདག་རྟག་གཅིག་རང་དབང་ཅན་གྱི་མེད་ལབ་ཡ་དེ་ང་ཡང་གཅིག་པ་གཅིག་རྐྱང་ཡིན། བདག་རང་ངོས་ནས་ཡོད་ཟེར་དེ་ཡང་ང་གཅིག་པ་གཅིག་རྐྱང་ཡིན། བདག་དེ་ཨ་ནི་གཅིག་གི་ཚད་མས་དམིགས་པ་ཡིན་ཟེར་དེ་ཡང་ང་ཡང་ཁས་ལེན། ཡིན་ན་ཡང་མདོ་སྡེ་པ་ཁྱེད་རང་གིས་པ་རུ་བྱས་ནས་བདག་ཕྱི་རོལ་དོན་དུ་གྲུབ་པ་ཡིན་ན་ཅིག་ཟེར་གི་འདུག་དེ་འགྲིག་གི་མི་འདུག་ཟེར། ད་སེམས་ཙམ་པས་བདག་ཕྱི་རོལ་དོན་དུ་གྲུབ་ལབ་པ་ཡིན་ན་རྩ་བ་ཉིད་ནས་འགྲིག་གི་མ་རེད་ཟེར་ནས། ད་འདི་འགྲིག་དང་། ཡིན་ན་ཡང་ཁོང་ཚོ་མཐུན་པ་དེ་བདག་རང་ངོས་ནས་གྲུབ་པ་མཐུན། ད་དེ་ནས་དབུ་མ་རང་རྒྱུད་པ་སློབ་དཔོན་ལེགས་ལྡན་འབྱེད་ལ་ཡང་བཀའ་འདྲི་ཞུས་ཏེ། བདག་དེ་རང་ངོས་ནས་གྲུབ་པ་ཡིན་ཟེར་དེ་བདེན་པ་ཡིན། ཡིན་ན་ཡང་སེམས་ཙམ་པ་ཁྱེད་རང་ཚོ་མན་ཆད་ཀྱིས་བདག་བདེན་པར་གྲུབ་པ་ཡིན་ཟེར་ཡ་ཞིག་འདུག་བ། དེ་ཁྱོན་ནས་མ་རེད་ད། བདག་བདེན་པར་གྲུབ་པ་མ་རེད། བདག་དེ་བློ་གནོད་མེད་ལ་སྣང་ནས་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་བློ་གནོད་མེད་ལ་སྣང་བའི་དབང་གིས་ཡོད་པ་དེ་ཁྱོན་ནས་མ་རེད། དེ་འདྲ་ཡིན་པ་ཡིན་དུས་བདག་བདེན་པར་གྲུབ་པ་མ་རེད། ཡིན་ན་ཡང་བདག་དེ་རང་ངོས་ནས་གྲུབ། རང་ངོས་ནས་གྲུབ་པའི་རྒྱུ་མཚན་ཁྱེད་རང་ཚོ་ལབ་པ་ནང་བཞིན་ཡིན། འོ་ཡ། རྟོག་པས་བཏགས་པ་ཙམ་མ་ཡིན་པའི་ཡོད་ཟེར་དེ་ད་ག་རང་ཡིན་ཟེར་ནས། འོ་ད་རང་རྒྱུད་པས་ཀྱིས་དེ་གས་གསུངས་རེད། འོ་ད་འདི་འདྲའི་གསུངས་པའི་ཁ་ཐུག་དེ་ལ། ཨ་ནི་དབང་ཕྱུག་པ་ལ་སོགས་པ་ཕྱི་རོལ་པ་དེ་ཚོ་མགོ་ཚོས་ཡོད་མ་རེད། དེའི་གནས་ཚུལ་དེ། དབུ་འཁོར་བྱས་བཞུགས་པ་རེད། ད་དབུ་ཕུར་བྱས་བཞུགས་པ་རེད། དེ་ཁྱད་མཚར་ཁག་པོ་ཅིག་བཤད་སོང་ཨ་སོང་ད། ད་དེ་ནས་ཡ་གི་སངས་རྒྱས་བསྐྱངས་དང་དཔལ་ལྡན་ཟླ་བ་དབུ་མ་ཐལ་འགྱུར་བའི་གི་ལྟ་གྲུབ་སྨྲ་བ་གཉིས་དེ་ཧོན་དགའ་རོགས་ཅིག་ཐོག་ཁོ་ཚོས་པའི་ཕྱི་རོལ་པ་དང་མི་འདྲ་བ་ཅིག་གི་འགྲེལ་བཤད་དེ་དགའ་རོགས་ཅིག་བརྒྱབ་སོང་། རྟག་གཅིག་རང་དབང་ཅན་གྱི་བདག་མེད། བྱེད་པ་པོ་དེ་རྟག་གཅིག་རང་དབང་ཅན་མ་རེད་ཟེར་ནས་འགྲེལ་བཤད་དཔེ་ཡག་པོ་རྒྱག་གི་འདུག་ད་ཡིན་ན་ཡང་གཅིག་གིས་ནི་བདེན་པར་གྲུབ་པ་ཡིན་ཟེར་གི་འདུག་གཅིག་གིས་ནི་བདེན་པར་གྲུབ་པ་མ་རེད། ཡིན་ན་ཡང་རང་ངོས་ནས་གྲུབ་པ་ཡིན་ཟེར་གི་འདུག་ད་དེ་ཁྱོན་ནས་ཏག་ཏག་ཅིག་བསྡད་མ་སོང་ཟེར་ནས་འདི་དགོངས་པ་རེད། དེ་དགོངས་ནས་ཨ་ནི་གཞི་ནས། འོ་ལགས་སོ། དབུ་མ་ཐལ་འགྱུར་བའི་གི་སློབ་དཔོན་ཁོ་རང་ཚོ་རྣམ་པ་གཉིས་ཀྱིས། བདག་དེ་རྟག་གཅིག་རང་བདག་གི་སྟེང་དུ། བྱེད་པ་པོ་བདག་དེ་རྟག་གཅིག་རང་དབང་ཅན་ཡང་མ་ཡིན། ཁྱད་ཆོས་གཅིག་ཡོད་བདག་གི་སྟེང་དུ། དེའི་སྒང་ལ་ཁྱད་ཆོས་གཉིས་པ། བདག་དེ། འོ་ལགས་སོ། གཅིག་གི་ག་རེ་ཟེར་དེ་རང་ངོས་ནས་གྲུབ་པ་ཡང་མ་ཡིན་ཟེར་ནས་ཁྱད་ཆོས་གཉིས་ཀྱང་། བདག་དེ་རྟག་གཅིག་རང་དབང་ཅན་ཡང་མ་ཡིན། ཡིན་ན་ཡང་མ་ཡིན་པས་མ་ཟད་བདག་དེ་རང་ངོས་ནས་ཡོད་པ་ཡང་མ་ཡིན་གསུངས་རེད། དེ་གསུངས་ཡོང་དུས། དབུ་མ་རང་རྒྱུད་པ་མན་ཆད་ཚང་མ་ད་ཧོན་ཐོར་བ་རེད། ད་ང་ཚོས་ཀྱི་རང་ངོས་ནས་ཡོད་ཟེར་ཡ་དེ་ལ་ཐལ་འགྱུར་བ་གིས་ནི་རང་ངོས་ནས་མེད་ཟེར་གྱི་འདུག་ད་དེ་ག་འདྲ་ཡིན་ན་ཟེར་ནས་ད་དོགས་པ་ཞེ་པོ་ཞིག་ཟ། ད་དོགས་པ་དེ་ཟ་བ་ཡིན་པ་ཡིན་ཙང་ཨ་ནི་དབུ་མ་ཐལ་འགྱུར་བའི་གི་ངོས་ནས། ངས་ཁྱེད་རང་ཚོ་ལ་རང་ངོས་ནས་མེད་པའི་འགྲེལ་བཤད་རྒྱག་གི་ཡིན། ཧ་གོ་སོང་། ཡིན་ན་ཡང་རང་ངོས་ནས་མེད་པའི་འགྲེལ་བཤད་དེ་ཧོབ་སྟེ་སྒང་དེ་རྒྱག་གི་མེད། དང་པོ་ཉིད་ལ་ཁྱེད་ཚོ་རྟེན་འབྱུང་གི་འགྲོ་སྟངས་དེ་ཡག་པོ་ཤེས་དགོས་རེད། བརྟེན་ནས་གྲུབ་པ་ཟེར་གྱི་འགྲོ་སྟངས་དེ་ཡག་པོ་ཤེས་ན། ཨ་ནི་རང་ངོས་ནས་མེད་ཟེར་ཡ་དེ་ལ་ཕན་གྱི་རེད། དེ་འདྲ་ཡིན་ཙང་དབུ་མ་ཐལ་འགྱུར་བའི་ལུགས་ལ། རང་ངོས་ནས་མེད་པའི་གནད་འགག་དེ་ཡག་པོ་ཤེས་པ་ལ་བརྟེན་ནས་ཡོད་པའི་གནས་སྟངས་དེ་ཡག་པོ་ཤེས་པ་རེད། བརྟེན་ནས་ཡོད་པ་དེ་ལ་ཡང་ རང་རྒྱུད་པ་མན་ཆད་ཀྱི་བརྟེན་ནས་ཡོད་པ་གཉིས་ཀྱི་སྒང་ལ་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་བརྟེན་ནས་ཡོད་པ་གཅིག་སྣོན་པ་རྒྱག་རེད། ད་རང་རྒྱུད་པ་ཨ་ལས་སྔོན་ལ་ཡ་བརྟེན་ནས་ཡོད་པ་གསུམ་དེ་ག་རེ། རྒྱུ་རྐྱེན་ལ་བརྟེན་ནས་ཡོད་པ། ཆ་ཤས་ལ་བརྟེན་ནས་ཡོད་པ། བརྟེན་ནས་བཏགས་པ་ཙམ་གྱིས་རྟེན་འབྱུང་གསུམ། རྟེན་འབྱུང་དེ་ལ་རྒྱུ་རྐྱེན་ལ་བརྟེན། རྒྱུ་འབྲས་རྟེན་འབྱུང་གཅིག་ཆ་ཤས་ལ་བརྟེན་ནས་བྱུང་བའི་ཆ་ཤས་རྟེན་འབྱུང་གཉིས། དེའི་སྒང་ལ་བརྟེན་ནས་བཏགས་པའི་རྟེན་འབྱུང་ཟེར་ནས་གསུམ། རེད་སོང་ང་། བྱས་ཙང་འདི་འདྲ་ཡིན་པ་ཡིན་ཙང་ད། བྱེད་པ་པོ་ང་། དྲི་བ་བཏང་མཁན་སོ་སོ་ཡིན་པ། དྲི་བ་བཏང་མཁན་སོ་སོས་བྱེད་པ་པོ་གི་བདག་གི་སྟེང་དུ་དབུ་མ་ཐལ་འགྱུར་བས་ཀྱི་ཁྱད་ཆོས་བཞི་བཞག་སོང་ང་། ཁྱད་ཆོས་དང་པོ། རྟག་གཅིག་རང་དབང་ཅན་གྱི་བདག་མེད་པ། རང་རྒྱུད་པ་མན་ཆད་ཐུན་མོང་། ཁྱད་ཆོས་གཉིས་པ། རྒྱུ་རྐྱེན་ལ་བརྟེན་ནས་བྱུང་བ་ཡིན་ཙང་རྒྱུ་རྐྱེན་ལ་མ་ལྟོས་པའི་རང་དབང་གིས་མེད་པ། གཉིས་བྱས། དེའི་སྒང་ལ་ཁྱད་ཆོས་གསུམ་པ། ཆ་ཤས་ལ་བརྟེན་ནས་བྱུང་བ་ཡིན་ཙང་ཆ་ཤས་ལ་མ་ལྟོས་པའི་རང་དབང་གིས་མེད་པ། གསུམ་པ་བྱས། དེའི་སྒང་ལ། བརྟེན་ནས་བཏགས་པའི་རྟེན་འབྱུང་ཡིན་ཙང་བརྟེན་ནས་བཏགས་པ་ཙམ་མ་ཡིན་པ། རྟོག་པས་བཏགས་པ་ཙམ་མ་ཡིན་པའི་རང་དབང་གིས་མེད། བཞི་པ། ཁྱད་ཆོས་བཞི་བཤད་ད། བྱེད་པ་པོ་ང་ཡི་སྟེང་དུ་ཐལ་འགྱུར་བའི་བཞི། བཞི་བཤད་ནས་དང་པོ་གཉིས་པ་གསུམ་པ་དེ་ང་རང་ཚོ་སློབ་སྦྱོང་གང་འཚམ་བྱས་ཚར་བ། ད་བཞི་པ་དེ་དཀའ་གནད་རེད། རེད་བ། ད་བཞི་པ་དེ་ལ་ངས་གསལ་བཤད་ཅིག་ཞུ། ད་དེ་ལ་ཡང་དང་པོ། ཐལ་འགྱུར་བ་གི་མཁས་པའི་དབང་པོ་ཚོ་གིས་ག་རེ་གསུང་གི་རེད་ཟེར་ན། ཐལ་འགྱུར་བའི་ལུགས་ཀྱིས་རང་ངོས་ནས་མེད་པ་སྟོང་ཉིད་ཕྲ་མོ་དེ་ཤེས་པ་ལ། རྟེན་འབྱུང་གསུམ་གྱི་ནང་ནས་རྟེན་འབྱུང་ཕྲ་ཤོས་དེ་ཡག་པོ་ཤེས་དགོས་རེད། རྟེན་འབྱུང་ཕྲ་ཤོས་དེ་ག་རེ་རེད་ཟེར་ན། བརྟེན་ནས་བཏགས་པའི་རྟེན་འབྱུང་ཟེར་ན་ཡང་འདྲ། རྟོག་པས་བཏགས་པ་ཙམ་གྱི་རྟེན་འབྱུང་དེ་ཡག་པོ་ཤེས་དགོས་རེད། དེ་འདྲས་ཤེས་སོང་ན་རྟོག་པས་བཏགས་ཚུལ་ཡག་པོ་ཤེས་ཀྱི་རེད། རྟོག་པས་བཏགས་ཚུལ་ཡག་པོ་ཤེས་སོང་ན་རྟོག་པས་བཏགས་པ་ཙམ་མ་ཡིན་པའི་རང་ངོས་ནས་ཡོད་པ་བཀག་ཡག་ལ་ཕན་ཐོགས་ཆེན་པོ་ཡོད་རེད། དེ་རེད། ད་འདིའི་ཁུངས་དེ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཀྱིས་མཛད་པའི་ཨ་ནི་བསྟན་བཅོས་རྨད་དུ་བྱུང་བ་དབུ་མ་དགོངས་པ་རབ་གསལ་ཞུས་ཡོད་རེད། དེ་དབུ་མ་དགོངས་པ་རབ་གསལ་ནང་ལ་ཡང་རྗེ་རིན་པོ་ཆེ་གིས་དེ་འདྲའི་བཀའ་གནང་བཞག་ག་རེ་བཀའ་གནང་འདུག་ཟེར་ན། གཉིས་པ་ནི། ལུགས་འདི་ལ་ཆོས་རྣམས་རྟོག་པའི་དབང་གིས་བཞག་པ་ཙམ་གྱི་འཇོག་ཚུལ་ཤེས་ན། དེ་ལས་ལྡོག་སྟེ། ཨ་ནི་འཛིན་པའི་བདེན་འཛིན་ཟེར་དུས་རང་ངོས་ནས་གྲུབ་པ་འཛིན་པའི་འཛིན་པ། དེ་ཡག་པོ་ཤེས་ཀྱི་རེད། རང་ངོས་ནས་གྲུབ་པ་འཛིན་པའི་འཛིན་པ་དེ་ཡག་པོ་ཤེས་ན་ཨ་ནི་རང་ངོས་ནས་གྲུབ་པ་བཀག་ཡག་དེ་ལས་སླ་པོ་ཆགས་ཀྱི་རེད། དེ་གསུངས་འདུག་བ། བྱས་ཙང་དེ་རྦད་མི་འདྲ་བ་རེད། དབུ་མ་རང་རྒྱུད་པ་སོགས་མན་ཆད་ལ་ཡང་སྟོང་པ་ཉིད་འགྲེལ་བཤད་རྒྱབ་ཡོང་དུས་རྟོག་པས་བཏགས་ཙམ་གྱི་རྟེན་འབྱུང་སྔོན་ལ་ཤེས་དགོས་རེད་ཅེས་གསུང་གི་མ་རེད། ཐལ་འགྱུར་བས་ཀྱི་རང་ངོས་ནས་མེད་པའི་སྟོང་ཉིད་དེ་ཤེས་པ་ལ་སྔོན་ལ་རྟོག་པས་བཏགས་ཚུལ་ཡག་པོ་ཤེས་དགོས་རེད་དེ་གསུང་གི་རེད། བྱས་ཙང་དེ་ཁྱད་ཆོས་གཅིག་རེད་ད། ཧ་སོང་ང་། ཐུན་མོང་མ་ཡིན་པ་དེ་གཅིག་ཐུགས་ལ་ཅིག་བཞག་ད་གཞི་ནས། དེ་ཐུགས་ལ་ཡང་བཞག་ནས་ཨ་ནི། དེ་ཐུགས་ལ་ཡང་བཞག་ནས་ད་འོ་ན། དབུ་མ་ཐལ་འགྱུར་བའི་ལུགས་ལ། རང་ངོས་ནས་མེད་པའི་སྟོང་ཉིད་ཕྲ་མོ་དེ་ཤེས་པ་ལ། རྟེན་འབྱུང་གི་ནང་ནས་རྟེན་འབྱུང་ཕྲ་ཤོས་གསུམ་པ། རྟོག་པས་བཏགས་པའི་རྟེན་འབྱུང་རྟོག་པས་བཏགས་ཙམ་གྱི་རྟེན་འབྱུང་ཤེས་དགོས་ཀྱི་ཡོད་ན། འོ་ན། རྟོག་པས་བཏགས་ཚུལ་ཟེར་ཡ་དེ་རྟོག་པས་བཏགས་པ་ཙམ་རྟོག་པས་བཏགས་ཚུལ་ཟེར་ཡ་དེ་ག་འདྲ་རེད་པས། དེ་རེད། ད་དེ་ལ། རྟོག་པས་བཏགས་ཚུལ་འདི་འགྲེལ་བཤད་རྒྱབ་ཡོང་དུས་ངས་ད་རིང་འགྲེལ་བཤད་གསུམ་རྒྱབ་ཡིན། འགྲེལ་བཤད་དང་པོ་དེ། དཔེ་དོན་གོ་ག་ད་དཔེ་དོན་གོ་སླ་བའི་སྟེང་ནས་འགྲེལ་བཤད་གཅིག་དང་པོ་ཞུས། དེ་ཡང་རྗེ་རིན་པོ་ཆེ་གི་གསུང་ནང་བཞིན་བྱས་ནས་ཞུས་པ་ཡིན་ན། ད་རྗེ་རིན་པོ་ཆེའི་གསུང་ནང་ལ་དེ་འདྲ་ཞིག་གསུངས་འདུག་བ། འོ་དེ་ལ་ཡང་། ཆོས་ཐམས་ཅད་རྟོག་པས་བཏགས་སྟངས་སྐོར་ལ་ཡང་ལུང་མང་པོ་དྲངས་ནས་མཐའ་མ་དེ་ལ། བཞི་བརྒྱ་པའི་འགྲེལ་པ་ལས་ཀྱང་། རྟོག་པ་ཡོད་པ་ཁོ་ནའི་ཡོད་པ་ཉིད་དང་རྟོག་པ་མེད་པར་ཡོད་པ་ཉིད་མེད་པ་དེ་དག་ནི་གོར་མ་ཆག་པར་ཐག་པ་འདོགས་པ་ལ་བཏགས་པའི་སྦྲུལ་ལྟར་རང་གི་ངོ་བོས་མ་གྲུབ་པར་ངེས་སོ། ཞེས་གསུངས་ཏེ། ཡང་དག་པའི་དོན་ནི་རང་གི་ངོ་བོས་གྲུབ་པའོ། རྟོག་པ་ནི་དེ་ལ་ལྟོས་ཏེ་སྐྱེ་བའོ། འགྲེལ་པར། དེར་ཆགས་སོགས་རྣམས་ཐག་པ་ལ་སྦྲུལ་དུ་བཏགས་པ་ལྟར་གསུངས་པ་ནི་མཚོན་པ་ཙམ་སྟེ། ཆོས་གཞན་ཐམས་ཅད་ཀྱང་ཐག་པ་ལ་སྦྲུལ་དུ་བཏགས་པ་ལྟར་རྟོག་པས་བཞག་པར་བྱེད་པའོ། དེ་ལ་ད་མ་རྗེ་རིན་པོ་ཆེས་འགྲེལ་བཤད་སྐྱོན་རྟོག་པས་བཏགས་ཚུལ་དེ། ཁྲ་བོའི་མདོག་དང་འཁྱིལ་ལུགས་སྦྲུལ་དང་འདྲ་ཞིང་། ཡུལ་མི་གསལ་བར་སྣང་བ་ན་ཐག་པ་ལ་འདི་སྦྲུལ་ལོ་སྙམ་པ་འབྱུང་ངོ་། དེའི་ཚེ་ཐག་པ་ལ་ཐག་པའི་ཚོགས་པ་དང་ཆ་ཤས་སྦྲུལ་གྱི་མཚན་གཞིར་འཇོག་རྒྱུ་ཅུང་ཟད་ཀྱང་མེད་པས། དེའི་སྦྲུལ་ནི་རྟོག་པས་བཏགས་པ་ཙམ་མོ། དང་པོ་འདི་རེད། དང་པོ་འདི་ཡག་པོ་ཤེས་འོང་ད། ད་ག་རེ་གསུངས་རེད་ལབ་ན། དང་པོ་སྔོན་ལ་ཡ། ཐག་ཁྲ་སྦྲུལ་འཛིན་གྱི་རྟོག་པ་དེ་ག་འདྲས་སྐྱེ་གི་འདུག་བ། འདི་བརྟག་དཔྱད་བྱས་ཟེར་ད་སྔོན་ལ། ད་འདི་བརྟག་དཔྱད་བྱས་པ་ཡིན་ན། དཔེར་ན་ དགོང་དག་འདྲ་པོ་ཅིག་ས་ཏོག་ཙམ་མར་རུབ་བསྡད་པའི་དུས་ཚོད་བྱས། དེ་འདྲ་ཞིག་སྒང་ལ་ཡ། ཆར་པ་འདྲ་པོ་དེ་ཚོས་ཟ་མ་ཟིན་མི་ར་ཅིག་བཏང་། རེད་པ། ཨ་ནི་སོ་སོ་ཡིན་པ་ཡིན་ན་ཡང་། ད་འདི་འགྲོ་ས་དེ་ཡང་ཤིང་ནགས་སུ་འདྲ་པོ་དེ་འདྲས་བྱས། ནམ་རྒྱུན་མིས་བཤད་ཡ་ལ་ཡ་ད་དེ་བ་སྦྲུལ་དེ་འདྲ་ཡོད་རེད་ཟེར་མཁན་འདྲ་པོ་བྱས། ད་ཕ་གི་ལ་ཡ་ཨ་ནི་སྦྲུལ་དངོས་གནས་མ་ཡིན་པ་བྱས། སྦྲུལ་གྱི་དབྱིབས་དང་ཁ་དོག་འདྲ་པོ་ཅིག་གི་ཐག་པ་དེ་ཡང་སྦྲུལ་ནང་བཞིན་བྱས་ནས་བསྡད་ཡོད་པ་བྱས། ཁ་དོག་དེ་ཡང་ཁྲ་ཁྲ་སོ་ར་ཅིག་ཡོད་པ་བྱས། འདི་འདྲའི་ཅིག་ཡོད་པ་བྱས། ད་སོ་སོ་བས་དངངས་སྐྲག་ཅིག་དང་འབྲེལ་ནས་འདུག་སེ་འགྲོ་བའི་སྐབས་ལ། ད་སེམས་ནང་ལ་དོགས་པ་ཅིག་ཡོད་རེད་པ། དེ་འདྲའི་འགྲོ་ཡོང་དུས་ཐག་རིང་པོ་ཅིག་ནས་ཕ་གི་ནས་ཅིག་མཐོང་རེད་ད། ཐག་པ་དེ་འདྲའི་ཡོད་བསྡད་ཅིག་མཐོང་རེད། ཡིན་ན་ཡང་དེ་མཐོང་ཡོང་དུས་ཁོའི་སེམས་པ་ལ་ཡ། ཨོ་ཕ་གི་སྦྲུལ་ཅིག་འདུག་ད་ཟེར་ཁོ་བལྟས་དགའ་བསྡད་ད། དེ་སྦྲུལ་ཅིག་འདུག་ད་ཟེར་དགའ་རེད། ཅི་ད་སྦྲུལ་ཅིག་འདུག་ད་ཟེར་ནས་བསམ་ཡོང་དུས་རྟོག་པ་ཅིག་སྐྱེ་གི་འདུག་བ། ཅེ་རྟོག་པ་དེ་ག་རེ་རེད། ཐག་པ་ལ་སྦྲུལ་དུ་འཛིན་པའི་རྟོག་པ་ཟེར་དེ་མིང་ལ་ཐག་པ་སྦྲུལ་འཛིན་གྱི་རྟོག་པ་ཟེར། དང་པོ་འདི་བསམ་ད། ཅི་ད། ཐག་པ་སྦྲུལ་འཛིན་གྱི་རྟོག་པ་ཅིག་སྐྱེ་ཐག་ཆོད་སྐྱེ་གི་ཡོད་རེད་བ། དེ་འདྲའི་གི་ཐག་པ་སྦྲུལ་འཛིན་གྱི་རྟོག་པ་དེ་སྐྱེ་གི་ཡོད་པ་ཡིན་པ་ལ། ཐག་པ་སྦྲུལ་འཛིན་གྱི་རྟོག་པ་དེ་ག་འདྲས་ཟེར་ནས་སྐྱེས་སོང་ང་ལབ་ན། རྒྱུ་རྐྱེན་མང་པོ་ཅིག་ཐུག་སོང་ང་། ཏེ་ས་རུབ་པ་ཡིན་པ། ཆར་པ་སིམ་སིམ་བབས་པ་ཡིན་པ། དེའི་སྒང་དེ་ཕ་གི་ལ་ཡང་སྦྲུལ་ནང་བཞིན་གྱི་ཐག་པ་ཅིག་ཡོད་པ། བཟོ་ལྟ་དེ་ཡང་སྦྲུལ་ནང་བཞིན་བསྡད་ཡོད་པ། ཁ་དོག་དེ་ཡང་སྦྲུལ་ནང་བཞིན་ཡོད་པ། དེ་འདྲའི་གི་རྒྱུ་དང་རྐྱེན་མང་པོ་ཅིག་འཛོམས། དེ་ཚོའི་ངོས་ནས་སོ་སོ་ལ་ཡང་སེམས་ཟེར་མཁན་ཅིག་ཡོད་པ། སེམས་དེ་དང་བྲལ་ནས་རྣམ་རྟོག་ཅིག་ཡང་ཡོད་པ། དེ་འདྲ་ཞིག་གི་ཐོག་ནས་རྟོག་པའི་བློ་རྟོག་པ་ཅིག་ཡང་སྐྱེ། རྟོག་པ་འདི་གིས་ཐག་ཁྲ་དེའི་སྟེང་དུ་འདི་ནི་སྦྲུལ་ལོ་ཟེར་འཛིན་སོང་བ། བྱས་ཙང་ཐག་ཁྲ་ཡི་སྟེང་དུ་འདི་སྦྲུལ་ལོ་སྙམ་པའི་རྟོག་པ་དེ་སྐྱེ་ཐག་ཆོད་སྐྱེ་གི་འདུག་ལ་འཛིན་གྱི་འདུག་བ། ད་འཛིན་ཡོང་དུས། ཡིན་ནའི་མི་དེ་གིས་ཏོག་ཙམ་ཅིག་གི་བསམ་བློ་བཏང་མཁན་ཅིག་ཡིན་པ་ཡིན་ཙང་ཁོས་ང་ལ་ཐག་པ་སྦྲུལ་དུ་འཛིན་སོང་ཟེར་དེ་དངོས་གནས་ཡིན་ན་མིན་ན་ཟེར་ནས་ད་མར་ཞིབ་འཇུག་བྱས། ཞིབ་འཇུག་མང་དུ་འདུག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 ་ཟེར་ཐག་ཉེ་རུ་ཉེ་རུ་འགྲོ་ནས་རྒྱུག་པ་འདྲ་པོ་ཅིག་ཕར་སྐོར་ཚུར་སྐོར་བྱེད་དུས་ཨ་སྦྲུལ་མ་ཡིན་པ། ཐག་པ་རང་ཡིན་བསྡད་པ་ཅིག་ཐག་པ་དེ་སྦྲུལ་རེད་མི་འདུག་བསམ། དེ་བསམ་ཡོང་དུས་ཁོས་ག་རེ་དྲན་རེད། ད་གིན་ང་ལ་ཐག་ཁྲ་ཡི་སྟེང་དུ་སྦྲུལ་འཛིན་པའི་རྟོག་པ་ཏན་ཏན་སྐྱེས་སོང་། རྟོག་པ་དེ་གིས་ཡང་ཐག་པ་སྦྲུལ་ལོ་སྙམ་དུ་འཛིན་སོང་། ཡིན་ན་ཡང་སྦྲུལ་དེ་ཐག་ཁྲ་སྟེང་ཐག་ཁྲ་དེ་སྦྲུལ་ཡིན་ན་མིན་ན་ཟེར་ནས་ཐག་ཁྲའི་སྟེང་དུ་སྦྲུལ་དེ་ཡོད་དམ་མེད་འཚོལ་ག་འགྲོ་དུས་སྦྲུལ་ཁྱོན་ནས་མི་འདུག་བྱས་ཙང་ཀ་བསམ་བློ་དེ་འཁོར་སོང་ང་། བྱས་ཙང་ཀ་དེའི་ཁ་ཐུག་དེ་ལ་རྟོག་པས་བཏགས་ཙམ་གྱི་དཔེ་དང་རང་ངོས་ནས་མེད་པའི་དཔེ་གཉིས་ཚང་བསྡད་ཡོད་རེད། རྟོག་པས་བཏགས་ཙམ་གྱི་དཔེ་ག་རེ། རྟོག་པས་བཏགས་པའི་དཔེ་ག་རེ་ཚང་ཡོད་ཟེར་ན། ཐག་ཁྲ་སྦྲུལ་འཛིན་གྱི་རྟོག་པས་ཐག་ཁྲའི་སྟེང་དུ་འདི་ནི་སྦྲུལ་ལོ་ཟེར་ནས་རྟོག་པ་དེ་གིས་འཛིན་ཙང་རྟོག་པས་འཛིན་པ་ལ་རྟོག་པས་བཏགས་པ་ཟེར་ལབ་པ་རེད། འགྲིག་སོང་ང་། རྟོག་པས་བཏགས་པའི་དཔེ་འདུག་བ། ད་འཚོལ་ག་ཕར་ཕྱིན་ཡོང་དུས་དངོས་ཡོད་གནས་ཚུལ་འཚོལ་ག་ཕྱིན་ཡོང་དུས། སྦྲུལ་ཐག་ཁྲ་གི་སྟེང་དུ་སྦྲུལ་དངོས་ཡོད་གནས་ཚུལ་འདུག་ཡོད་བལྟས་དུས་མེད་པ་ཧ་གོ་གི་འདུག་བ། དེ་རང་ངོས་ནས་མེད་པའི་དཔེ། འགྲིག་སོང་ང་། ད་གིན་དེ་རྟོག་པས་བཏགས་པའི་དཔེ། ད་ལྟ་དེ་རང་ངོས་ནས་མེད་པའི་དཔེ་གཉིས་འདུག་བ། རེད་འདུག་བས། དེ་བློ་ལ་ཅིག་ངེས་སོང་བས། འོ་ད་དེ་རེད། འདི་ནང་བཞིན་བྱས་ད་རྗེ་རིན་པོ་ཆེས་འདི་གསུངས་རེད། འདི་དཔེ་ལ་ཡང་བཀོད། འདི་དཔེ་ལ་ཡང་བཀོད་ནས་ད་སོ་སོ་ལ་ཚུར་སྦྱར་ལབ་རེད་ད། ད་སོ་སོ་ལ་ཡང་ཚུར་སྦྱར་ནས་ད་ང་ཚོ་བསམ་བློ་ག་རེ་བཏང་གི་རེད། དང་པོ་ཉིད་ལ་ཡང་རྐྱེན་ར་ཅིག་འཕྲད་ནས་རེད་བ། དཀའ་ངལ་འདྲ་ཅིག་ཞེ་པོ་ཅིག་འཕྲད་ཡོང་དུས་ཨ་ཙི་ང་དེ་འདྲའི་སྐྱོ་བ་ལ་ང་སྡུག་ག་ལ་བསམ་པ་གཅིག་སླེབས་འདུག་བ། སྐྱིད་པོ་ཞེ་པོ་ཅིག་འདུག་ང་སྐྱིད་པ་ལ་བསམ་པ་གཅིག་ཡོང་གི་འདུག་བ། རེད་བ། བྱས་ཙང་དེ་དུས་དཔེ་བསམ་བློ་ཟུར་ནས་བལྟས་ན་ང་ཟེར་དུས་ཙམ་པ་སྐྱིད་པོ་དང་སྡུག་པོ་མྱོང་མཁན། སྐྱིད་པོ་དང་སྡུག་པོ་མྱོང་མཁན་གྱི་ང་གཅིག་ཨ་ནི་ད་དུང་གཟུགས་པོའི་སྒང་ནས་མར་བལྟས་ཡོང་དུས་དེ་ངའི་གཟུགས་པོ་རེད་ད་ལབ་ཡོང་དུས་ང་ཡི་གཟུགས་པོ་དང་ང་གཉིས་ཁ་ཁ་འདྲ་པོ་བྱས། སོ་ཕུང་པོ་ལ་ལྟོས་མི་དགོས་པ་ཅིག་གི་ང་གཅིག་པའི་ཡོད་པ་འདྲ་པོ་ཅིག་འདི་འདྲ་ཅིག་བསམ་བློ་འཁོར་གྱི་འདུག་བ། དེ་ཚོ་བྲིས་ཏེ་བསམ་བློ་གཅིག་འཁོར་གྱི་འདུག་བསམ་བློ་གཅིག་ག་འདྲ་འཁོར་གྱི་འདུག་ཟེར་ལབ་པ་ཡིན་ན། ལྷག་པར་དུ་ང་ཟེར་དུས་ཕུང་པོ་ལ་བརྟེན་ནས་བཏགས་པ་ཅིག་ཡིན་པ་ཅིག་ཁྱོན་ནས་བསམ་བློ་མ་འཁོར་བ། ཕུང་པོ་ལ་བརྟེན་ནས་ང་བཞག་རྒྱུ་ཕར་བཞག་ད་དུང་ང་རང་གི་པའི་ཕུང་པོ་འདི་ཚོ་ལ་ཕར་གཅིག་བྱེད་ཀྱི་ཡོད་མདོག་མདོག་བྱས་ནས་བསམ་བློ་ཤུགས་ཆེན་པོ་འཁོར་གྱི་ཡོད་རེད་པ། དེ་འདྲ་ཡིན་ཙང་ཕུང་པོ་ལ་ལྟོས་མེད་ཀྱི་ང་རང་བཞིན་གྱིས་ཡོད་པ་ཅིག་འཆར་ཡ་གཅིག་དང་། ཕུང་པོ་ལ་བརྟེན་ནས་རྟོག་པས་ངའོ་བསམ་པ་ཅིག་མ་ཡིན་པ། ང་ཟེར་དུས་དེ་ལིང་ལིང་འདྲ་པོ་ཅིག་ཡོད་པ་འདྲ་པོ་ཅིག་སྣང་བ་ཤར་གྱི་འདུག་བ། བྱས་ཙང་འོ་འདི། ང་རང་ངོས་ནས་གྲུབ་པར་འཛིན་པའི་རྟོག་པ་དེ་གིས་ང་དེ་ཕུང་པོ་ལ་མ་བརྟེན་ནས་ང་ཟེར་ནས་བཏགས་ཀྱི་འདུག་བ། འོ་དེ་དང་ཐག་ཁྲ་ལ་སྦྲུལ་འཛིན་པའི་རྟོག་པས་ཐག་ཁྲ་སྦྲུལ་ལོ་སྙམ་དུ་བཏགས་པ་གཉིས་དེ་གཅིག་པ་རེད་ལབ་པ་རེད། དེ་སོང་ང་དོན་འདི་རེད། ངར་འཛིན་ང་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པས་ང་རྟོག་པས་བཏགས་སྟངས་དེ་དང་། ག་ས། ང་ཡི་སྟེང་དུ་ང་རང་ངོས་ནས་གྲུབ་པ་རྟོག་པས་བཏགས་སྟངས་དེ་དང་། ཐག་ཁྲ་སྦྲུལ་འཛིན་གྱི་རྟོག་པས་ཐག་ཁྲའི་སྟེང་དུ་སྦྲུལ་རྟོག་པས་བཏགས་སྟངས་གཉིས་གཅིག་པ་བྱས། ད་དེ་ནས་གཉིས་པ། ང་རང་ངོས་ནས་གྲུབ་པ་འདུག་ཟེར་ནས་རྟོག་པས་བཏགས་ནས་རྟོག་པས་ག་ས་ཕུང་པོ་ལ་མ་ལྟོས་པ་ང་རང་ངོས་ནས་གྲུབ་པ་འདྲ་པོ་ཅིག་བློ་ལ་ཤར་བ་ནང་བཞིན་གྱི། ང་དེ་འཚོལ་ག་ཕྱིན་པ་རེད་ད། ང་དེ་ང་ག་ནས་བློ་ལ་ཤར་གྱི་འདུག་ཕུང་པོའི་སྟེང་ནས། ད་ཕུང་པོའི་སྟེང་ནས་བློ་ལ་ཤར་ན་ད་ད་གིན་སྐྱེས་བུ་ས་མིན་ཆུ་མ་ཡིན་མེ་མིན་རླུང་མིན་ལབ་ནང་བཞིན་དཔྱད་པ་གསུམ་བྱས་རེད། ད་ང་དེ་ཕུང་པོའི་སྟེང་ནས་ཨ་ནི་ཅིག་གི་ག་ས་ང་དེ་རྟོག་པས་བཏགས་པ་ཙམ་མ་རེད། རང་གི་ངོས་ནས་ཡོད་རེད། རང་གི་ངོས་ནས་ཡོད་ན་རང་ངོས་ནས་ག་བ་ཡོད། སྣང་ས་གི་གཞི་ཡི་ངོས་ནས་ཡོད། སྣང་གཞི་ག་བ་རེད། ཕུང་པོའི་སྟེང་དུ་རེད། དེ་འདྲ་ཡིན་ཙང་ང་ཕུང་པོའི་སྟེང་དུ་ཡོད། ད་ང་ཕུང་པོའི་སྟེང་ནས་ཡོད་ན་ང་ཕུང་པོའི་གི་ཕུང་པོ་ལྔ་པོ་རེ་རེའི་སྟེང་དུ་ཡོད་རེད་པས། ཕུང་པོ་ལྔ་ཚོགས་པའི་སྟེང་དུ་ཡོད་རེད་པས། ཡང་ན་དེ་ལས་ལོགས་སུ་ཡོད་རེད་པས་ཟེར་དཔྱད་པ་གསུམ་བྱས། ད་ཕུང་པོ་རེ་རེའི་སྟེང་དུ་ཡོད་རེད་ཟེར་ན་ད་ང་དེ་གཟུགས་ཀྱི་ཕུང་པོའི་སྟེང་དུ་ཡོད་དམ་མེད་གཅིག་བཙལ། གཟུགས་ཀྱི་ཕུང་པོའི་སྟེང་ནས་ང་མ་རྙེད། ང་དེ་ཚོར་བའི་ཕུང་པོའི་སྟེང་ནས་བཙལ་མ་རྙེད། ད་ཨ་ལེ་ཨ་ལེ་ངས་འདུག་སེ་མ་རེད། གཟུགས་ཀྱི་ཕུང་པོ་ལ་ཡང་ས་ཆུ་མེ་རླུང་། དེ་བར་དུ་ཕར་བཙལ་ནས་གཟུགས་ཀྱི་ཕུང་པོའི་སྟེང་ནས་མ་རྙེད། ཡང་ང་ཟེར་མཁན་དེ་ཁོག་པའི་ནང་གི་གྲོད་ཁོག་ནང་གི་སྟོང་སང་དེ་འདྲའི་དང་ནམ་མཁའ་འདྲ་བའི་སྟེང་ནས་བཙལ་ནས་དེ་ཡང་མ་རྙེད། དེ་ཡིན་དུས་སྐྱེས་བུ་ང་ས་མེད་ཆུ་མེད་མེ་མེད་རླུང་མེད་ནམ་མཁའ་མེད་འགྲིག་སོང་ཨ། ད་འོ་ན་ང་དེ་གཟུགས་ཀྱི་ཕུང་པོའི་སྟེང་དུ་ད་མི་འདུག་སྟེ། རྣམ་པར་ཤེས་པའི་ཕུང་པོའི་སྟེང་ནས་ང་བཞག་ན་འགྲིག་འདུག་བ་ལབ་ན། ད་རྣམ་པར་ཤེས་པ་དེ་ལ་ཡང་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། མདོ་ཕྱོགས་རྐྱང་པའི་ཐོག་ནས་བཤད་ན། རྣམ་པར་ཤེས་པ་དེ་ལ། མིག་གི་རྣམ་པར་ཤེས་པ། རྣ་བའི་རྣམ་པར་ཤེས་པ། སྣའི་རྣམ་པར་ཤེས་པ། ལྕེའི་རྣམ་པར་ཤེས་པ། ཡིད་ཀྱི་རྣམ་པར་ཤེས་པ་དྲུག་ཡོད་རེད། ང་དེ་མིག་གི་རྣམ་པར་ཤེས་པ་ཡིན་ན། མིག་ལོང་ཡོང་དུས་ཙམ་པ་ང་མེད་པ་ཆགས་རེད་པས། ང་རྣ་བའི་རྣམ་ཤེས་ཡིན་སོང་ན་ཨ་མཆོག་ལོང་ཨ་མཆོག་གོ་ཡ་མེད་པ་ཆགས་ཡོང་དུས་ང་མེད་པ་རེད་པས། དེ་འདྲ་དེ་འདྲ་མར་བཙལ་ནས་དབང་ཤེས་ལྔ་དེ་རེད་མི་འདུག་ཨ། ད་ཡིན་ན་ཡིད་ཡིན་ཟེར། ད་རང་རྒྱུད་པ་སོགས་མན་ཆད་ཀྱི་ཡོད་ན་མེད་ན་དེ་རེད། ང་སྐྱེ་བ་ལེན་པའི་ཕྱིར་མ་རེད། ཡང་སྐྱེ་བ་ལེན་པའི་ཕྱིར་རྣམ་པར་ཤེས་པ་ནི་བདག་ཡིན་ནོ་ཟེར། སྐྱེ་བ་ལེན་ནས་སྐྱེ་བ་སྔ་ཕྱིར་འགྲོ་བསྡད་མཁན་དེ་ཡིད་དེ་རེད་ད། དབང་ཤེས་དེ་མ་རེད། ཡིད་ཤེས་རེད་ད། ཡིད་ཤེས་བདག་ཡིན་ཟེར་གྱི་རེད་བ། ད་ཡིད་ཤེས་དེ་ལ་གསུམ། དགེ་སེམས་ཡིན་མཁན། མི་དགེ་བའི་སེམས་ཡིན་མཁན། ལུང་མ་བསྟན་ཡིན་མཁན་གསུམ་དཔྱད་པ་བྱས། དགེ་སེམས་ཡིན་མཁན་ང་ཟེར་ཡ་དེ། དགེ་སེམས་ཡིན་མཁན་གྱི་སེམས་དེ་ཡིན་ཟེར་ལབ་པ་ཡིན་ན། མི་དགེ་བའི་སེམས་མངོན་དུ་གྱུར་ཡོང་དུས་དགེ་སེམས་ཡོད་མ་རེད་པ། དེ་དུས་ང་མེད་པར་ཐལ་ལབ་ཡོང་དུས་ཡང་ལན་རྒྱག་ཡ་མེད། ད་ང་དེ་མི་དགེ་བའི་སེམས་ཡིན་མཁན་གྱི་ང་དེ་ཡིན་ཟེར་ལབ་པ་ཡིན་པ་ཡིན་ན། ཡང་མི་དགེ་བའི་སེམས་དེ་ལ་གཉེན་པོ་བསྟེན་ནས་པས་སྡིག་པ་བྱེད་ཀྱི་མེད། མི་དགེ་བའི་སེམས་ལ་ཡང་གཉེན་པོ་བསྟེན་ནས་བྱམས་པ་དང་སྙིང་རྗེ་སོགས་པའི་དགེ་སེམས་སྐྱེ་ཡོང་དུས་མི་དགེ་བའི་སེམས་ཡོད་མ་རེད་པ། ད་ང་མེད་པར་ཐལ་ཟེར་ལབ་ཡོང་དུས་དེའི་དཀའ་ངལ་ཅིག་ད་ལུང་མ་བསྟན་གྱི་སེམས་ཟེར་ལབ་པ་ཡིན་ན། ལུང་མ་བསྟན་གྱི་སེམས་དེ་དགེ་སེམས་མངོན་དུ་གྱུར་དུས་དང་མི་དགེ་བའི་སེམས་མངོན་དུ་གྱུར་དུས་ལུང་མ་བསྟན་གྱི་སེམས་དེ་བཞག་ཐུབ་ཀྱི་མ་རེད་པ། དེ་འདྲ་ཡིན་པ་ཡིན་དུས་ཨ་ནི་དེའི་ཚེ་ང་མེད་པར་ཐལ་ལབ་དུས་དཔེ་དཀའ་ངལ་རེད། དེ་འདྲ་ཡིན་ཙང་ཡིད་ཀྱི་རྣམ་པར་ཤེས་པའི་སྟེང་དུ་དགེ་སེམས་མི་དགེ་བའི་སེམས་ལུང་མ་བསྟན་གྱི་སེམས་གསུམ་རེ་རེ་ནས་ག་རེ་ཡིན་རྩད་གཅོད་བཏང་ཡོང་དུས་རྙེད་ཐུབ་ཀྱི་མ་རེད། ད་དེའི་སྟེང་དེ་སྔགས་ཏེ་ཤེས་མཁན་ཚོ་གིས་ད་དེ་ལྟ་མ་རེད་ཡ། མི་དགེ་བའི་སེམས་མི་དགེ་བའི་སེམས་ད་ལྟ་ང་ཚོས་མདོ་གི་བཤད་དེ་ད་ལྟ་ཤེས་པ་རགས་པ་རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་ན་ཤེས་པ་ལ། ཤེས་པ་རགས་པ། ཤེས་པ་ཕྲ་མོ། ཤིན་ཏུ་ཕྲ་བ་ཟེར་ནས་གསུམ་སྔགས་ནས་བཤད་ཡོད་རེད། དེ་འདྲ་ཡིན་ཙང་ཤེས་པ་རགས་པ་དང་ཤེས་པ་ཕྲ་བ་དེ་ཚོ་བྱས་ཏེ་དགག་ཡ་རེད། དེ་ང་བཞག་ན་འགྲིག་གི་མ་རེད། ང་ཟེར་མཁན་དེ་སངས་མ་རྒྱས་བར་དུ་འགྲོ་དགོས་རེད། ད་སངས་རྒྱས་ལ་འགྲོ་མཁན་དེ་ཤེས་པ་ཕྲ་ཤོས་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དེ་རེད་ད། དེ་འདྲ་ཡིན་ཙང་ང་ཞོག་ཟེར་ད་འོད་གསལ་ཡིན་ལབ་སྲིད་ཀྱི་རེད་བ་ད། ད་ང་དེ་ག་རེ་ཡིན་པ་ཟེར་ད་སེམས་ཡིན། སེམས་ཀྱི་ནང་ནས་པའི་གཉུག་མའི་སེམས་དེ་ཕྲ་ཤོས་དེ་ཡིན་ལབ་ཀྱི་རེད་བ། ད་གཉུག་མའི་སེམས་ཕྲ་ཤོས་དེ་ག་དུས་མངོན་དུ་གྱུར་གྱི་རེད། ད་རྣམ་པ་བཞི་ཡོད་བ། རེད་བ། གཉུག་མའི་སེམས་མངོན་དུ་གྱུར་པའི་སྐབས་བཞི་ཡོད་བ། ད་དེ་བཞི་མ་ཡིན་པའི་སྐབས་ལ་ང་ཡོད་མ་རེད་པས་ཡ་ནི། དེ་བཞི་མ་ཡིན་པའི་སྐབས་ལ་དཔེར་ན་ད་ལྟ་འདྲ་པོ་ཆ་བཞག་ན་གཉུག་སེམས་བཅས་ཡོད་མ་རེད། ང་ཚོ་ལ་ཡང་གཉུག་སེམས་མངོན་དུ་གྱུར་པའི་སྐབས་ད་ལྟ་གཉུག་སེམས་ཡོད་མ་རེད། ད་ལྟ་ང་མེད་པར་ཐལ། ང་མེད་པར་ཐལ། ང་དེ་གཉུག་མའི་སེམས་ཡིན་པ་གང་ཞིག་གཉུག་མའི་སེམས་ད་ལྟ་མེད་པའི་ཕྱིར་ཟེར་གྱི་རེད་པ། བྱས་ན་དེ་འདྲ་ལབ་ཡོང་དུས་ཨ་ནི་ཁྱད་མཚར་ཞེ་པོ་ཅིག་གཉིས་ནས་གཉུག་མའི་སེམས་དེ་ང་ཡིན་ལབ་ན་གཉུག་མའི་སེམས་དེ་ལུང་མ་བསྟན་རེད། གཉུག་མའི་སེམས་ཁོ་རང་ངོས་ནས་སྟོང་པ་ཉིད་འདྲ་པོ་དེ་འདྲ་བསམ་བློ་བཏང་ན་མཉམ་པར་བཞག་ཡ་ཡོང་གི་རེད་མ་གཏོགས། གཉུག་མའི་སེམས་དེ་གའི་བྱང་ཆུབ་ཀྱི་སེམས་ད་ལྟ་ཁ་ཐུག་སློབ་པའི་རྒྱུད་ཀྱི་གཉུག་མའི་སེམས་ཁོ་རང་རང་གི་ཁ་ཐུག་བྱང་ཆུབ་སེམས་སྒོམ་ཡ་ཁག་པོ་ཞེ་དྲག་རེད་བ། རེད་བ། དེ་འདྲ་ཡིན་པ་ཡིན་དུས་ང་ཟེར་ཡ་དེ་གཉུག་མའི་སེམས་དེ་ཡིན་པ་ཡིན་ན། གཉུག་མའི་སེམས་ཀྱི་ང་དེ་ཡིན་ན་ང་བྱང་ཆུབ་སེམས་སྒོམ་མཁན་གྱི་ང་དེ་སུ་རེད་ད། གཉུག་མའི་སེམས་རེད་པས། གཉུག་མའི་སེམས་དེ་གིས་སྒོམ་ཐུབ་མེད་པ། རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་། མང་པོ་ཞེ་པོ་ཤོར་འདུག་ངེད་ཀྱི་ཞོགས་ཀ་ཡར་ལངས་ཀྱི་ཡོད་མར་ཉལ་གྱི་ཡོད་ཟེར་དུས་གཉུག་མའི་སེམས་དེ་ཡར་ལངས་མར་ཉལ་བསྡད་པ་ཡིན་པར་ཐལ། ངས་ཁ་ལག་ཟ་གི་ཡོད་ཟེར་དུས་གཉུག་མའི་སེམས་ཀྱིས་ཁ་ལག་ཟ་བ་ཡིན་པར་ཐལ། རེད་བ། ང་འགྲོ་གི་ཡོད་ཟེར་དུས་གཉུག་མའི་སེམས་འགྲོ་བསྡད་པ་ཡིན་པར་ཐལ། རེད་བ། ང་སློབ་སྦྱོང་བྱེད་ཀྱི་ཡོད་ཟེར་དུས་གཉུག་མའི་སེམས་སློབ་སྦྱོང་བྱེད་བསྡད་པ་ཡིན་པར་ཐལ། དེ་འདྲའི་རེ་རེ་རིགས་པ་བཏང་ཡོང་དུས་གཉུག་མའི་སེམས་ཀྱི་ཐོག་ནས་ང་བཞག་ཡ་དེ་ཞེ་དྲག་ཁག་པོ། དེ་འདྲ་ཡིན་པ་ཡིན་ཙང་ད་ང་ག་པར་བཞག་ད། རང་ངོས་ནས་ཡོད་ན་ཕུང་པོ་ལྔ་རེ་རེ་ནས་མར་བཙལ་ཡོང་དུས་གཟུགས་ཕུང་པོར་མི་འདུག་བ་ད། ཚོར་བའི་ཕུང་པོ་འདུ་ཤེས་ཀྱི་ཕུང་པོ་འདུ་བྱེད་ཀྱི་ཕུང་པོ་རྣམ་པར་ཤེས་པའི་ཕུང་པོ་ཡོད་ན་མེད་ན་དེ་རེད། རྣམ་པར་ཤེས་པའི་ཕུང་པོའི་སྟེང་དུ་ཡང་མི་འདུག་བ། ད་ང་དེ་རང་གི་ངོས་ནས་ཡོད། སྣང་ས་གི་གཞི་ཕུང་པོའི་སྟེང་ནས་ཡོད་ཟེར། ད་ཕུང་པོའི་སྟེང་ནས་ག་པར་ཡོད་ཟེར་མར་བཙལ་ཡོང་དུས་རྩ་བ་ཉིད་ནས་རྙེད་ཀྱི་མི་འདུག་བ་ཟེར། ད་དེ་ཐུག་པ་རེད། ད་ཐུག་ས་དེ་རེད་སོང་བ། དེ་འདྲ་ཡིན་ཙང་སྐྱེས་བུ་ས་མིན་ཆུ་མ་ཡིན། མེ་མིན་རླུང་མིན་ནམ་མཁའ་མིན་རྣམ་ཤེས་མ་ཡིན་ཟེར་ནས་དེ་བར་དུ་ཐུག་རེད། ད་དེ་ནས་ལན་རྒྱག་ཡ་འདྲ་མ་རག་དུས་ཙམ་པ། ཨ་ལས། ཕུང་པོ་ལྔ་རེ་རེ་ནི་ང་བཞག་གི་མེད། ཕུང་པོ་ལྔ་ཚོགས་པ་དེ་ཡིན་ལ་རེད། ད་རེད་ད། ཕུང་པོ་ལྔ་ཚོགས་བཞག་པའི་ཚོགས་པ་དེ་ང་ཡིན་ལ་རེད། ཕུང་པོ་ལྔ་ཚོགས་པའི་ཚོགས་པ་དེ་ང་ཡིན་ལབ་དུས་ཙམ་པ་གཟུགས་ཀྱི་ཕུང་པོ་དེ་ཚང་མ་ཚོགས་བསྡད་མཁན་དེ་ཡིན་ལབ་དགོས་རེད་བ། རེད་བ། ཚོགས་པ་ཟེར་མཁན་དེ་ག་རེ། ཡ་གྱལ་ཞིག་ཡོང་དུས་ཚོགས་པ་ཞིག་འགྲོ་གི་རེད་བ། དེ་འདྲ་ཡིན་ཙང་། ཡ། ང་ཟེར་མཁན་དེ་ཕུང་པོ་ལྔ་ཚོགས་པའི་ཚོགས་པ་ཡིན་ན་གཟུགས་ཀྱི་ཕུང་པོ་ཚོགས་པའི་ཚོགས་པ་ཡིན་པར་ཐལ་འདོད། གལ་ཏེ་འདི་ཡིན་ན། ཨོ། མེ་མེ་སྲེག་བཏང་ཡོང་དུས། ཕུང་པོ་ལྔ་ཡི་ནང་ནས་གཟུགས་ཀྱི་ཕུང་པོ་རགས་པ་དེ་མེ་སྲེག་བཏང་གི་ཡོད་རེད། དེ་དུས་ཡ་གྱལ་མེ་སྲེག་བཏང་ཚར། ཡ་གྱལ་ཆ་ཤས་གཅིག་དེ་མེད་པ་ཆགས་ཡོང་དུས་ཆ་ཅན་ཚོགས་པ་མེད་རེད་བ། དེ་འདྲ་ཡིན་ཙང་། ང་ཤི་བྱས་མེ་སྲེག་བཏང་པའི་སྐབས་ལ་གཟུགས་ཀྱི་ཕུང་པོ་མེ་སྲེག་བཏང་དུས་ང་མེད་པར་ཐལ། མེད་པར་ཐལ། ཚོགས་པ་དེ་མེད་པའི་ཕྱིར། ཚོགས་པ་མེད་པར་ཐལ། ཚོགས་པ་དེའི་ཆ་ཤས་དེ་མེད་པའི་ཕྱིར། ཆ་ཤས་མེད་ཚོགས་པ་ཡོད་དེ་འདྲ་ལབ་ཐུབ་མ་རེད་པ། རེད་བ། བྱས་ཙང་དེ་འདྲ་ཡིན་དུས་ཙམ་པ་ཚོགས་པ་བཞག་ན་ཡང་འགྲིག་གི་མི་འདུག་ད་དེ་འདྲ་ཡིན་ས་མ་རེད་ད། ང་ཕུང་པོ་ལྔ་རེ་རེ་ནས་མིན། ང་ཕུང་པོ་ལྔ་ཚོགས་པའི་ཚོགས་པ་ཡང་མིན། ཡིན་ན་ཡང་ཡོད་ནི་ཡོད་ཐག་ཆོད་ཡིན། ད་དེ་ལས་ལོགས་ཀ་ཅིག་ཡིན་ཟེར། ད་ཡིན་ན་ཕུང་པོ་ལྔ་རེ་རེ་ནས་མིན། ང་ཚོགས་པ་ཡང་མིན། དེ་ལས་ལོགས་སུ་ཅིག་ཡོད། ད་དེ་ལས་ལོགས་སུ་ཡོད་ཟེར་དེ་ག་རེ་རེད། ཨོ་ཁྱོད་དབང་ཕྱུག་གི་བཤད་སྟངས་ནང་བཞིན་རྟག་གཅིག་རང་དབང་ཅན་བཤད་ཀྱི་ཡོད་ད་ཟེར་ནས་ཡང་ངོ་སྤྲོད་བྱས། དེ་ངོ་སྤྲོད་བྱེད་ཡོང་དུས་འོ་དེ་དངོས་གནས་རེད་བ་ད། ཕུང་པོ་ལ་ལྟོས་མེད་ཀྱི་ང་ཅིག་བཞག་ན་ཕྱི་རོལ་པའི་གི་ང་བཞག་སྟངས་དེ་རེད། བྱས་ཙང་དེ་འདྲ་ཡིན་ཙང་ཕུང་པོ་ལ་ལྟོས་མེད་ཀྱི་ང་ཅིག་བཞག་ཡ་ནི་མེད། དེ་འདྲ་ཡིན་པ་ཡིན་ཙང་ཕུང་པོ་ལ་ལྟོས་མེད་ཀྱི་ང་དེ་ཕྱི་རོལ་པ་བཀག་དུས་བཀག་ཚར་རེད། ད་ཕུང་པོ་ལྔ་རེ་རེ་ནས་ནི་བཀག་ཚར་རེད། ཕུང་པོ་ལྔ་ཚོགས་པའི་ཚོགས་པ་ནི་བཀག་ཚར་རེད། ད་ང་ག་པར་ཡོད་ཟེར་དུས་རྩ་བ་ཉིད་ནས་བཞག་ས་མ་རག་རེད་ད། དེ་འདྲ་ཡིན་པ་ཡིན་ཙང་ད་གིན། ཐག་ཁྲའི་སྟེང་དུ་སྦྲུལ་ཡོད་བསམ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 ་ནས་བཙལ་ག་བྱས་ནས་རྒྱུག་པ་ཅིག་ཁྱེར་ནས་ཏི་རི་བའི་ཐལ་ཚར་ཏེ་སྦྲུལ་རྒྱུན་ཕ་གི་སྒང་རྙེད་མ་སོང་། དེ་ནང་བཞིན་ཕུང་པོའི་སྟེང་ནས་ང་ཡོད་བསམ་ནས་ང་རང་ངོས་ནས་གྲུབ་པ་ཅིག་ཡོད་དེ་ག་པར་ཡོད། ཕུང་པོའི་སྟེང་ནས་ཡོད་ཟེར་ནས་ཕར་རེ་རེ་ནས་བཙལ་ཡོང་དུས་ཕར་ཨ་ལོ་རྒྱབ་ཚུར་ཨ་ལོ་རྒྱབ་བྱེད་དུས་བཙལ་མི་འདུག་ཨ། དེ་གིས་ག་རེ་བསྟན་པ་རེད། ཨོ་ང་རང་ངོས་ནས་མེད་པ་དེ་བསྟན་ཡོང་པ་རེད། དེ་སོང་ཨ། ད་ཅིག་བློ་ལ་ཅིག་ཤར་སོང་ཨ། ཨོ་ང་རང་ངོས་ནས་མེད་པ་བསྟན་པ་རེད། ད་ང་རང་ངོས་ནས་མེད་པ་བསྟན་ཡོང་དུས་ད་ཁྱེད་རང་བསམ་པ་ལ་སྟོང་ཉིད་གོ་སོང་དྲན་སྲིད། དེ་སྟོང་ཉིད་མ་རེད་ད། ད་ང་རང་ངོས་ནས་མེད་པ་དེ་གོ་སོང་ཨ། རང་ངོས་ནས་མེད་པ། དེ་ག་རེ་རེད་ལབ་ན་སྟོང་ཕྱོགས་ཀྱི་ཐོག་ནས་བསམ་བློ་གཏོང་སྟངས་དེ་རེད། ཡིན་ནའི་དེ་ཙམ་གྱི་སྟོང་ཉིད་ཕྲ་མོ་དེ་མ་ཡིན་སོང་། ད་ང་དེ་བཙལ་བཙལ་བཙལ་ནས་དངོས་གནས་རྙེད་ཀྱི་མི་འདུག་ཟེར་ཏེ་དེ་ཧ་ལས་མི་འདུག་ཨ། ཐག་ཁྲ་སྦྲུལ། ཐག་ཁྲ་སྦྲུལ་དུ་འཛིན་པའི་རྟོག་པས་ཐག་ཁྲའི་སྟེང་དུ་སྦྲུལ་སྦྲུལ་སྦྲུལ་བཙལ་ནས་བཙལ་བཙལ་ནས་ཐག་ཁྲའི་སྟེང་དུ་སྦྲུལ་མེད་པ་རྙེད་སོང་ཨ། དེ་དུས་སྦྲུལ་རང་ངོས་ནས་མེད་པ་དེ་ཐག་ཁྲའི་སྟེང་དུ་རྙེད་སོང་ཨ། དེ་རྙེད་སོང་ཨ། བྱས་ཙང་འདི་འདྲ་ཡིན་པ་ཡིན་ཙང་། ང་རྩ་བ་ཉིད་ནས་བཏགས་དོན་མར་བཙལ་བཙལ་བཙལ་ནས་རྙེད་ཡ་མེད་པ་དེ་དང་། མར་རེ་རེ་ནས་བཙལ་ནས་རྙེད་ཡ་མེད་པ་དེ་དང་། ཐག་ཁྲ་སྦྲུལ་གྱི་སྟེང་དུ་བཙལ་ཡ་མེད་པ་གཉིས་ཀ་འདྲ་པོ་ཆགས་སོང་ངས་ཟེར་ན་འདྲ་པོ་ཆགས་སོང་། དེ་འདྲ་ཡིན་ན་ད་དབུ་མ་རང་རྒྱུད་པའི་གི་རྩོད་ཡོང་གི་ཡོད་རེད་ད། ད་ཅི་ག་རེ་ཟ། སངས་རྒྱས་བསྐྱངས་དང་སློབ་དཔོན་ཞི་བ་ག་རེ་ཟ། དཔལ་ལྡན་ཟླ་བ་གྲགས་པ་གཉིས་ལ་ང་བཀའ་འདྲི་ཞུ་ཡ་ཡོད་ཟེར་ད། ག་རེ་བཀའ་འདྲི་ཞུ་ཡ་ཡོད་ཟེར་ན། དེ་འདྲ་ཡིན་ན་རྩ་བ་ཉིད་ནས་འགྲིག་མ་རེད་ད། བཙལ་ནས་འདི་འདྲས་རྙེད་ཀྱི་མེད་པའི་རྒྱུ་མཚན་འདི་འདྲས་ཙམ་གྱིས་སྐད་ཆ་བཤད་ཀྱི་ཡིན་པ་ཡིན་ན་རེད་བ། དེ་འདྲ་ཡིན་པ་ཡིན་ན་རྩ་བ་ཉིད་ནས་འགྲིག་མ་སོང་། ག་རེ་འགྲིག་མ་སོང་ཟེར་ན། དེ་འདྲ་ཡིན་ན་ང་ཚོ་དངོས་ཡོད་གནས་ཚུལ་ལ་འཛམ་བུ་གླིང་འདི་ནང་ལ་མི་ཡོངས་གྲགས་ཀྱིས་ཡོངས་སུ་གྲགས་བསྡད་མཁན་གྱི་སྦྲུལ་དངོས་གནས་ཅིག་ཡོད་རེད་བ། རེད་བ། བྱས་ཙང་སྦྲུལ་དངོས་གནས་དེ་ཡང་ཐག་ཁྲ་སྦྲུལ་གྱི་སྟེང་དུ་ག་འདྲས་བཙལ་བ་ནང་བཞིན་སྦྲུལ་དངོས་གནས་སྟེང་དུ་ཕུང་པོའི་སྟེང་དུ་བཙལ་ག་ཕྱིན་ན་ཡོད་མ་རེད་བ། གང་ཡིན་ཟེར་ན་ང་ཡི་སྟེང་དུ་མེད་ལབ་ཚར་ཡིན་ཙང་། སྦྲུལ་ཁོ་རང་ཡང་ང་ཚོ་འདུག་མཐོང་ཡོང་དུས་སྦྲུལ་གྱི་ཕུང་པོ་ལ་བརྟེན་ནས་སྦྲུལ་ལོ་སྙམ་དུ་བློ་སྐྱེ་གི་རེད་བ། ད་སྦྲུལ་ལོ་སྙམ་དུ་སྐྱེ་དུས་ད་སྦྲུལ་དེ་ཕར་འཁྱེར་བྱས་སྦྲུལ་གྱི་གཟུགས་པོའི་ནང་ནས་མགོ་འདི་རེད་པས། སྐེད་པ་འདི་རེད་པས། མཇུག་འདི་རེད་པས་ཟེར་འདི་འདྲས་བཙལ་ག་འགྲོ་ན་སྦྲུལ་གྱི་གཟུགས་པོ་གྲུབ་མ་རེད་བ། རེད་པ། དེ་ནང་བཞིན་སྦྲུལ་གྱི་གཟུགས་པོ་ཡང་སྦྲུལ་མ་རེད། དེའི་སྒང་ལ། ག་རེ་ཟ། སྦྲུལ་གྱི་གཟུགས་པོ་ཡང་སྦྲུལ་མ་རེད། དེའི་སྒང་ལ། སྦྲུལ་གྱི་རྣམ་པར་ཤེས་པ་ཡང་སྦྲུལ་མ་རེད། ད་སྦྲུལ་གྱི་ཕུང་པོ་ལྔ་རེ་རེ་ནས་སྦྲུལ་མ་རེད། སྦྲུལ་གྱི་ཕུང་པོ་ལྔ་ཚོགས་པ་དེ་ཡང་སྦྲུལ་མ་རེད། སྦྲུལ་གྱི་ཕུང་པོ་ལས་ལོགས་སུ་སྦྲུལ་ཡང་མ་རེད་ཟེར་གི། ད་གིན་རྩད་གཅོད་འདུག་སེ་བྱས་ནས། སྐད་ཆ་འདི་བཤད་དགོས་རེད་ད། ཐག་ཁྲ་སྦྲུལ་གྱི་སྟེང་དུ་ཁྱེད་རང་གིས་སྐད་ཆ་བཤད་པ་ནང་བཞིན་སྦྲུལ་དངོས་གནས་ཀྱི་སྟེང་དུ་ཡང་སྐད་ཆ་ད་ག་རང་བཤད་དགོས་རེད་བ། དེ་འདྲ་བཤད་ཀྱི་ཡིན་པ་ཡིན་ན། ཐལ་འགྱུར་བ་ཁྱོད་རང་གིས་དེ་འགྲེལ་བཤད་གཅིག་པ་རྒྱག་གི་ཡིན་ན། ཨ་ནི། ཐག་ཁྲ་སྦྲུལ་དེ་སྦྲུལ་མ་རེད། དངོས་གནས་སྦྲུལ་དེ་སྦྲུལ་རེད་ཟེར་ནས་སྦྲུལ་དངོས་གནས་ཡིན་མིན་གྱི་ས་མཚམས་ག་པ་རེད་ཟེར་ད། ས་མཚམས་མི་འདུག་ལབ་ད། བཙལ་ག་ཕྱིན་ན་གཉིས་ཀ་མ་རེད་ཟེར། ཐག་ཁྲ་སྦྲུལ་གྱི་སྟེང་དུ་སྦྲུལ་བཙལ་ན་མ་རྙེད་པ་ནང་བཞིན་སྦྲུལ་གྱི་ཕུང་པོའི་སྟེང་དུ་སྦྲུལ་བཙལ་ན་ཡང་རྙེད་ཀྱི་མེད་པ་གཅིག་པ་གཅིག་རྐྱང་རེད། རྟོག་པས་བཏགས་པ་ཡང་གཅིག་པ་རེད། རང་ངོས་ནས་བཙལ་ནས་རྙེད་ཀྱི་མེད་པ་ཡང་གཅིག་པ་རེད། ད་ཐག་ཁྲ་སྦྲུལ་དེ་སྦྲུལ་དངོས་གནས་མ་རེད། རྫུན་མ་རེད། ཁྱོད་རང་འཁྲུལ་ནས་མཐོང་རེད། སྦྲུལ་དངོས་གནས་ཀྱི་སྟེང་དུ་སྦྲུལ་དངོས་གནས་རེད་ཟེར་ནས་དབྱེ་བ་ག་ནས་ཕྱེ་གི་ཡིན་པ་ཟེར་ནས་ད་དྲི་བ་ཕྲ་ཤོས་འདི་བཏང་ད། རེད་སོང་ཨ། རང་རྒྱུད་པ་མན་ཆད་ལ་དྲི་བ་འདི་བཏང་ན་སུ་གང་གིས་ལན་རྒྱབ་ཐུབ་ཀྱི་མ་རེད། ད་ཐལ་འགྱུར་བ་གིས་ད་དེའི་ཁ་ཐུག་དེ་ལ་ལན་གཅིག་སྐྱོན་གྱི་ཡོད་རེད་པ། ད་ལན་དེ་སྐྱོན་ཡོང་དུས་ཨ་ནི་གཞི་ནས་ད་ཨ་ལས་གཉེན་ལ་ཡ། ད་དང་པོ་འདུག་སེ་རེད། ད་དང་པོ་ལན་དེ་མར་རྒྱབ་ཡོང་དུས་ལན་དེ་གི་གོ་བ་ཡག་པོ་ཅིག་ཤེས་པ་ལ། ད་གིན་རྟོག་པས་བཏགས་ཚུལ་རྗེ་རིན་པོ་ཆེ་གིས་ཐག་ཁྲ་སྦྲུལ་གྱི་སྟེང་ནས་རྟོག་པས་བཏགས་ཚུལ་ཅིག་གསུངས་སོང་བ། ད་དེ་ནང་བཞིན་འདི་དང་དེ་སྣོན་པ་ཅིག་ཞུ་གི་ཡིན། ད་སྣོན་པ་དེ་ག་རེ་ཟེར་ན། སྔོན་མ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་རང་ཚོ་ལ་ཡ། ང་ཚོ་ཚང་མ་ལ་ཡ། ཕྱག་དཔེ་ཅིག་གནང་སོང་ཨ། རྒྱལ་དབང་དགེ་འདུན་རྒྱ་མཚོ། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་གཉིས་པ་དགེ་འདུན་རྒྱ་མཚོ་གིས་མཛད་པའི་སྙིང་པོ་དོན་གསུམ་གྱི་ཁྲིད་ཟེར་ཅིག་གནང་ཡོད་རེད། དེབ་ཆུང་ཆུང་ཅིག་ཡོད་རེད། དེ་དཔེ་མ་སྲིད་ཡག་པོ་ཡོད་རེད། དེ་ཉམས་ལེན་གནང་ན་སྙིང་པོ་དོན་གསུམ་ཁྲིད། དེའི་ནང་ལོགས་ལ་རྟོག་པས་བཏགས་སྟངས་ཀྱི་འགྲེལ་བཤད་གོ་བདེ་པོ་ཅིག་གསུངས་ཡོད་རེད། དེ་ངས་དང་པོ་ཅིག་ཀློག་ད་དེ་ནང་ལ་ག་རེ་གསུངས་འདུག་བ་ཟེར་ན། དེ་འདྲ་གསུངས་འདུག་བ། ད་དེ་ལ། འདིར་མདོ་ཙམ་ཞིག་སྨོས་ན། དེ་ཡང་ཐོག་མར་རང་ཅག་རྣམས་ཀྱི་རྒྱུད་ལ་ངའོ་སྙམ་དུ་འཛིན་པའི་བློ་ཤུགས་དྲག་པོ་ཐོལ་གྱིས་འབྱུང་བ་ཞིག་ཡོད་པས། བློ་དེ་ལ་ང་ཇི་ལྟར་སྣང་བལྟས་པ་ན། རང་གི་ཕུང་པོ་ལྔ་ཡི་སྟེང་དུ་ང་ཞེས་ཕར་བཏགས་པ་ཙམ་དང་། སྣང་ཙམ་རྐྱང་པ་མ་ཡིན་པར་ཕུང་པོ་ལྔ་ཡི་སྟེང་ན་བློ་དེའི་ཡུལ་དུ་བྱེད་རྒྱུའི་ང་གཅིག་དང་པོ་ནས་གྲུབ་གྲུབ་པ་ཡོད་པ་ལྟ་བུར་འཆར་གྱིན་ཡོད། དེ་བདེན་པ་བདེན་རྐྱང་རེད་ད། དཔེར་ན་ང་ཚོ་སུ་ལ་སྐད་ཆ་དྲིས་པ་ཡིན་ན་ཡང་། རེད་བ། ཁྱོད་རང་རྟོག་པས་བཏགས་ཙམ་རེད་ད། ཁྱོད་རང་ཕུང་པོའི་སྟེང་ནས་ཡོད་མ་རེད་ཟེར་ལབ་ན་སུ་གང་སྣང་བ་འགྲོ་གི་མ་རེད། ང་དེ་ཡོད་ཟེར་ནས་དེ་རིང་བས་ངར་ངར་བྱས་ནས་གསུང་གི་རེད་བ། རེད་བ། ད་ལྷག་པར་དུ་སོ་སོའི་དགའ་ཤོས་ཀྱི་དེ་འདྲ་ཡིན་ན་ནོར་བཟོ་འདྲ་བོ་ཅིག་ཡིན་པ་ཡིན་ན། ད་ནོར་འདི་རྟོག་པས་བཏགས་ཙམ་རེད་ད། ཁྱེད་རང་ལྟོ་གི་ནང་ཞེ་པོ་ཉར་བསྡད་ཀྱི་འདུག་དེ་རྟོག་པས་བཏགས་ཙམ་རེད་ད། ཞེས་དེ་རང་ངོས་ནས་ཡོད་མ་རེད་ཟེར། ཡོད་དེ་ཡོད་དེ་ལིང་ལིང་ཁོ་རང་མི་འདུག་བས་བཏགས་ཅིག་རེད་བ། ད་རེད་བ། བྱས་ཙང་ཀ་ད་སོ་སོའི་ཡིན་དེ་ཉིད་དེ་ཚོ་ལ་རང་ངོས་ནས་གྲུབ་པའི་ཞེན་པ་སྣང་ཚུལ་ཞེན་པ་དེ་ཡོད་རེད། ད་ཞེ་པོ་ཡོད་རེད་ད། རེད་བ། བྱས་ཙང་ཀ་དེ་རེད། བྱས་ཙང་འདི་འདྲའི་ཟེར་ནས་ཟེར་གྱི་རེད་ཟེར་འཆར་གྱིན་ཡོད་དེ། དེ་ཡི་དཔེ་ཅིག་བཀོད་ན། གདུང་འདེགས་ཀྱིས་དོན་བྱེད་ནུས་པ་མཐོང་བའི་ཚེ་དེ་ལ་ཀའོ་སྙམ་པའི་བློ་ཐོལ་གྱིས་སྐྱེས་པས། བློ་དེ་ལ་ཀ་བ་ཇི་ལྟར་སྣང་བལྟས་པའི་ཚེ་ཤིང་དེའི་སྟེང་དུ་བློ་དེ་ཡིས་ཀའོ་སྙམ་དུ་ཕར་བཏགས་པ་ཙམ་མ་ཡིན་པར་ཤིང་དེས་ཀ་བའི་ཡུལ་གྱི་སྟེང་ནས་ཀ་བར་གྲུབ་པ་ལྟ་བུར་སྣང་། ད་དེ་ཀ་བ་མི་འདུག་བ། ཅོག་ཙེ་འདུག་བ། ད་ངས་ཁྱེད་རང་ཚོར་ངས་ཅོག་ཙེ་དེ་ཡར་ཅིག་བཀྱགས་བྱས། རེད་བ། དེ་ཅོག་ཙེ་བཀྱགས་ལབ་དུས་ཁོ་རང་ནི་རང་ངོས་གྲུབ་པ་རེད་ཤག་ད་ཨ་ལེ་འདུག་ཡར་བཀྱགས་ག་རེ་ཡིན་ནའི་མེད་ནའི། ད་དེ་འདྲས་དེ་བཀྱག་ཡོང་དུས་ངས་ཁྱེད་རང་ཚོ་ལ་ཡ་ཅོག་ཙེ་ག་པར་འདུག་ལབ་ན་ཚང་མས་ཏོག་ཙམ་མཛུབ་གུ་བཙུགས་པ་ཐག་ཆོད། བཙུགས་ཀྱི་རེད་པ་ད། ཨ་ལས་སངས་རྒྱས་ཀྱི་སྐུ་ག་པར་འདུག་ཟེར་ཡ་རེད་ཟེར་གྱི་རེད་པ་ད་ཚང་མས། ཡིན་གྱི་མཛུབ་གུ་བཙུགས་ས་དེ་སངས་རྒྱས་ཀྱི་སྐུ་ཡི་གདགས་གཞི། སྐུ་ཡི་གི་ད་ག་འདྲ་ཕྱག་དང་ཞབས་དང་འདི་ཚོ་ལ་མཛུབ་གུ་བཙུགས་བསྡད་ཀྱི་ཡོད་རེད་པ། རེད་པ། ཕྱག་དང་ཞབས་དེ་ཚོ་སངས་རྒྱས་ཀྱི་སྐུ་དེ་མ་རེད་པ། རེད་པ། སངས་རྒྱས་ཀྱི་སྐུ་དེ་ཕྱག་དང་ཞབས་ལ་བརྟེན་ནས་བཏགས་པ་ཙམ་ཞིག་རེད་མ་གཏོགས་བརྟེན་ནས་བཏགས་པ་ཙམ་མ་ཡིན་པས་ཡོད་མ་རེད་པ། བྱས་ཙང་ངས་འདུག་ཟེར་ནས་ཡ་གཅིག་ཅོག་ཙེ་འདྲ་ཅིག་བཀྱགས་ནས་སྐད་ཆ་དྲིས་ན་ཚང་མས་འདི་ཅོག་ཙེ་རེད་ཟེར་ལབ་ཐག་ཆོད་རེད། བྱས་ཙང་ཡིན་རྒྱུ་རང་དེ་ག་པར་ལབ་དགོས་ཡོད་རེད་ཟེར་ལབ་ན། ཅོག་ཙེ་ཟེར་ནས་མིང་བཏགས་ས་གི་གཞི། གདགས་གཞི་ཤིང་གཅིག་ལ་ཨ་ནི་ཅོག་ཙེ་ཞེས་བཏགས་ནས་ཡོད་པ་དེ་ཧ་མ་གོ་ནས་ཤིང་ཁོ་རང་མཐོང་ཡོང་དུས་ནས་ཅོག་ཙེ་དེ་ཕ་གི་འདུག་ཟེར་ཅིག་ཤར་དགོས་པ། དེ་གིས་ཅོག་ཙེ་རང་ངོས་ནས་གྲུབ་པ་སྣང་གི་ཡོད་པའི་དཔེ་མཚོན་གསལ་པོ་རེད། དེ་འགྲིག་གི་འདུག་བ། ཐུགས་ལ་ཅིག་སླེབས་སོང་བས། འོང་ཡ། ད་དེ་ནས་འདི་རེད། བྱས་ཙང་ཀ། དེ་ལྟར་གྲུབ་པ་ལྟ་བུར་སྣང་ཡང་མ་རེད་དེ་རེད། དཔེར་ན། ཀ་བ་ཡང་གདུང་འདེགས་པའི་ཤིང་དེ་ལ་རྟོག་པས་ཕར་བཏགས་པ་མ་གཏོགས་ཤིང་དེའི་ཡུལ་གྱི་སྟེང་ནས་ཀ་བར་གྲུབ་པ་གཏན་ནས་མེད། རེད་བ། ད་འདི་ལ་ཡ་དཔེ་མཚོན་ཅིག་དེ་འདྲ་ཞུས་པ་ཡིན་ན་དེ་འདྲ་འདུག་བ། དཔེར་ན་ཆ་བཞག་ན། དཔེ་མཚོན་ཅིག་ཞུ་གི་ཡིན་ད། ཁྱེད་ཚོ་དགོངས་པ་ཅིག་བཞེས་ཨ། ད་དེའི་རྣམ་པ་ཚོ་ཚང་མ་ཡོད་རེད། རྣམ་པ་ཚོ་ཚང་མ་གིས་ཀ་བ་ཟེར་དེ་ག་འདྲ་ཅིག་ལ་ཟེར་གྱི་ཡོད་མེད་ཀྱི་བརྡ་ཅིག་ཨ་མཆོག་ལ་ཡང་སྔོན་མ་ནས་གོ་ཚར་རེད། གོ་བ་ནང་བཞིན་གྱི་རྟོག་པ་དེ་ལ་ཀ་བ་ཟེར་གྱི་ཀ་བ་འཛིན་པའི་རྟོག་པ་ཅིག་ད་ལྟ་སྐྱེས་བསྡད་ཡོད་རེད་བ། ད་ད་ལྟ་ད་ག་རང་ལ་སྤུ་གུ་དམར་འབྱར་ཅིག་སླེབས་པ་ཡིན་ན། ཡང་ན་ཁྱི་འདྲ་བོ་དང་དེ་འདྲའི་དུད་འགྲོ་ཅིག་སླེབས་ན་རྣམ་པ་ཚོ་ནང་བཞིན་བྱས་དེའི་ཟུར་དེ་བ་ཁྱི་ཅིག་སླེབས་ན། ཁྱི་དེ་ལ་ངས་ཅོག་ཙེ་དེ་ཞིག་བསྟན་བྱས་དེ་ག་རེ་རེད་ཟེར་ན་ཀ་བ་རེད་ཟེར་གྱིན་ལབ་ཤེས་མ་རེད། ལབ་ཤེས་ཀྱི་མ་རེད། བསམ་བློ་ནང་ལ་ཀ་བའོ་སྙམ་རྟོག་སྐྱེ་གི་མ་རེད། ཁྱི་དེ་ག་རེ་དེ་རྡོག་རྡོག་ཅིག་འདུག་དྲན་གྱི་རེད། ད་ཏན་ཏན་དྲན་གྱི་རེད། བྱས་ཙང་ཀ་ཁྱི་དེ་གིས། ངས་ཡང་ད་ཤིང་འདྲ་བོ་དེ་འདྲ་ཅོག་ཙེ་འདྲ་བོ་ཅིག་འདུག་ཟེར་ནས་བཞག་ཡོད་ན། ད་དེབ་ལ་ད། ད་དེབ་འདུག་ཟེར་ཡོད་ན། ཁྱི་དེ་ལ་སྟོན་ཡོང་དུས་དེབ་ཟེར་ནས་ལབ་མ་ཐུབ། དེབ་འོ་སྙམ་པའི་རྟོག་པ་མ་སྐྱེས། དེ་ད་ཅིག་འདུག་བསམ་པ་ཅིག་རེད་བ། ང་ཚོ་མི་ཚོ་གིས་དེ་ལ་ཡ་དེབ་རེད་བསམ་པའི་རྟོག་པ་སྐྱེས། དེབ་རེད་ཁ་ནས་ལབ་ཐུབ་ཡ་དེ་ག་རེ་རེད། གལ་ཏེ་དེབ་དེ་རང་ངོས་ནས་ཡོད་པའི་དེབ་ཡིན་ན་གཉིས་ཀ་གིས་ཐུབ་པ་དགོས་རེད། དབྱེ་བ་ཕྱེ་ཡ་ཡོད་མ་རེད། དེབ་དེ་རང་ངོས་ནས་མེད་པར་རྟོག་པས་བཏགས་པའི་རྟགས་དེ། ང་རང་ཚོ་ཆུང་ཆུང་སྐབས་སུ། ཁྱི་ནང་བཞིན་རེད། དེ་ཤེས་ཀྱི་ཡོད་མ་ག་རེ་ཡིན་མིན། ཨ་ནི་ཕ་མ་དང་རྒན་ལགས་ཚོ་གིས་དེ་དེབ་རེད་ད། ད་སེར་པོ་འདྲ་པོ་ད་ཚོན་ཁྲ་འདྲ་པོ་བརྗོད་ན་དེ་དེབ་ཚོན་ཁྲ་སེར་པོ་རེད་ད་ཟེར་ནས་སྒྲ་སྦྱར། རྟོག་པའི་གི་ཡིན་ན་ཡང་དེ་འདྲས་རེད་དེ་འདྲས་རེད་དེ་འདྲས་རེད་ཟེར་ནས་གོམས། སྒྲ་དང་རྟོག་པ་ལ་ཡང་གོམས་པའི་རྟོག་པ་ཅིག་ཡོད་རེད་པ། དེ་ཡི་བག་ཆགས་ཅིག་བསྡད་དེ་ཡོད་རེད། བསྡད་བསྡད་པ་མ་ཟད་རྟོག་པ་དེ་གོམས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་གཞུག་མ་སློབ་གྲྭ་ཐོན་རྗེས་མི་ཆེན་པོ་ཆགས་ཡོང་དུས་ཨ་ནི་སྡེ་བ་འཛིན་གྲྭ་ལ་ཡང་ཕེབས་ཡོང་དུས། འདི་ག་རེ་རེད་ཟེར་ན་དེབ་རེད་ཟེར་ནས་ལབ་ཐུབ་ཡ་དེ། རྟོག་པའི་གི་འདི་དེབ་བོ་སྙམ་པ་ཅིག་དེབ་ཞེས་སྒྲ་མ་སྦྱར་བའི་སྔ་རོལ་དུ། དེབ་བོ་སྙམ་པའི་རྟོག་པ་སྐྱེ་གི་ཡོད་མ་རེད་པ། དེབ་ཟེར་གྱི་མིང་མ་བཏགས་པའི་སྔ་རོལ་དུ། མིང་བཏགས་ས་ཀྱི་གཞི་གཅིག་ཡོད་པ་བྱས། གཞི་དེ་ལ། དེབ་རེད་ད་དེབ་རེད་ད་དེབ་རེད་ད་ཟེར་ནས་བརྡ་སྦྱར་ནས་དེ་འདྲའི་གི་བརྡ་ལ་གོམས་པའི་རྟོག་པས་དེ་དེབ་བོ་སྙམ་པའི་བློ་དེ་སྐྱེས་པ་རེད། རེད་སོང་། དེ་མ་གཏོགས། དེ་མ་ཡིན་པའི་གི་དེབ་ཁོ་རང་གི་ངོས་ནས་ག་རེ་དེབ་ཁོ་རང་སུ་རེད། དེབ་བོ་སྙམ་པའི་བློ་སྐྱེ་ས་ཀྱི་གཞི། གདགས་གཞི། གང་ལྟར། ཁོ་རང་གི་ངོས་ནས་དེབ་ཟེར་དེ་གྲུབ་ཡོད་མ་རེད། ཁོ་རང་གི་ངོས་ནས་དེབ་གྲུབ་ན་སུས་བལྟས་ཀྱང་དེབ་བོ་སྙམ་པའི་བློ་སྐྱེ་དགོས་རེད། དེ་སྐྱེ་ཐུབ་ཀྱི་མི་འདུག་བ། འོ་དཔེ་དེ་འདི་བྱས་པ་རེད། འགྲིག་གི་འདུག་བ། བྱས་ཙང་དེ་ལ་ཡ། དཔེར་ན་རྒྱལ་དབང་དགེ་འདུན་རྒྱ་མཚོ་རང་ཉིད་ཀྱིས་དེ་གསུངས་འདུག་དེ་བཞིན་དུ། དཔེར་ན། བྱིས་པ་མ་ལས་སྐྱེས་མ་ཐག་པ་འགའ་ཞིག་ལ། བཀྲ་ཤིས་སོགས་སུ་མིང་བཏགས་པའི་ཚེ། ཁོ་མཐོང་བ་ན་འདི་བཀྲ་ཤིས་སོ་སྙམ་པ་དང་། དེ་ཡང་བྱིས་པ་དེ་ཀའི་ངོས་ནས་བཀྲ་ཤིས་སུ་གྲུབ་པ་ལྟར་འཆར་ཡང་དེ་ཀའི་ངོས་ནས་བཀྲ་ཤིས་སུ་མ་གྲུབ། དེ་བདེན་པ་རེད་བ། ད་ཨ་མ་གཅིག་ལ་སྤུ་གུ་སྐྱེས། སྤུ་གུ་གཉིས་སྐྱེས། བླ་མ་གཅིག་རྩ་ལ་ཕྱིན། མིང་གནང་རོགས་གནང་། ཨ་ནི་གཅིག་གིས་སྤུ་གུ་དེའི་མིང་ལ་བཀྲ་ཤིས་ཡིན་ད། བུ་མོ་དེའི་མིང་ལ་ལྷ་མོ་ཡིན་ད། མིང་གཉིས་བཏགས་ཀྱི་རེད་བ། བཀྲ་ཤིས་ལྷ་མོ་མིང་བཏགས། ཕ་མ་གིས་ཨ་ནི་དེ་ཡིན་ཤག་ཟེར། ཨ་ནི་སྤུན་ཀྱག་ཚོ་ལ་ད་བཀྲ་ཤིས་རེད་ད། ཨེ་ལྷ་མོ་ད་གོམས་ཚར། དེ་ནས་ཕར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 ་ཚར་ལུང་པ་ཕར་ཁྱབ་ཚར་བ། གཞུག་མ་ལུང་པ་ཁྱབ་ཚར་མཁན་མི་ཚོ་ཚང་མས་ཀྱི་ཁོ་མེ་ལོ་གང་ཅིག་སྡེ་བ་འགྲོ་བ་མཐོང་ཡོང་དུས་བུ་དེ་མཐོང་ཡོང་དུས་ཨོ་བཀྲ་ཤིས་འགྲོ་གི་འདུག་བ་ཟེར་གི་རེད་བ། བུ་མོ་དེ་འགྲོ་ཡོང་དུས་ལྷ་མོ་འགྲོ་གི་འདུག་བ་ཟེར་གི་རེད། དུས་ཚོད་ད་ག་རང་ལ་ལྡི་ལི་སྡེ་བ་ཅིག་ནས་རྩ་བ་ཉིད་ནས་ངོ་མ་ཤེས་མཁན་མི་བྱོན་ན་ཁོ་དེ་མ་འགྲོ་གི་འདུག་ཨ་ལས་མི་གཅིག་འགྲོ་གི་འདུག་ཨ་བསམ་མ་གཏོགས་བཀྲ་ཤིས་འགྲོ་གི་འདུག་ཨ་ལྷ་མོ་འགྲོ་གི་འདུག་ཟེར་གྱི་མ་རེད། འཁོར་གྱི་མ་རེད་བསམ་བློ། ཧ་སོང་ཨ། དེ་འདྲ་ཡིན་པ་ཡིན་ཙང་བཀྲ་ཤིས་འགྲོ་གི་འདུག་ཨ་ལྷ་མོ་འགྲོ་གི་འདུག་ཨ་ཟེར་ཡ་དེ། དེ་བཀྲ་ཤིས་རེད་ཟེར་ནས་བརྡ་དོན་གྱི་རྟོག་པས། བཀྲ་ཤིས་ཟེར་དེ་ཡི་སྒྲ་དེ་སྦྱར་ནས་རྟོག་པས་གང་ཟག་དེ་ལ། དང་པོ་བཀྲ་ཤིས་ཟེར་མིང་མེད་བསྡད་པའི་གང་ཟག་དེ་ལ་བཀྲ་ཤིས་ཟེར་མིང་བཏགས་པ་ལ་བརྟེན་ནས་དེ་བཀྲ་ཤིས་འོ་བཀྲ་ཤིས་འོ་ཟེར་གྱི་རྟོག་པས་བཏགས་ནས་བཀྲ་ཤིས་ཆགས་ཀྱི་འདུག་བ། དེ་སྔ་རོལ་དུ་དེ་མི་འདུག་བ་ཟེར། འོ་ད་དེ་གི་བཀྲ་ཤིས་ཟེར་དེ་རང་ངོས་ནས་མེད་པའི་རྟགས་དེ་རྟོག་པས་བཏགས་པའི་རྟགས་དེ་དེ་རེད་ཟེར། ད་གཅིག་བློ་ལ་གཅིག་ཤར་སོང་ཨ། དེ་བྱས་ནས་དཔེ་གཉིས་པ་དེ་དེ་བྱས། ད་དེ་ནས་ད་འགའ་ཤས་ཅིག་ཨ་ནི་འདུག་སེ་མར་ཞུ་གི་ཡིན། གཞུང་ཆེན་མོ་ནང་ལ་ཡོད་པ་བྱས། བླ་མ་ཚོ་གིས་གསུང་ཡག་བྱས། སོ་སོ་བསམ་བཏང་ན་ཡང་ཕན་ཐོགས་ཡོད་པ་འགའ་ཤས་ཞུ་གི་ཡིན། ད་ངས་དཔེ་གཉིས་ཞུས་ཡིན་པ། རྟོག་པས་བཏགས་པའི་དཔེ་གཉིས་མ་རེད། དཔེ་གསུམ། དབུ་མ་དགོངས་པ་རབ་གསལ་ནས་གསུངས་པའི་ཐག་པ་སྦྲུལ་དུ་འཛིན་པའི་རྟོག་པས་བཏགས་ཚུལ་གྱི་དཔེ་གཅིག་དེ་ནང་བཞིན་གྱི་ད་ལྟ་སྙིང་པོ་དོན་གསུམ་གྱི་ཁྲིད་ནས་གསུངས་པའི་ཨ་ནི་རྟོག་པས་བཏགས་ཚུལ་དཔེ་གཉིས། རེད་བ། ཀ་བའི་གདགས་གཞི་གདུང་མ་འདེགས་པའི་ཤིང་ལ་ཀ་བ་ཞེས་བཏགས་ཚུལ་དང་། བྱིས་པ་སྐྱེས་མ་ཐག་པ་ལ་བཀྲ་ཤིས་དང་དེ་འདྲའི་གི་མིང་བཏགས་ཚུལ་དེ་ལ་བརྟེན་ནས་རྟོག་པས་བཏགས་སྟངས་གསུམ་ཞུས་ཚར་སོང་ཨ། ད་རྟོག་པས་བཏགས་སྟངས་ཀྱི་དཔེ་གཞན་དག་ཅིག་བཀོད་ན། དཔེར་ན་ཆ་བཞག་པ་ཡིན་ན། དང་པོ་ཉིད་ལ་འདི་ལ་ད། ང་ཚོ་ལ་ཡ་མི་ག་རེ་བྱས་ནས་ལབ་དགོས་པ། ལྷ་ལབ་བཞག་ན་འགྲིག་གི་རེད་བ། དུད་འགྲོ་ལབ་བཞག་ན་འགྲིག་གི་རེད་བ། ག་རེ་བྱས་ནས་ལབ་དགོས་པ། ང་རང་ཚོ་ཨ་ནི་ཕ་མ་གཅིག་གི་རྩ་ནས་སྐྱེས། ཕ་མ་གཅིག་གི་རྩ་ནས་སྐྱེས་ཡོང་དུས་ཙམ་པ། ཨ་ནི་མིའི་ཕུང་པོ་གཅིག་ཡོད་པ་ཡིན་ཙང་། ཨ་ནི་དེ་འདྲའི་གཅིག་གི་ཐོག་ནས་མིའི་ཕུང་པོ་ལ་བརྟེན་ནས་ཡོད་བསྡད་པའི་སྐྱེས་བུ་ཞིག་དེ་ལ་མི་ལབ། ལྷ་ཡི་ཕུང་པོ་ལ་བརྟེན་ནས་ཡོད་པའི་སྐྱེས་བུ་ཞིག་ལ་ལྷ་ལབ། དུད་འགྲོའི་ཕུང་པོ་ཞིག་ལ་བརྟེན་ནས་ཡོད་པ་དེ་ལ་དུད་འགྲོ་ལབ་རོ། བྱས་ཙང་ཀ་ང་མི་ཡིན་ཏེ་ལབ་དུས་ཙམ་པ། ང་མི་ཡིན་མི་ཡི་ཆགས་སྟངས་དེ་རྟོག་པས་བཏགས་ནས། རྟོག་པ་ག་རེ། མིའི་ཕུང་པོ་ལ་བརྟེན་ནས་མི་ཞེས་བཏགས་ནས་མི་ཆགས་རེད་མ་གཏོགས། མིའི་ཕུང་པོ་ལ་བརྟེན་པ་མ་ཡིན་པའི་ཨ་ནི་མི་ཅིག་ཆགས་ཀྱི་མི་འདུག་བ། གལ་ཏེ་ངེད་ཀྱིས་མིའི་ཕུང་པོ་ལེན་མེད་པ་བྱས་དུད་འགྲོའི་ཕུང་པོ་ལེན་ན་ང་ལ་མི་ཟེར་གྱི་མ་རེད་བ། རེད་བ། བྱས་ཙང་མིའི་ཕུང་པོ་ལ་བརྟེན་ནས་བཏགས་པ་ཙམ། ད་ཡང་ཚུར་བསམ་དང་། མིའི་ཕུང་པོ་ག་ཅི་ལབ་རེད་ལབ་ད། ད་ལྟ་འདི་ཡོད་རེད་བ། ཕུང་པོ་དེ་ལ་མིའི་ཕུང་པོ་ག་ལབ་རེད། ལྷ་ཡི་ཕུང་པོ་ལབ་ན་འགྲིག་གི་རེད་བ་ལབ་ན། ཡང་དེ་ལ་བརྟེན་ནས་བཏགས་པའི་སྐྱེས་བུ་ཡོད་རེད་བ། སྐྱེས་བུ་དེ་ལ་མིའི་སྐྱེ་བ་ལབ། མིའི་གང་ཟག་ལབ། མིའི་གང་ཟག་དེ་ལ་བརྟེན་ནས་ཕུང་པོ་དེ་ལ་མིའི་ཕུང་པོ། སོང་ཙང་། མི་ཟེར་མཁན་དེ་མིའི་ཕུང་པོ་ལ་བརྟེན་ནས་བཏགས། མིའི་ཕུང་པོ་ཟེར་ཡ་དེ་མི་ལ་བརྟེན་ནས་བཏགས། ཕན་ཚུན་བརྟེན་ནས་བཏགས་པ་ཙམ། བྱས་ཙང་ཀ་ད་ལྟ་རྟེན་འབྱུང་གསུམ་པ། བརྟེན་ནས་བཏགས་པའི་རྟེན་འབྱུང་ཟེར་ཡ་དེ་དཔེར་ན་དེ་འདྲ་འདྲ་པོ་རེད། མི་དང་མིའི་ཕུང་པོ་ལྟ་བུ་གཅིག་བྱས། བཞི་རེད་སོང་ཨ། དཔེ་བཞི་པ། ད་དཔེ་ལྔ་པ་ཅིག་ཞུས་པ་ཡིན་ན་དཔེ་ལྔ་པ་འདི་རེད། བཅོམ་ལྡན་འདས་ཀྱིས་མདོ་ཡི་ནང་ལོགས་ལ། བྱེད་པོ་ལས་ལ་བརྟེན་བྱེད་ཅིང་། ལས་ཀྱང་བྱེད་པོ་དེ་ཉིད་ལ། བརྟེན་ནས་འབྱུང་བ་མ་གཏོགས་པ། སྒྲུབ་པའི་སྒོ་ནི་ཅི་ཞིག་ཡོད་ཟེར་དེ་རེད་ད། ད་ང་རང་ཚོ་འདྲ་བོ་ཆ་བཞག་ན། བྱ་བ་མང་པོ་བྱེད་ཡོང་དུས་ང་ཚོ་ལ་ཡ་བྱེད་པ་པོ་ཟེར་གྱི་རེད་བ། བྱ་བ་བྱེད་ཡོང་དུས། བྱ་བ་མ་ཁྱོན་ནས་མ་བྱས་པ་བྱས་ནས་ཉལ་བསྡད་ན་བྱེད་པ་པོ་ཟེར་གྱི་མ་རེད་བ། རེད་བ། རེད་བ། ཉལ་བསྡད་མཁན་དེ་ལ་ཉལ་བ་པོ་ཟེར་གྱི་རེད་བ། རེད་བ། བྱེད་པ་པོ་ཟེར་གྱི་མ་རེད་བ། ད་དེ་ནང་བཞིན་ང་ཚོ་སློབ་སྦྱོང་ར་ཅིག་བྱེད་ཡོང་དུས་ད་ང་ཚོ་ལ་སློབ་ཕྲུག་ཟེར་མཁན་འདྲ་པོ་དང་། སློབ་གཉེར་བ་ཟེར་མིང་དེ་བཏགས་ཀྱི་རེད་བ། སློབ་སྦྱོང་རྩ་བ་ཉིད་ནས་མ་བྱས་ནས་འཁྱམས་བསྡད་མཁན་ཅིག་ཡིན་ན་ཟེར་གྱི་མ་རེད་བ། དེ་འདྲ་ཡིན་པ་ཡིན་ཙང་། བྱེད་པ་པོ་ཟེར་མཁན་དེ་རང་ངོས་ནས་མི་འདུག་བ། བྱེད་པ་པོ་ཟེར་ཡ་དེ་ཡང་རྟོག་པས་བཏགས་ནས་བྱེད་པ་པོ། བྱེད་པ་པོ་རྟོག་པས་བཏགས་སྟངས་ག་འདྲས་བཏགས་ཀྱི་འདུག་བ། བྱ་བ་བྱེད་པ་ལ་བརྟེན་ནས། བྱེད་པ་པོ་གང་ཞིག་གིས་བྱ་བ་མ་བྱས་ན་བྱེད་པ་པོ་ཟེར་ནས་མིང་བཏགས་ཀྱི་མ་རེད་ལ་བྱེད་པ་པོ་ཆགས་ཀྱི་མ་རེད། བྱས་ཙང་བྱ་བ་ཞིག་བྱེད་པ་ལ་བརྟེན་ནས་བྱེད་མཁན་དེ་ལ་བྱེད་པ་པོ་ཟེར་མིང་བཏགས། བྱེད་པ་པོ་ཟེར་བཏགས་པ་ནང་བཞིན་རྟོག་པས་བཏགས་ནས་བྱེད་པ་པོ་གྲུབ། ཨ་ལས་བྱེད་པ་པོ་ཟེར་བཏགས། ད་ཡང་། བྱེད་པ་པོ་ལབ་དུས་ཙམ་པ་བྱ་བ་ཅིག་དགོས་ཀྱི་འདུག་བ། བྱ་བ་ཅིག་མེད་ན་བྱེད་པ་པོ་མི་འདུག་བ། དེ་ནང་བཞིན་བྱ་བ་ལབ་ཡོང་དུས་ཙམ་པ། དེ་བྱེད་མཁན་ཅིག་མེད་ན་བྱ་བ་ལབ་ཀྱི་མ་རེད་བ། དཔེར་ན་ཅོག་ཙེ་འཁྱེར་འོང་ན་ཅོག་ཙེ་དེ་བྱ་བ་རེད་ད་ལབ་ན་སུ་གང་གིས་ཅོག་ཙེ་བྱ་བ་མ་རེད་དེ་ཡོད་པ་རེད་དེ་ཟེར་གྱི་རེད་བ་ད། བྱ་བ་ཟེར་དེ་ག་རེ་བཞག་དཔེར་ན་མ་བྱན་ཅིག་གིས་ཁ་ལག་བཟོ་གི་འདུག་ན་འོ་ཁ་ལག་བཟོ་བའི་བྱ་བ། སློབ་ཕྲུག་ཅིག་གིས་ཡི་གེ་བྲིས་ན་ཡི་གེ་བྲི་བའི་བྱ་བ། ང་རང་ཚོ་ཕར་ཚུར་འགྲོ་ན་འགྲོ་བའི་བྱ་བ། བྱས་ཙང་བྱ་བ་ཞིག་མཐོང་ཡོང་དུས་བྱེད་མཁན་ཞིག་ཡོད་ན་དེ་བྱ་བ་ཆགས་ཀྱི་ཡོད་རེད། བྱེད་མཁན་ཞིག་མེད་ན་བྱ་བ་ཆགས་ཀྱི་མི་འདུག་བ། བྱས་ཙང་འདི་འདྲ་ཡིན་པ་ཡིན་ཙང་། བྱ་བ་ཟེར་མཁན་དེ་བྱེད་པ་པོ་ལ་བརྟེན་ནས་བཏགས། བྱེད་པ་པོ་ཟེར་མཁན་དེ་བྱ་བ་ལ་བརྟེན་ནས་བཏགས། བྱས་ཙང་བྱེད་པོ་དང་བྱ་བ་གཉིས་ཕན་ཚུན་བརྟེན་ནས་རྟོག་པས་བཏགས་པ་མ་གཏོགས་ཕན་ཚུན་བརྟེན་ནས་རྟོག་པས་བཏགས་པ་མ་ཡིན་པའི་བྱེད་པ་པོ་དང་བྱ་བ་རང་ངོས་ནས་གྲུབ་པ་ཡོད་མ་རེད། དེ་གཅིག་རེད་སོང་ཨ། ལྔ་བྱས། ད་དེ་ནས་དྲུག་པ། བདག་དང་གཞན། རྟོག་པས་བཏགས་པ་རང་རེད། དཔེར་ན་ང་བསྡད་ཡོད་རེད་བ། ངའི་ངོས་ནས་ག་རེ་ཟེར་གི་རེད། ང་བདག་ཡིན་ཟེར་གི་རེད་བ། ཁྱེད་རང་ཚོ་ཚང་མ་གཞན་ཟེར་བཞག་གི་རེད་བ། ད་གལ་ཏེ་བདག་དེ་རང་ངོས་ནས་གྲུབ་པ་རྟོག་པས་བཏགས་ནས་བདག་ཆགས་ཀྱི་མེད་པ་བྱས། བདག་དེ་རང་ངོས་ནས་གྲུབ་པ་ཅིག་ཡིན་པ་ཡིན་ན། ད་བདག་ཡིན་ན་གཞན་དེ་ཡང་རང་ངོས་ནས་གྲུབ་པའི་གཞན་བཞག་རེད་བ། དེ་ཟེར་དུས་རང་ངོས་ནས་གྲུབ་པའི་བདག་དེ་ལྟོས་མེད་ཀྱི་བདག་ཡིན་ཙང་དེ་གཞན་ཆགས་ཡ་མེད་མཁན། གཞན་དེ་ཡང་ལྟོས་མེད་ཀྱི་གཞན་ཡིན་ན་བདག་ཆགས་ཡ་མེད་དགོས་རེད་བ། ཡིན་ན་ཡང་། ང་འདྲ་བོ་ཆ་བཞག་ན་ངའི་ངོས་ནས་ཁྱེད་རང་ཚོ་ལ་ཡ་གཞན་ཟེར་གི་རེད་དེ། ཁྱེད་རང་ཚོའི་ངོས་ནས་ཁྱེད་རང་ཚོ་བདག་རེད་བ། རེད་བ། ཁྱེད་རང་ཚོའི་ངོས་ནས་ང་ལ་གཞན་ཟེར་གི་ཨ་ག་ད་ངའི་ངོས་ནས་ཁྱེད་རང་ཚོ་ལ་གཞན་ལབ་པ་ནང་བཞིན་ངའི་ངོས་ནས་ང་རང་ལ་བདག་ཟེར་གི་རེད་བ། ངའི་ངོས་ནས་ང་རང་ལ་བདག་ཟེར་གི་རེད་དེ་ཡང་ཁྱེད་རང་ཚོས་ང་ལ་གཞན་ཟེར་གི་རེད་བ། བྱས་ཙང་འདི་ཡིན་དུས་བདག་དང་གཞན་ཟེར་ཡ་དེ་ཁོ་བདག་ལ་བརྟེན་ནས་གཞན་ཟེར་རྟོག་པས་བཏགས་ནས་བཞག་པ་དང་གཞན་ལ་བརྟེན་ནས་བདག་ཟེར་རྟོག་པས་བཏགས་ནས་བཞག་པ་མ་གཏོགས་དང་པོ་ཉིད་ནས་ཨ་མའི་ཕ་མ་ནས་མར་སྐྱེས་ཡོང་དུས་ནས་བདག་དང་གཞན་གཉིས་ཁ་ཁ་ཅིག་སྐྱེ་ཡ་མི་འདུག་བ། གྲུབ་གྲུབ་པ་ཅིག་མི་འདུག་བ། རེད་བ། བྱས་འདི་འདྲ་ཡིན་པ་ཡིན་ཙང་བདག་གཞན་གཉིས་ཡང་རྟོག་པས་བཏགས་ནས་བདག་གཞན་གཉིས་གྱུར་པ་མ་གཏོགས། བདག་གཞན་གཉིས་རྟོག་པས་བཏགས་པ་ལ་མ་ལྟོས་པའི་བདག་དང་གཞན་རང་ངོས་ནས་གྲུབ་པ་ལྟོས་མེད་ཀྱི་གྲུབ་པ་མི་འདུག་བྱས། དཔེ་ག་ཚོད་རེད་སོང་ངས། དྲུག་བྱས། ད་དེའི་སྒང་ནས་རྒྱུ་དང་འབྲས་བུ། རང་རྒྱུད་པ་མན་ཆད་དུ་ཨུ་ཚུགས་བརྒྱབ་ནས། འབྲས་བུ་ཟེར་མཁན་དེ་རང་ད་ལྟ་རྒྱུ་ལ་བརྟེན་པ་རེད། ཡིན་ན་ཡང་འབྲས་བུ་ཟེར་མཁན་དེ་རང་ངོས་ནས་གྲུབ་པ་རེད། དཔེར་ན་མྱུ་གུ་འདྲ་པོ་ཆ་བཞག་ན་རང་ངོས་ནས་གྲུབ་པ་རེད། ས་བོན་གྱི་སྟེང་ནས་འདི་འདྲ་སྐྱེ་མི་འདུག་བ་ཟེར། དེ་འདྲ་ཟེར་མཁན་དེ་འདྲ་ཡོད་རེད་བ། དཔེར་ན་མདོ་སྡེ་པ་གིས་དེ་ཤུགས་ཆེན་པོ་ཞེ་པོ་ཟེར་གྱི་རེད་བ། ད་རང་རྒྱུད་པ་གིས་ཏོག་ཙམ་དྲག་ག་བྱས་བློ་གནོད་མེད་ཟེར་མཁན་བཀའ་མོལ་ཅིག་གནང་ཡིན་ན་ཡང་རྩ་བའི་དོན་དག་དེ་རྟོག་པས་བཏགས་པ་ལ་མ་ལྟོས་པའི་ཨ་ནི་འབྲས་བུ་གཅིག་བཤད་རྒྱུ་གཅིག་བཤད་པ་རེད། རྟོག་པས་བཏགས་ཙམ་མ་ཡིན་པའི་བཤད་པ་རེད། ད་དབུ་མ་ཐལ་འགྱུར་བས་ག་རེ་གསུང་གི་ཡོད་རེད་ཟེར་ལབ་ན། དབུ་མ་ཐལ་འགྱུར་བས་ཀྱི་རྒྱུ་དང་འབྲས་བུ་ཟེར་ཡ་དེ་ཡང་ཨ་ནི་བརྟེན་ནས་བཏགས་པའི་རྟེན་འབྱུང་རེད་ལབ་པ་རེད། རེད་བ། རྒྱུ་དང་འབྲས་བུ་ཟེར་ཡ་དེ་རྒྱུ་རྐྱེན་ལ་བརྟེན་ནས་བྱུང་བའི་རྒྱུ་འབྲས་རྟེན་འབྱུང་དང་ཆ་ཤས་རྟེན་འབྱུང་ཡིན་པས་མ་ཟད་བརྟེན་ནས་བཏགས་པའི་རྟེན་འབྱུང་རེད། ག་འདྲས། རྒྱུ་ཟེར་མཁན་དེ་མཚན་ཉིད་དེ་ལ་སྐྱེད་བྱེད་རྒྱུ་ཡི་མཚན་ཉིད་སྐྱེད་པར་བྱེད་པ་ཟེར་ལབ་པ་རེད། འབྲས་བུ་གི་མཚན་ཉིད་དེ་ལ་བསྐྱེད་པར་བྱ་བ་བསྐྱེད་བྱ་འབྲས་བུའི་མཚན་ཉིད་ལ། དེ་འདྲ་ཡིན་ཙང་། རྒྱུ་ཟེར་དུས་སྐྱེད་བྱེད་ཅེས་ལ་ཟེར་གྱི་ཡོད་ཙང་སྐྱེད་བྱེད་ཟེར་དེ་མིང་དེ་ག་འདྲས་མ་རེད། སྐྱེད་བྱེད་ཟེར་མཁན་དེ་ག་འདྲས་སུ་གྲུབ་པ་རེད། སྐྱེད་བྱེད་ཟེར་མཁན་འདི་སྐྱེད་པའི་བྱ་བ་ཞིག་དང་སྐྱེད་པའི་འབྲས་བུ་ཞིག་ཡོད་པ་ཡིན་ཙང་། སྐྱེད་པའི་འབྲས་བུ་ཞིག་ཡོད་པ་ཡིན་ཙང་འབྲས་བུ་དེ་སྐྱེད་པར་བྱེད་པའི་ཆ་ནས་སྐྱེད་བྱེད་ཟེར། ད་ཡང་། སྐྱེད་བྱེད་ཟེར་མཁན་དེ་འབྲས་བུ་ལ་བརྟེན་ནས་བཏགས་པ་ནང་བཞིན་འབྲས་བུ་དེ་ལ་བསྐྱེད་བྱ་ཟེར་དོ། ཁོ་བསྐྱེད་བྱ་ག་རེ་བྱས་ནས། ཁོ་སྐྱེད་པར་བྱེད་མཁན་གྱི་རྒྱུ་ཞིག་ཡོད་པ་བྱས་རྒྱུ་དེ་གིས་ཁོ་སྐྱེད་པ་ཡིན་ཙང་ཁོ་ལ་བསྐྱེད་བྱ་ཟེར་བཏགས། དེ་འདྲ་ཡིན་པ་ཡིན་ཙང་། རྒྱུ་སྐྱེད་བྱེད་དེ་དང་འབྲས་བུ་བསྐྱེད་བྱ་ཟེར་གྱི་རྒྱུ་འབྲས་གཉིས་པོ་དེ་ཕན་ཚུན་ལྟོས་གྲུབ་རེད། འབྲས་བུ་ལ་བརྟེན་ནས་རྒྱུ་བཏགས་རྒྱུ་ཨ་ནི་ལྟོས་ནས་གྲུབ་པ་དང་། རྒྱུ་ལ་ལྟོས་ནས་འབྲས་བུ་བརྟེན་ནས་གྲུབ་པ། དེ་མ་གཏོགས་རྒྱུ་དང་འབྲས་བུ་གཉིས་རང་ངོས་ནས་ལྟོས་མེད་ཀྱི་ཨ་ནི་རང་དབང་གིས་གྲུབ་པའི་རྒྱུ་འབྲས་ཡོད་མ་རེད། དེ་འགྲིག་སོང་ཨ། དེ་འདྲ་ཡིན་ཙང་རྒྱུ་འབྲས་དེ་ཡང་ཕན་ཚུན་རྟོག་པས་ག་ས་བརྟེན་ནས་བཏགས་པའི་རྟེན་འབྱུང་ཡིན་ཟེར། ད་དེ་ནས་ག་ཚོད་རེད་སོང་། བདུན་ཚར་སོང་ཨ། ད་དེ་ནས་ཐ་མ་དེ་ལ་ཡ་གོ་བདེ་བ་ཅིག་མ་བུ་ལབ་པ་ཡིན་ན། ཕ་མ་དང་བུ་ཕྲུག་ལབ་པ་ཡིན་ན། རྟོག་པས་བཏགས་པ་རང་རེད་བ། ཕ་མ་ནས་མར་སྐྱེས་པ་དང་སྤུ་གུ་ཚང་མ་ཕ་མ་མ་རེད་བ། ཕ་མ་ག་དུས་ཆགས་ཀྱི་རེད། ཆང་ས་བརྒྱབ། སྤུ་གུ་སྐྱེས་ཡོང་དུས་ཨ་ནི་གཞི་ནས་ཕ་མ་ལབ་རེད་བ། གལ་ཏེ་ཕ་མ་རང་ངོས་ནས་གྲུབ་པ་ཡིན་ན། ལྟོས་མེད་ཀྱི་དང་པོ་ནས་ཕ་མ་ཡིན་པ་ཡིན་ན་དང་པོ་ནས་ཡིན་ཟེར་ན་འགྲིག་གི་རེད་བ། ཆང་ས་བརྒྱབ་པའི་རྗེས་སུ་ཕ་མ་ཡིན་ལབ་དགོས་འདུག་ཆང་ས་མ་བརྒྱབ་པའི་སྔ་རོལ་དུ་བུ་བུ་མོ་ཟེར་གི་རེད་མ་གཏོགས་ཕ་མ་ཟེར་གི་མི་འདུག་བ། བྱས་ཙང་ཀ་ཕ་མ་ཟེར་ཡ་དེ། སྐྱེ་ཡག་གི་སྤུ་གུ་འདྲ་པོ་ཅིག་བུ་ཕྲུག་འདྲ་པོ་ཅིག་ཡོད་ན་གཞི་ནས་ཕ་མ་ཟེར་ནས་བཏགས་ཀྱི་ཡོད་ཙང་ བུ་ཕྲུག་ཡོད་པ་ལ་བརྟེན་ནས་ཕ་མ་ཞེས་བཏགས། རེད་སོང་ཨ། ད་ཡང་བུ་ཕྲུག་ཟེར་དེ་འདི་རེད་བ། དཔེར་ན་ང་ཚོ་གཅིག་མཐོང་སོང་ན་དེ་བུ་ཕྲུག་རེད་ད། དེ་བུ་ཕྲུག་ག་ཅི་ནས་རེད་ཟེར་ན་ཕ་མ་གཅིག་གཅིག་ལ་བརྟེན་ནས་བྱུང་རེད། ཕ་མ་དེ་གིས་ནི་གཅིག་རེད་ལབ་ར། དེ་ན་བུ་ཕྲུག་ཟེར་དེ་ཡང་ཕ་མ་ལ་བརྟེན་ནས་བཞག་དགོས་འདུག་མ་གཏོགས་ཕ་མ་མེད་མཁན་དེ་ལ་ཨ་ནི་ཕ་མ་ཁྱོན་ནས་མེད་པ་གྲོངས་པའི་སྐད་ཆ་མ་རེད་ད། དང་པོ་ནས་ཕ་མ་ཁྱོན་ནས་མེད་པ་བུ་ཕྲུག་ཟེར་གི་མ་རེད། ཤིང་སྡོང་འདི་ཚོ་ལ་བུ་ཕྲུག་ཟེར་གི་མ་རེད། ཁང་པ་འདི་ཚོ་ལ་བུ་ཕྲུག་ཟེར་གི་མ་རེད། ཅོག་ཙེ་འདི་ཚོ་ལ་བུ་ཕྲུག་ཟེར་གི་མི་འདུག་བ། བྱས་ཙང་སྐྱེ་སའི་ཕ་མ་ཞིག་ལ་བརྟེན་ནས་སྐྱེ་མཁན་དེ་ལ་བུ་ཕྲུག་ཟེར་གི་འདུག་བ། དེ་འདྲ་ཡིན་ཙང་ཕ་མ་ཟེར་ཡ་དེ་བུ་ཕྲུག་ལ་བརྟེན་ནས་བཏགས་པ། བུ་ཕྲུག་ཟེར་ཡ་དེ་ཡང་ཕ་མ་ལ་བརྟེན་ནས་བཏགས་པ། དེ་འདྲ་ཡིན་པ་ཡིན་དུས་ཕ་མ་བུ་ཕྲུག་ཟེར་ཡ་དེ་ཡང་བརྟེན་ནས་བཏགས་པའི་རྟེན་འབྱུང་རེད། བརྟེན་ནས་བཏགས་པ་ཙམ་མ་ཡིན་པས་རང་ངོས་ནས་གྲུབ་པའི་རྟེན་འབྱུང་ཟེར་ན་མ་རེད་ལབ་རེད། ད་དེ་འགྲིག་སོང་ཨ། ཨོ་ད་དེ། ད་དེ་འདྲ་ཡིན་པ་ཡིན་ཙང་ད་ཡར་ཅིག་འགྲོ་ད། བྱས་ཙང་ཀ་ད་རྒྱུ་འབྲས་རྟེན་འབྱུང་། ཆ་ཤས་རྟེན་འབྱུང་། དེའི་སྒང་ལ་རྟོག་པས་བཏགས་པའི་ག་ས་བརྟེན་ནས་བཏགས་པའི་རྟེན་འབྱུང་དེ་གྱད་དེ་བསམ་བློ་ཡག་པོ་འདུག་བཏང་ཚར་ནས་ད་གཞི་ནས་ཡར་ཅིག་འགྲོ་ད། ད་གིན་ཀློག་ཚར་རེད་དེ་ཡར་དུ་འགྲོ་ད། དང་པོ་ནི་ཟེར། ད་400་པ་གི་ལུང་ཅིག་དྲངས་སོང་ཨ། དང་པོ་ནི་400་པ་ལས། ད་དཀྱིལ་དེ་རེད་ད་དཀྱིལ་དེ། གཉིས་པ་ལ་གསུམ་གྱི་ནང་གི་དང་པོ། དང་པོ་ནི་400་པ་ལས། གང་ལ་བརྟེན་ནས་འབྱུང་ཡོད་པ། དེ་ནི་རང་དབང་མི་འགྱུར་རོ། འདི་ཀུན་རང་དབང་མེད་པ་སྟེ། དེས་ན་བདག་ནི་ཡོད་མ་ཡིན། ཅེས་པ་ལྟར་བྱས། ད་གཞི་ནས། བདེ་སྡུག་མྱོང་བའི་བདག་ཆོས་ཅན། ད་དབུ་མ་ཐལ་འགྱུར་བའི་ལན་བསྐྱོན་པ་རེད་ད། ད་གིན་ཚོགས་འདུ་ཚོགས་བསྡད་ཡོད་པ། ད་ཚོགས་འདུ་ཚོགས་པའི་ནང་ནས། དཔལ་ལྡན་ཟླ་བ་གྲགས་པ་དང་སངས་རྒྱས་བསྐྱངས་ཀྱིས་བརྟེན་ནས་བཏགས་པའི་རྟེན་འབྱུང་འགྲེལ་བཤད་མང་ཐག་ཆོད་བསྐྱོན་སོང་བ། དཔེ་བདུན་བརྒྱད་རེ་ཅིག་ཐོག་ནས། ད་འགྲེལ་བཤད་འདི་གི་རེ་ཆ་ཚང་བརྒྱབ་ཚར་ནས་ད་སྡོམ་བརྒྱབ་པ་རེད། ཨོ་ཡ། གང་ལ་བརྟེན་ནས་མ་རེད། བདེ་སྡུག་མྱོང་བའི་བདག་ཆོས་ཅན། ད་ཁྱོད་རང་དྲི་བ་འདི་ཡིན་པ། བདེ་སྡུག་མྱོང་མཁན་གྱི་བདག་དེ་ད་དངོས་ཡོད་གནས་ཚུལ་ག་རེ་རེད་ལབ་ཡིན་པ། ད་ངས་དངོས་ཡོད་གནས་ཚུལ་བཤད་ཀྱི་ཡིན་ཟེར། བདེ་སྡུག་མྱོང་བའི་བདག་ཆོས་ཅན། དོན་དམ་པར་རམ་རང་དབང་གིས་མེད། ད་རང་བཞིན་གྱིས་མེད། དོན་དམ་པར་མེད། རང་བཞིན་གྱིས་མེད། མེད་པའི་རྒྱུ་མཚན་ག་རེ། རྟེན་འབྲེལ་ཡིན་པའི་ཕྱིར་ལ། ད་ཅིག་གོ་སོང་ངས། རྟེན་འབྲེལ་ཡིན་པའི་ཕྱིར་ཟེར་དུས་འཇུག་སྒོ་འདྲ་ཅིག་འདུག་མི་འདུག་རྟེན་འབྲེལ་ཡིན་པའི་ཕྱིར་ཟེར་དུས་རྒྱུ་རྐྱེན་ལ་བརྟེན་ནས་འབྱུང་བའི་རྟེན་འབྲེལ་ཟེར་རྒྱག་རྩེ་བསམ་བཏང་ཡ་འདུག་ཨ། ཆ་ཤས་ལ་བརྟེན་ནས་འབྱུང་བའི་རྟེན་འབྲེལ་ཟེར་རྒྱག་རྩེ་བསམ་བཏང་ཡ་འདུག་ཨ། ག་ས་ག་ས་དེ། བརྟེན་ནས་བཏགས་པའི་རྟེན་འབྱུང་ཟེར་ནས་ད་གིན་ངས་བདུན་བརྒྱད་རེ་ཅིག་བཤད་སོང་། ད་རྒྱག་རྩེ་བསམ་བཏང་ཡ་འདུག་ཨ། ཅེས་ད་ལྟ་རྟེན་འབྲེལ་ཡིན་པའི་ཕྱིར་ཟེར་དུས་ཅིག་འཇུག་སྒོ་འདྲ་ཅིག་མི་འདུག་ཨ། རེད་བ། འཇུག་སྒོ་འདྲ་ཅིག་འདུག་བ། ད་རང་རྒྱུད་པ་མན་ཆད་མདོ་སྡེ་པ་མན་ཆད་གཅིག་པོ་བློ་སྦྱོང་བྱས་ན་རྟེན་འབྲེལ་ཡིན་པའི་ཕྱིར་ཟེར་དུས་རྒྱུ་རྐྱེན་ལ་བརྟེན་པའི་རྟེན་འབྱུང་ཁོ་རང་ཨུ་ཚུགས་ཅིག་བརྒྱབ་བསྡད་དགོས་པ་རེད། ད་དེ་ལས་ལྷག་ག་ཅིག་བཤད་ཡ་མེད་རེད་བ། རང་རྒྱུད་པ་བོ་དུ་ཡར་སླེབས་ཡོང་དུས་ཆ་ཤས་རྟེན་འབྱུང་དེ་རྐང་མཚམས་བཤད་ནས་ཆོས་ཐམས་ཅད་ཀྱི་སྟེང་དུ་རྟེན་འབྱུང་གཅིག་བཤད་རོགས། དེའི་སྒང་དེ། ད་ལྟ་དེ་ལ་ཡ། མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྱུང་ཟེར་ན་ཡང་འདྲ། རྟོག་པས་བཏགས་ཙམ་གྱི་རྟེན་འབྱུང་ཟེར་ན་ཡང་འདྲ། བརྟེན་ནས་བཏགས་པའི་རྟེན་འབྱུང་དེ་རྒྱ་ཆེན་པོ་ཅིག་བཤད་ཡོང་དུས་ད་ཞེ་པོ་ཅིག་ཆགས་སོང་། འོ་ད་དེ་རེད། བྱས་ཙང་ཀ་དོན་དམ་པར་རང་དབང་གིས་མེད་དེ། རྟེན་འབྲེལ་ཡིན་པའི་ཕྱིར་ཟེར་དུས་དེ་གསུམ་དེ་འདུག་བསམ་བཏང་སྟེ། ཨོ་ད། ཨ་ནི་དངོས་གནས་ཡིན་ས་རེད་ཟེར་ཞིག་འདུག་བ། ད་གིན་རང་རྒྱུད་པ་མན་ཆད་ཚང་མ་ཧོན་ཐོར་རོ། རང་བཞིན་གྱིས་མེད་དེ་ཟེར་ཏེ། ད་དེ་ཁོ་ཚོ་དེ་རང་རྟེན་འབྲེལ་ཡིན་ན་རང་བཞིན་གྱིས་ཡོད་དགོས་རེད་བསམ་གོ་རོ། ཨོ། སློབ་དཔོན་སངས་རྒྱས་བསྐྱངས་དང་དེ་འདི་གཉིས་ཀྱིས། ག་ཚ་དཔལ་ལྡན་ཟླ་བས། རྟེན་འབྲེལ་ཡིན་ཙང་རང་བཞིན་གྱིས་མེད་དགོས་རེད་ཚུལ་ཟེར་གི་ཡོད་རེད་སོང་བ། རྟེན་འབྲེལ་ཡིན་ཙང་རང་བཞིན་གྱིས་ག་ནས་ཡོད། བརྟེན་ནས་ཡོད་ལབ་ཚར་སོང་བ། བརྟེན་ནས་ཡོད་ཟེར་དུས་མ་བརྟེན་པའི་ཡོད་པ་རང་དབང་ག་འདྲས་བཞག་ཐུབ་རེད་པས། ཨ་ཙི་དེ་འདྲ་ཡིན་པ་ཡིན་ཙང་། ག་རེ་ར། ཅོ་ནེ་བླ་མ་རིན་པོ་ཆེ་གི་ཚིག་ནང་ལ་འདུག་བ། བརྟེན་ཞེས་ཆོས་ཉིད་མི་འདོར་ལ། འབྱུང་ཞེས་འཇིག་རྟེན་ཚུལ་ཡང་སྟོན། ཨོ་ད་དེ་རེད། དེ་འདྲ་ཡིན་པ་ཡིན་དུས་ད་དེ་རྡོག་རྡོག་བདེ་སྡུག་མྱོང་བའི་བདག་ཆོས་ཅན། དོན་དམ་པར་རམ་རང་དབང་གིས་མེད་དེ། རྟེན་འབྲེལ་ཡིན་པའི་ཕྱིར། དཔེར་ན་སྒྱུ་མའི་རྟ་བཞིན་ཟེར། ད་སྒྱུ་མའི་རྟ་ཟེར་གྱི་དེ་སྒྱུ་མ་མཁན་གྱིས་སྤྲུལ་བཞག་པའི་རྟ། ཇ་དུ་བ་ལ་གིས་སྤྲུལ་པའི་རྟ། འོ་དེ་བྱས། ད་ད་གིན་དཔེ་དེ་ཡག་པོ་འདུག་ཐག་ཁྲ་སྦྲུལ། ཐག་ཁྲ་སྦྲུལ་བཞིན་ལབ་ན་ཡང་འགྲིག་གི་འདུག་བ། ཐག་ཁྲ་སྦྲུལ་བཞིན་བྱས། ཡ་ད་དེ་འདྲ་ཡིན་ད་ཡ། ད་ཁྱེད་རང་ཚོ་གི་འདི་བསམ་བློ་ཞིག་བཏང་ད་ཡ། ཐག་ཁྲ་སྦྲུལ་དེ་རྟོག་པས་བཏགས་པ་རེད་འདུག་མི་འདུག་རྟོག་པས་བཏགས་པ་རེད་འདུག་བ། དེའི་སྒང་ལ་ཐག་ཁྲ་སྦྲུལ་དེ། སྦྲུལ་དེ་ཐག་ཁྲ་ཡི་སྟེང་དུ་བཙལ་ཡོང་དུས་རྙེད་ཀྱི་མེད་པ་དེ་རེད་འདུག་བ། རེད་འདུག་བ། ད་རྟོག་པས་བཏགས་པ་ཡང་རེད་འདུག་བཙལ་ག་ཕྱིན་ན་རྙེད་ཀྱི་མེད་པ་ཡང་རེད་འདུག་བ། ད་གཞི་ནས། དེ་ཡིན་པ་ཡིན་དུས། ད་གཞི་ནས། ཨ་ནི། དེ་འདྲ་ཡིན་པ་ཡིན་ཙང་ད་དེ་སྒང་དེ་སྦྲུལ་སྒང་ལ་ཚུར་ཁྱེར་ཡོང་ད། ང་རང་ཚོ་ནམ་རྒྱུན་ཡོངས་སུ་གྲགས་པའི་སྦྲུལ་དངོས་གནས་དེ་གང་ནས་ཚུར་ཁྱེར་ཡོང་ད། ད་སྦྲུལ་དངོས་གནས་དེ་ཡང་ལ་ད་སྦྲུལ་དངོས་གནས་དེ་ཡང་། ཡ། སྦྲུལ་དངོས་གནས་དེ་མཐོང་དུས་ག་འདྲས་མཐོང་གི་འདུག་བ། དང་པོ་སྦྲུལ་གྱི་ཕུང་པོ་དེ་མཐོང་གི་རེད་བ། སྦྲུལ་གྱི་ཕུང་པོ་དེ་ཏོག་མཐོང་ཡོང་དུས་ནས་སྦྲུལ་གྱི་ཕུང་པོ་དེ་ལ་བརྟེན་ནས་སྦྲུལ་ལོ་སྙམ་པའི་རྟོག་པ་ཨ་སྐྱེ། སྐྱེ་གི་འདུག་བ། དེ་སྐྱེ་གི་ཡོད་ཙང་སྦྲུལ་ཟེར་ཡ་དེ་ཡང་ཕུང་པོ་ལ་བརྟེན་ནས་རྟོག་པས་བཏགས་པ་དེ་རེད་འདུག་བ། རྟོག་པས་བཏགས་པ་རེད་འདུག་བ། ད་དེ་ནས་དེ་འདྲ་བའི་སྦྲུལ་དེ་ཕུང་པོའི་སྟེང་ནས་རྟོག་པས་བཏགས་པ་ནང་བཞིན་ད་ཕུང་པོའི་སྟེང་ནས་བཙལ་དང་། སྦྲུལ་གྱི་མགོ་དང་གཟུགས་པོ་དེ་ནས་མར་བྱས་རྣམ་ཤེས་ནས་མར་བྱས་ད་གིན་བཙལ་སྟངས་ནང་བཞིན་ཅིག་བཙལ་དང་། དུ་བཙལ་ག་འགྲོ་ན་སྦྲུལ་རྙེད་ཀྱི་འདུག་གས། སྦྲུལ་རྙེད་ཀྱི་མི་འདུག་བ། དེ་ཡིན་དུས་སྦྲུལ་དེ་ཕུང་པོ་རང་གི་ངོས་ནས་མེད་པ་དེ་གསལ་པོ་རེད་འདུག་བ། རེད་འདུག་བ། ད་དེ་འདྲའི་གཉིས་དེ་གསལ་པོ་ཡིན་པ་བྱས། ད་ཕུང་པོ་རང་གི་ངོས་ནས་མེད་པ་ཡིན་ཙང་ད་ཕུང་པོ་རང་ངོས་ནས་མེད་སྟངས་དེ་ལ་བསམ་བློ་བཏང་ཡོང་དུས་ག་རེ་བསམ་བློ་བཏང་བ་རེད་ས། རྟེན་འབྱུང་། ད་རྟེན་འབྱུང་ལ་ད་ཡ། སྦྲུལ་ཆོས་ཅན། ཕུང་པོ་རང་གི་ངོས་ནས་མེད་དེ་རྟེན་འབྱུང་ཡིན་པའི་ཕྱིར། ཡ་ད་རྟེན་འབྱུང་ཡིན་གར་ཁྱེར་ཤོག་སྦྲུལ་ཆོས་ཅན་རྟེན་འབྱུང་ཡིན་ཏེ་ལབ་ད། རྒྱུ་རྐྱེན་ལ་བརྟེན་ནས་བྱུང་བ་ཡིན་པའི་ཕྱིར། རྒྱུ་མཚན་གཅིག་བྱས། སྦྲུལ་ཆོས་ཅན་རྟེན་འབྱུང་ཡིན་ཏེ་ནི་ག་རེ་ཟ། ཆ་ཤས། ཆ་ཤས་ལ་བརྟེན་ནས་འབྱུང་བ་ཡང་ཡིན་པའི་ཕྱིར། དེ་འགྲིག་པ་ཞིག་ད་སྦྲུལ་ཆོས་ཅན་བརྟེན་ནས་འབྱུང་བ་ཡིན་ཏེ། ལ། བརྟེན་ནས་བཏགས་པའི་རྟེན་འབྱུང་ཡིན་པའི་ཕྱིར། ད་བརྟེན་ནས་བཏགས་པའི་རྟེན་འབྱུང་ག་འདྲ་རེད། རྟོག་པས་ཕུང་པོ་ལ་བརྟེན་ནས་བཏགས་པ་ཙམ་གྱིས་རྟེན་འབྱུང་རེད། མ་རེད་པ། ཨ་ནི་འདུག་གོ། རྟོག་པས་ཕུང་པོ་ལ་བརྟེན་ནས་བཏགས་པ་རེད། བཏགས་པའི་རྟེན་འབྱུང་རེད། དེ་འགྲིག་སོང་ངས། དེ་འགྲིག་སོང་ངས། ད་དེའི་སྒང་དེ་ནི་གཞི་ནས་ཙམ་སྣོན་པའི་རྒྱག་ད། ད་སྦྲུལ་དེ། སྦྲུལ་གྱི་ཕུང་པོ་ལ་བརྟེན་ནས་བཏགས་པ་ཟེར་དེ་བདེན་པ་རེད་ཤག་བརྟེན་ནས་བཏགས་པ་ཙམ་ག་འདྲས་རེད་པས་ལ། ད་ཙམ་ཟེར་དུས་ག་རེ་ཆགས་རེད། ད་ཙམ་ཟེར་དུས་ག་རེ་ཆགས་རེད། ཨོ། སྦྲུལ་ཡོད་པ་དེ་རྟོག་པའི་དབང་གིས་ཡོད་པ་མ་གཏོགས། སྦྲུལ་ཕ་གིའི་ངོས་ནས་གྱུར་ནས་མི་འདུག་ཟེར་དེ་རེད་བ། ད་དེ་རེད་བ། ཕ་གིའི་ངོས་ནས་གྱུར་ནས་མི་འདུག་ཟེར་དེ་རེད་བ། བྱས་ཙང་ཕ་གིའི་ངོས་ནས་གྱུར་ནས་མི་འདུག་སྦྲུལ་ཡོད་ནི་ཡོད་རེད། ཡོད་སྟངས་ག་འདྲ་ཡོད་རེད་ཟེར་དུས་ག་ས། རྟོག་པའི་དབང་གིས་ཡོད་རེད། བྱས་ཙང་རྟོག་པས་བཏགས་ཙམ་ཟེར་དུས་ཙམ་སྒྲ་འདི་གི་བཀག་སྟངས་དེ་ཤེས་དགོས་རེད། རྟོག་པས་བཏགས་ཙམ་གྱི་དོན་ཞོག་ཟེར་དུས་རྟོག་པས་བཏགས་པ་རེད། ཡོད་མ་རེད། དེ་མ་ཡིན་པ་བྱས། རྟོག་པས་བཏགས་ཙམ་ཞེས་པའི་ཚིག་འདི་གི་ཙམ་སྒྲས་རང་ངོས་ནས་ཡོད་པ་བྱས། རྟོག་པས་བཏགས་ཞེས་པས་རྟོག་པའི་དབང་གིས་ཡོད་པ། རང་ངོས་ནས་མེད། དབང་གིས། རྟོག་པའི་དབང་གིས་ཡོད། དེ་གཉིས་ཚོགས་ཏེ་གོ་བ་རེད། ཡ་གཅིག་ཟེར་ད་ག་རེ་ཟ། རང་ངོས་ནས་མེད། སྦྲུལ་ལ་དང་སྦྲུལ་རང་ངོས་ནས་མེད། ཡིན་ན་ཡང་རྟོག་པའི་དབང་གིས་ཡོད། འདི་ལབ་ཐུབ་པ་དགོས་པ་རེད། ད་འདི་ལབ་ཐུབ་པ་དགོས་པ་ཡིན་ཙང་ད་རྟོག་པའི་དབང་གིས་ག་འདྲ་ཞིག་ཡོད་རེད་ཟེར་དྲི་བ་དེ་རེད་བ། ད་རེད་བ། བཙལ་ནས་མི་འདུག་ད་དབང་གིས་ག་རེ་ཡོད་དེ་རེད་བ། ད་དང་པོ་ཉིད་ལ་ང་འདི་ཞིག་ལབ་སྙིང་འདོད། ད་བསམ་བཏང་ཤོག་ཨ། ད་དེ་འདྲ་ཡིན་དུས། ད་དེའི་ཁ་ཐུག་དེ་ལ་ཨ་ལས་ང་དང་པོ་འདི་ལབ་ཡིན་ད། སྦྲུལ་དེ་ཕུང་པོའི་སྟེང་ནས་ཕར་བཙལ་ཡོང་དུས། རང་གི་ངོས་ནས་མེད་སྟངས་དེ་ལ་རྟེན་འབྱུང་གསུམ་བསམ་བློ་བཏང་ནས་མེད་སྟངས་གཅིག་བསམ་བློ་བཏང་ཡིན་པ། དེ་འདྲའི་གི་རྟེན་འབྱུང་གསུམ་བསམ་བློ་བཏང་ནས་སྦྲུལ་དེ་ཕུང་པོའི་སྟེང་ནས་མི་འདུག་ཟེར་ཡ་གི་ཕུང་པོའི་སྟེང་བཙལ་ནས་མི་འདུག་ཟེར་ནས་རྙེད་ཡ་གཅིག་དང་། བྱེ་བྲག་སྨྲ་བ་གིས་ཁ་སང་ཡ་གི་ཀུན་རྫོབ་བདེན་པར་འགྲེལ་བཤད་རྒྱག་ཡོང་དུས་ཐོ་བ་དང་བློའི་ཆ་ཤས་སོ་སོ་བཙལ་བ་ན་མི་འདུག་ཟེར་གཉིས་དེ་ལ་ཁྱད་པར་འདུག་མི་འདུག་ཁྱད་པར་འདུག་བ། ཡ་གི་གི་རྟེན་འབྱུང་རྒྱུ་མཚན་བཀོད་སོང་བས། རྟེན་འབྱུང་རྒྱུ་མཚན་བྱས་ཡོད་མ་རེད། བྱེ་བྲག་སྨྲ་བས་ཀྱི་ཀུན་རྫོབ་བདེན་པའི་འགྲེལ་བཤད་དེ་ལ་ཐོ་བ་གཞུས་ནས་བལྟ་ཟེར་འདྲ་བོ་དེ་འདྲའི་བློས་ཕར་བཀོག་ཟེར་རེ་ཡིན་ལ་མ་ཆེས་ད་མི་འདུག་བ་ལ་རེད། དེ་འདྲ་ཡིན་པ་ཡིན་ཙང་བྱེ་བྲག་སྨྲ་བས་ཀྱི་ཀུན་རྫོབ་བདེན་པའི་མཚན་གཞི་བཙལ་ན་ཐོ་བའམ་བློའི་ཆ་ཤས་སོ་སོ་བསལ་བ་ན་མི་འདུག་ཟེར་ཡ་དེ་དང་། དབུ་མ་རང་རྒྱུད་པ་ག་ད་དབུ་མ་ཐལ་འགྱུར་བས་ཀྱི་བཏགས་དོན་བཙལ་ན་རྙེད་ཀྱི་མི་འདུག་ཟེར་གྱི་འགྲེལ་བཤད་ལ་ཞེ་དྲག་ཁྱད་པར་ཆེན་རེད། རྟེན་འབྱུང་གསུམ་གྱི་བསམ་བློ་བཏང་ནས་འགྲེལ་བཤད་རྒྱག་གི་འདུག་བ། དེ་འདྲ་ཡིན་པ་ཡིན་ཙང་བྱེ་བྲག་སྨྲ་བའི་ཡ་གི་འདི་སྟོང་པ་ཉིད་ཀྱི་ཟུར་ཆ་གང་ལ་སླེབས་ཡོད་མ་རེད། རེད་སོང་ཨ། འོ་ད་དེ་རེད། ད་འདི་ཅུང་ངོ་དེ་གང་ལ་གང་འཚམ་བསམ་བཏང་ཡོད་རེད། དེ་ནང་བཞིན་གྱི་དབུ་མ་རང་རྒྱུད་པ་དང་སེམས་ཙམ་པ་འདི་ཚོ་གིས་ཨ་ནི་འགྲེལ་བཤད་ག་རེ་སྐྱོན་གྱི་ཡོད་རེད། ཆོས་ཐམས་ཅད་ཆ་ཤས་ལ་བརྟེན་ནས་འབྱུང་། ཆ་ཤས་ལ་མ་ལྟོས་པའི་ཨ་ནི་ཆོས་ཐམས་ཅད་ཨ་ནི་ཆ་མེད་དེ་མེད་གསུངས་རེད། དེ་ཚོ་ཡང་དབུ་མ་ཐལ་འགྱུར་བས་ཀྱི་བཏགས་དོན་བཙལ་ན་མི་རྙེད་ཟེར་དེ་ལས་རགས་པ་ཆགས་བསྡད་ཡོད་རེད། རེད་སོང་ཨ། དབུ་མ་ཐལ་འགྱུར་བ་དེ་དེ་ལ་ལྟོས་ན་ཕྲ་བ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་མ་འོངས་པ་ཁྱེད་རང་ཚོ་བཏགས་དོན་བཙལ་ན་མི་རྙེད་པ་སྟོང་ཕྱོགས་སྒོམ་གྱི་ཡིན་ན། ཐལ་འགྱུར་བས་ཀྱི་རྟེན་འབྱུང་གསུམ་དང་འབྲེལ་ནས་སྟོང་ཕྱོགས་སྒོམ། ཧ་གོ་སོང་ཨ། རྟེན་འབྱུང་གསུམ་བསམ་བློ་བཏང་ནས་ནི་རང་ངོས་ནས་མི་འདུག་བ། རང་ངོས་ནས་མི་འདུག་བ་དེ་སྒོམ། ཡིན་ན་ཡང་དེ་རང་ངོས་ནས་མེད་པ་གོ་བ་ཙམ་གྱིས་སྟོང་ཉིད་ད་ལྟ་གོ་ཡོད་མ་རེད། འགྲིག་སོང་ང་། དེ་གི་ག་རེ་སྟོང་ཉིད་ཀྱི་སྔོན་འགྲོ་རེད། ཐལ་འགྱུར་བའི་གི་སྟོང་ཉིད་ཕྲ་ཤོས་ཀྱི་སྔོན་འགྲོ་རེད། ད་ཐལ་འགྱུར་བའི་སྟོང་ཉིད་ཕྲ་ཤོས་ག་རེ་ཟེར་ན། རང་ངོས་ནས་བཙལ་བཙལ་བཙལ་ནས་བཏགས་དོན་བཙལ་ནས་མི་འདུག་བ་བྱས། ད་མེད་པ་རེད་པས་ཟེར་ན་མ་རེད། རྟོག་པའི་དབང་གིས་ཡོད་པ་རེད། ད་རྟོག་པའི་དབང་གིས་ཡོད་སྟངས་ཕྲ་མོ་ཅིག་ཤེས་ཚར་ན། རྟོག་པའི་དབང་གིས་ཡོད་པ་མ་ཡིན་པའི་ཡོད་པ་དེ་མ་རེད་ཟེར་དུས་ད་སྟོང་ཉིད་ཕྲ་ཤོས་སླེབས། རེད་སོང་ཨ། རྟོག་པའི་དབང་གིས་ཡོད་སྟངས་བསམ་བློ་འཁོར་མ་ཐུབ་པ་དེ་ཚོ་དེ་འདི་ལས་མེད་འདི་ལས་མེད་ལབ་པ་ཙམ་དེ་དཀའ་མོ་ཞེ་དྲག་མ་ཡིན་ཟེར་ནས་རྗེ་རིན་པོ་ཆེ་གིས་ལམ་རིམ་ཆེན་མོ་ནང་གསུངས་ཡོད། དེ་ཙམ་དཀའ་བ་མ་ཡིན་གསུངས་རེད། རེད་སོང་ཨ། དཀའ་བ་དེ་ག་རེ། རྟོག་པའི་དབང་གིས་ཡོད་ཙང་དེའི་དབང་གིས་ཡོད་པ་མ་ཡིན་པའི་རང་ངོས་ནས་ཡོད་པ་དེ་མ་རེད་ཟེར་དེ་ཁག་པོ་རེད་ཟེར། དེ་འདྲ་ཡིན་ཙང་ད་རྟོག་པའི་དབང་གིས་ཡོད་སྟངས་དེ་འགྲེལ་བཤད་རྒྱབ། ད་འགྲེལ་བཤད་ག་རེ་རྒྱབ་སོང་ན་དྲི་བ་ཆེ་ཤོས་དེ་རེད། ད་རང་རྒྱུད་པའི་གི་དྲི་བ་དང་གི་དེ། ད་སྦྲུལ་དངོས་གནས་དེ་ཕུང་པོའི་སྒང་ནས་བཙལ་ནས་མི་འདུག་སྦྲུལ་རྫུན་མ་ཐག་ཁྲ་སྦྲུལ་དེ་ཡང་དེ་ཕ་གི་བཙལ་ནས་མི་འདུག་དེ་གཉིས་ཀ་རྟོག་པས་བཏགས་པ་གཅིག་པ་རེད་ཤག་ཐག་ཁྲ་སྦྲུལ་དེ་དང་སྦྲུལ་དངོས་གནས་རྟོག་པས་བཏགས་པ་གཅིག་པ་རེད་ཤག་རང་ངོས་ནས་མེད་པ་གཅིག་པ་རེད། ཡིན་ན་ཡང་ཐག་ཁྲ་རྫུན་མ་ད་ལྟ་ཐག་ཁྲ་རྫུན་མ་ཟེར་སྦྲུལ་རྫུན་མ། ཐག་ཁྲ་སྦྲུལ་དེ་རི་བོང་རྭ་ནང་བཞིན་རེད་བ། ཅི་ད་རི་བོང་རྭ་རང་བཞིན་མེད་པ་སྟོང་ཉིད་མ་རེད། རི་བོང་རྭ་རང་བཞིན་མེད་པ་སྟོང་ཉིད་མ་ཡིན་པ་ནང་བཞིན་ཐག་ཁྲ་སྦྲུལ་རང་བཞིན་མེད་པ་སྟོང་ཉིད་མ་རེད། ཡིན་ན་ཡང་སྦྲུལ་དངོས་གནས་རང་བཞིན་མེད་པ་ཡིན་པ་མ་ཟད་རང་བཞིན་མེད་པ་དེ་སྟོང་ཉིད་རེད། ད་དེ་ག་བ་ཆགས་ཡོད་རེད་ལབ་ན། ཐག་ཁྲ་སྦྲུལ་དེ་རྟོག་པས་བཏགས་རེད་དེ་རྟོག་པའི་དབང་གིས་ཡོད་པ་མ་རེད། སྦྲུལ་དངོས་གནས་དེ་རྟོག་པས་བཏགས་པའི་སྒང་ལ་རྟོག་པའི་དབང་གིས་ཡོད་པ་རེད། དེ་ཡིན་དུས་རྟོག་པའི་དབང་གིས་ཡོད་པ་གཅིག་དང་པོ་དགོས་འདུག་བ། སྟོང་ཉིད་ཟེར་མཁན་དེ་ཡོད་མཁན་གཅིག་གི་སྒང་ལ་སྟོང་ཉིད་བཤད་དགོས་རེད་མ་གཏོགས་མེད་མཁན་གཅིག་གི་སྒང་ལ་སྟོང་ཉིད་བཤད་ཡོད་མ་རེད། རི་བོང་རྭ་རང་བཞིན་མེད་པ་རྟོགས་ནས་སྟོང་ཉིད་རྟོགས་སོང་དྲན་བསྡད་ན་གང་ཡང་བྱུང་ཡོད་མ་རེད། རེད་སོང་ཨ། བྱས་ཙང་ཀ་སྟོང་ཉིད་རྟོགས་ས་དེ་སྟོང་ཉིད་ལ་ཆོས་ཉིད་ཟེར་གྱི་འདུག་བ། ཆོས་ཉིད་ཟེར་དུས་ཁྱད་ཆོས་རེད་བ། ཁྱད་ཆོས་ཟེར་དུས་ཁྱད་གཞི་ཅིག་དགོས་རེད་བ། ཁྱད་གཞི་རི་བོང་རྭ་འདྲ་བོ་ཅིག་ཁྱེར་འོང་བྱས་དེའི་སྒང་དེ་ཁྱད་ཆོས་ཆོས་ཉིད་རྟོགས་ཟེར་ན་ཡོང་ཡ་ཡོད་མ། བྱས་ཙང་ཁྱད་གཞི་ཡོད་པ་ཅིག་གི་སྒང་ལ་ཨ་ནི་ཁྱད་ཆོས་དེ་འདྲའི་ཅིག་གི་ཆོས་ཉིད་སྟོང་ཉིད་དེ་ཨ་ནི་སྟོང་ཉིད་ངོ་མ་ཡིན་ཟེར་བ་རྒན་དམ་པ་སྔོན་མ་ཞེ་པོ་གསུངས་སོང་། རི་བོང་རྭ་རང་བཞིན་མེད་པ་སྟོང་ཉིད་མ་རེད། ཞེ་པོ་གསུངས་ཏེ་ད་བསམ་བློ་ག་ཞེ་པོ་བཏང་ཡིན་ཏེ་རི་བོང་རྭ་རང་བཞིན་མེད་པ་སྟོང་ཉིད་དེ་དངོས་གནས་རེད་བ། སྟོང་ཉིད་ཟེར་དུས་ཙམ་པ་ཁོ་དོན་དམ་བདེན་པ་དངོས་ཡོད་གནས་ཚུལ་ཆོས་ཉིད་ཤེས་དགོས། དངོས་ཡོད་གནས་ཚུལ་ཆོས་ཉིད་ཟེར་མཁན་དེ་ཡོད་ས་ཅིག་དགོས་རེད་མ་གཏོགས། རི་བོང་རྭ་ནང་བཞིན་མེད་ས་ཅིག་སྒང་ལ་བཤད་ན་དངོས་ཡོད་གནས་ཚུལ་ག་རེ་ཆགས་པ་རེད། དེ་འདྲའི་དངོས་ཡོད་གནས་ཚུལ་དེ་རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ་ད། ཆོས་ཉིད་གདིང་མ་དེ་དོན་དམ་བདེན་པ་སྟོང་ཉིད་གདིང་མ་དེ། ཆོས་ཅན་ཡོད་པ་ཅིག་སྒང་ལ། བྱས་ཙང་ཆོས་ཅན་ཡོད་པ་ཅིག་སྒང་ལ་སྐད་ཆ་བཤད་དགོས་པ་ཡིན་ཙང་ཆོས་ཅན་ཡོད་པ་སྒྲུབ་དགོས་རེད། དེ་ཡོད་པ་དེ་གང་ཡང་ཡོད་པ་དེ་ཡང་ད་ག་པ་ག་མ་རེད། རྟོག་པའི་དབང་གིས་ཡོད་པ་སྒྲུབ་དགོས་རེད། ཐལ་འགྱུར་བའི་ལུགས་ལ། ད་ག་མདོ་སྡེ་པའི་གི་ཚད་མས་གྲུབ་པའི་ཡིད་ཆེས་ཟེར་དེ་ཙམ་མ་ཡིན་པ། རྟོག་པའི་དབང་གིས་ཡོད་པའི་ཆོས་ཅན་གཅིག་བློ་ལ་ཤར་དགོས་ཀྱི་འདུག་བ། ད་དེ་ཡིན་དུས་ད་དེ་མ་ཞུས་ན། ཡ་ད་དེ། དེ་ནས་མ་ཟིན་ད། ད་དང་པོ་ནི་ཟེར་དེ་གི་འགྲེལ་བཤད་དེ་རྒྱབ་ཚར་ཡིན། དེ་སྐོར་བ། བདེ་སྡུག་མྱོང་བའི་བདག་ཆོས་ཅན། དོན་དམ་པར་རམ་རང་དབང་གིས་མེད་དེ། རྟེན་འབྲེལ་ཡིན་པའི་ཕྱིར་ཟེར་ནས་སྒྱུ་མའི་རྟ་བཞིན་ཞེས་སོགས་སྒྲུབ་ཚར་རེད། ད་འདི་རྟོག་པའི་དབང་གིས་ཡོད་དམ་ག་འདྲ་སྒྲུབ་དགོས་ལབ་ན་གཉིས་པ་ནི་ད། ཡ་ད་གཉིས་པ་ནི་ད། འོག་དེ་ད་འོག་དེ་འོག་ནས་ཡར་བརྩིས་པའི་ཐིག་ཕྲེང་གསུམ་པ་ཤོག་གུ་ད་ག་རང་གི། གཉིས་པ་ནི། བདེ་སྡུག་མྱོང་བའི་བདག་ཆོས་ཅན། ཀུན་རྫོབ་ཏུ་ཡོད་དེ། ད་འདི་ཀུན་རྫོབ་ཏུ་ཡོད་དེ་ལབ་པ་དང་། རྟོག་པའི་དབང་གིས་ཡོད་དེ་ལབ་པ་གཉིས་འདྲ་པོ་འདྲ་པོ་རེད། རེད་སོང་ཨ། འོ། ཀུན་རྫོབ་ཏུ་ཡོད་དེ་ཀུན་རྫོབ་ཕྲ་མོ་ད་ཀུན་རྫོབ་ཀྱི་ཡོད་སྟངས་ངོ་མ་དེ་ཤེས་དགོས་རོ། ཀུན་རྫོབ་ཏུ་ཡོད་དེ། གདགས་གཞི་ཕུང་པོ་ལྔ་པོ་གང་རུང་ལ་བརྟེན་ནས་བཏགས་པའི་སྐྱེས་བུ་ཡིན་པའི་ཕྱིར། དཔེར་ན་ཐག་ཁྲ་དང་ཐག་ཁྲའི་སྦྲུལ་གཉིས་དེ། ཨ་ལས་ཐག་ཁྲ་དང་ཟེར་གྱི་མི་འདུག་སྦྲུལ་དང་ལབ་དགོས་འདུག་དེ་པེན་སིལ་ཡི་ཚུལ་དང་། སྤྱིར་བཏང་ད་མ་འགྲིག་པ་ད་ཡོད་མ་རེད། ཡིན་ན་ཡང་དཔེ་དོན་སྦྱར་ཡོང་དུས་སྦྲུལ་དངོས་གནས་དང་ཐག་ཁྲའི་སྦྲུལ་གཉིས་སྦྲུལ་རྫུན་མ་གཉིས་འདུག་གོ་ར། ཐག་ཁྲ་དང་མ་གསུང་བ་བྱས། སྦྲུལ་དང་ལ་དང་། དཔེར་ན་སྦྲུལ་དང་སྦྲུལ་དངོས་གནས་དང་། ཐག་ཁྲའི་སྦྲུལ་གཉིས་དེ། རྟོག་པས་བཏགས་པ་ཙམ་དུ་མཚུངས་ཀྱང་ཞེས་པའི་ཚིག་འདི་གིས་རྟོག་པས་བཏགས་པ་རེད། རང་ངོས་ནས་མེད་པ་མཚུངས་པ་རེད་ཟེར། རྟོག་པས་བཏགས་པ་ཙམ་དུ་མཚུངས་ཀྱང་། ཕྱི་མ་ཟེར་དུས་ག་རེ། ཕྱི་མ་ཁྱེར་ཤོག་པ་ཡིན། ཨང་ཀི་ཅིག་བྲིས་ད་ཡ། ཐག་ཁྲ་གི་ཚབ་ལ་སྦྲུལ་བྲིས། སྦྲུལ་དང་བྱས། ཐག་ཁྲའི་སྦྲུལ་དེ་སོ། སྦྲུལ་ཟེར་བ་ལ་ཨང་ཀི་གཅིག་བྲིས་དང་། ཐག་ཁྲའི་སྦྲུལ་ཟེར་བ་ལ་ཨང་ཀི་གཉིས་བྲིས་དང་། ཡ། ཨང་ཀི་གཉིས་བྲིས་ཨ། ད་ཨང་ཀི་གཉིས་མར་བྲིས་ནས། ཐག་ཁྲའི་སྦྲུལ་གྱི་བར་ལ་ཨང་ཀི་གཅིག་བྲིས། ཐག་ཁྲའི་སྦྲུལ་བར་ལ་ཨང་ཀི་གཉིས་བྲིས་ཡོང་དུས་སྔ་མ་ག་རེ་རེད། ཨང་ཀི་དང་པོ་བྲིས་ས་དེ་སྦྲུལ་བྱས། ཕྱི་མ་ག་རེ་ཐག་ཁྲའི་སྦྲུལ་རེད་བ། ད་ལྟ་ཨ། སྦྲུལ་དང་ཐག་ཁྲའི་སྦྲུལ་གཉིས། རྟོག་པས་བཏགས་པ་ཙམ་དུ་མཚུངས་ཞེས་པའི་དོན་དག་དེ་ཡོད་པ་མཚུངས་ཟེར་གོ་མ་ད། རྟོག་པས་བཏགས་པ་དང་རང་ངོས་ནས་མེད་པ་གཉིས་ཀ་མཚུངས། ག་སོང་། རྟོག་པས་བཏགས་པ་ཡང་མཚུངས། རང་ངོས་ནས་མེད་པ་ཡང་མཚུངས། ཡིན་ན་ཡང་གཅིག་ཡོད་གཅིག་མེད་ལབ་དེ་ག་འདྲ་རེད་ཟེར་ན་ད། མཚུངས་ཀྱང་། ཕྱི་མ་ཟེར་དུས་ཁྱེར་ཤོག་ཕྱི་མ་ག་རེ། ཐག་ཁྲའི་སྦྲུལ། ཕྱི་མ་ཟེར་ཡ་དེ་ཨང་ཀི་གཉིས་པ་རྒྱག་ཡ་དེ་རེད། ཐག་ཁྲའི་སྦྲུལ། ཕྱི་མ་ཐག་ཁྲའི་སྦྲུལ་དེ་ཀུན་རྫོབ་ཏུ་མེད་ཅིང་ཞེས་པའི་དོན་དེ་རྟོག་པའི་དབང་གིས་ཡོད་པ་མ་རེད། རྟོག་པས་བཏགས་པ་རེད། ཡིན་ནའི་རྟོག་པའི་དབང་གིས་ཡོད་པ་དེ་མ་རེད། ཀུན་རྫོབ་ཏུ་མེད་ཅིང་། སྔ་མ་ཟེར་དུས་ག་རེ། སྦྲུལ་དངོས་གནས་དེ། སྔ་མ་ཨང་ཀི་དང་པོ་བྲིས་ས། སྦྲུལ་དངོས་གནས་དེ་ཀུན་རྫོབ་ཏུ་ཡོད་ཞེས་ཏུ་ཆད་འདུག་བ། ལྟ་བཞིན་དུ། ཀུན་རྫོབ་ཏུ་ཡོད་ཟེར་དེ་གི་རྟོག་པའི་དབང་གིས་ཡོད་པ་རེད་ལ། ད་ཡོད་པའི་རྒྱུ་མཚན་ག་རེ། ཡོད་པ་སྟེ། ཐ་སྙད་པའི་ཤེས་པ་ཚད་མའི་ངོར་ཡོད་པ་བཞིན། ག་བ་ཆེ། ཐ་སྙད་པའི་ཤེས་པའི་ངོར་ཡོད་པ་བཞིན་ཡིན་པའི་ཕྱིར། ཤོག་གུ་བདུན་པ་ལྟ། ཐ་སྙད་པའི་ཤེས་པ་ཚད་མའི་ངོར་ཡོད་པ་བཞིན་ཡིན་པའི་ཕྱིར། ད་གཞི་ནས་འདི་ཁ་ཐུག་དེ་ལ་འདི་ཤེས་དགོས་རེད་ད་པས། ཐག་ཁྲའི་སྦྲུལ་དང་སྦྲུལ་དངོས་གནས་གཉིས་དེ། རྟོག་པས་བཏགས་པ་ཡང་མཚུངས། རང་བཞིན་གྱིས་མེད་པ་ཡང་མཚུངས། ཡིན་ན་ཡང་། ཀུན་རྫོབ་ཏུ་ཡོད་པ་དང་ཡོད་མེད་གཉིས་མི་མཚུངས། ཡང་ན་རྟོག་པའི་དབང་གིས་ཡོད་པ་དང་མེད་པ་མི་མཚུངས། ཐག་ཁྲའི་སྦྲུལ་དེ་རྟོག་པའི་དབང་གིས་ཡོད་པ་མ་རེད། སྦྲུལ་དངོས་གནས་དེ་རྟོག་པའི་དབང་གིས་ཡོད་པ་རེད་ལ། ད་རྟོག་པའི་དབང་གིས་ཡོད་པ་རེད་ཞེས་པའི་རྟོག་པ་དེ་རྟོག་པ་གང་བྱུང་མང་བྱུང་ལ་ཟེར་གྱི་རེད་པས་ཟེར་ན་མ་རེད་ཟེར། ཨོ། ད་དེ་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་ན། ཐ་སྙད་པའི་ཤེས་པ་ཚད་མ་ཟེར། ད་འདི་གང་ལས་རེད། ཐ་སྙད་པའི་ཤེས་པ་ཚད་མ། བྱས་ཙང་ཀ། ད་ལ། ཐག་ཁྲ་སྦྲུལ་དུ་འཛིན་པའི་སེམས་ཨ། ཐག་ཁྲ་སྦྲུལ་དུ་འཛིན་པའི་རྟོག་པ་ཞིག་འདུག་བ། ཐག་ཁྲ་སྦྲུལ་དེ་རྟོག་པས་བཏགས་ཟེར་གྱི་རྟོག་པ་བཏགས་མཁན་དེ་ཐག་ཁྲ་སྦྲུལ་འཛིན་གྱི་རྟོག་པ་རེད་བ། སྦྲུལ་དངོས་གནས་དེ་སྦྲུལ་རྟོག་པས་བཏགས་ཞེས་པའི་རྟོག་པ་དེ་སྦྲུལ་འཛིན་པའི་རྟོག་པ་རེད་བ། དེ་འདྲ་ཡིན་ཙང་། ཐག་ཁྲ་སྦྲུལ་འཛིན་པའི་རྟོག་པ་དེ་དང་སྦྲུལ་འཛིན་པའི་རྟོག་པ་དེ་རྟོག་པ་ཡིན་པ་འདྲ་རེད་དེ། ཡིན་ན་ཡང་། གཅིག་འདི་ག་རེ། ཕྱིན་ཅི་ལོག་གི་བློ། ཐག་ཁྲ་སྦྲུལ་འཛིན་གྱི་རྟོག་པ་དེ་ཕྱིན་ཅི་ལོག་གི་རྟོག་པ་རེད། སྦྲུལ་གྱི་ཕུང་པོ་ལ་བརྟེན་ནས་སྦྲུལ་འཛིན་པའི་རྟོག་པ་དེ་ཕྱིན་ཅི་མ་ལོག་པ་རྟོག་པ་ཚད་མ་རེད། ཨོ་ད་དེའི་སྒོ་ནས་ཁྱད་པར་ཕྱིན་པ་རེད་ཡ། རེད་སོང་ངས། ཐག་ཁྲ་སྦྲུལ་དེ་རྟོག་པའི་དབང་གིས་ཡོད་པ་མ་ཡིན། ག་རེ་བྱས་ནས། ཁོ་བཏགས་མཁན་གྱི་རྟོག་པ་དེ་ཚད་མ་མ་རེད། སྦྲུལ་དངོས་གནས་དེ། སྦྲུལ་གྱི་ཕུང་པོ་ལ་བརྟེན་ནས་སྦྲུལ་འཛིན་པའི་རྟོག་པས་བཏགས་ཡག་གི་སྦྲུལ་དེ། རྟོག་པའི་དབང་གིས་ཡོད། ག་རེ་བྱས་ནས། དེ་འདྲའི་བཏགས་འདོགས་བྱེད་ཀྱི་རྟོག་པ་དེ་རྟོག་པ་ཚད་མ་རེད། འོ་ད་དེ་གང་ཐུག་སོང་ཨ། རེད་སོང་ཨ། རྟོག་པ་ཚད་མ་རེད་དེ་གང་ཐུག་ཐ་སྙད་ཤེས་པ་ཚད་མའི་ངོར་ཡོད་པ་ཞིག་ཡིན། དེ་འདྲ་ཡིན་ཙང་། ཐག་ཁྲ་སྦྲུལ་དེ་རྟོག་པའི་ངོར་ཡོད་ཟེར་ཡ་གི་ད་ཐག་ཁྲ་སྦྲུལ་དེ། ཐག་ཁྲ་སྦྲུལ་འཛིན་པའི་རྟོག་པ་ཕྱིན་ཅི་ལོག་གི་ངོར་ཡོད་རེད། རྟོག་པ་ཚད་མའི་ངོར་ཡོད་མ་རེད། དེ་ཡིན་ཙང་ཐག་ཁྲ་སྦྲུལ་དེ་སྤྱིར་མེད། སྦྲུལ་དངོས་གནས་དེ་སྦྲུལ་འཛིན་པའི་རྟོག་པ་ཚད་མའི་ངོར་ཡོད་ཙང་ཡོད། དེ་འདྲ་ཡིན་ཙང་ཐག་ཁྲ་སྦྲུལ་དེ་ཤེས་བྱ་ལ་མེད། སྦྲུལ་དངོས་གནས་དེ་ཤེས་བྱ་ལ་ཡོད། ཁྱད་པར་དེ་རེད་ཟེར་ད། ད་དེ་ཡིན་པའི་རྒྱུ་མཚན་དེ་ག་འདྲ་ཟེར་ནས་བསམ་བློ་བཏང་དགོས་རེད། འདི་ཁྱོད་རང་གི་རང་བཟོ་འདྲ་བོ་ཅིག་མ་རེད་པས་ལབ་ན་དེ་མ་ཡིན། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཀྱིས་རྟོག་པའི་དབང་གིས་ཡོད་སྟངས་ལ་དགོངས་པ་རྒྱ་ཆེན་བཞེས་ནས་ཐ་མ་ཡོད་ཚུལ་གྱི་སྙིང་པོ་ཅིག་གསུངས་ཡོད་རེད། དེ་ལ་བརྟེན་ནས་བཤད་ཀྱི་ཡོད་ད། ད་དོན་དག་མདོར་བསྡུས་ན། སངས་རྒྱས་བསྐྱངས་དང་དཔལ་ལྡན་ཟླ་བ་གྲགས་པས་རྟོག་པས་བཏགས་ཙམ་ཞེས་པའི་ཙམ་སྒྲའི་གོ་བ་མཐར་ཐུག་པ་ཅིག་འགྲེལ་བཤད་རྒྱག་ཡོང་དུས། རྟོག་པའི་དབང་གིས་ཡོད་པ་གི་ཕྲ་མོའི་འགྲེལ་བཤད་ཅིག་དགོས་རེད། ཀུན་རྫོབ་ཕྲ་མོ། དེ་འདྲ་བའི་ཀུན་རྫོབ་ཕྲ་མོའི་འགྲེལ་བཤད་དེ་ལ་མཁས་པ་མང་པོ་བྱུང་ཡོད་རེད་དེ། གསལ་ཤོས་རྗེ་རིན་པོ་ཆེ་གིས་བསྐྱོན་པ་རེད། བྱས་ཙང་ད་དེའི་ཁུངས་ལ་གཏུགས་ནས་ལན་འདི་བརྒྱབ་པ་ཡིན་ཟེར། ད་འོ་ན་རྗེ་རིན་པོ་ཆེ་གིས་ག་འདྲས་གསུངས་ཡོད་རེད་ཟེར་ན། ད་དེ་བ་སྟེ། ཐ་སྙད་པའི་ཤེས་པ་ཚད་མའི་ངོར་ཡོད་པ་བཞིན་ཡིན་པའི་ཕྱིར། ཤོག་གྲངས་བདུན་པ་ཐིག་ཕྲེང་དང་པོ། དེར་ཐལ། དེ་ལྟ་ཡི་བདག་དེ་ཟེར། ད་འདི་བདག་ལབ་དགོས་ག་རེ། དཔེ་དོན་སྦྱར་བ། དཔེར་ན། སྦྲུལ་དངོས་གནས་དེ་འཛིན་པའི་སྦྲུལ་དངོས་གནས་དེ་རྟོག་པའི་དབང་གིས་ཡོད་དེ། སྦྲུལ་འཛིན་པའི་རྟོག་པ་ཚད་མའི་ངོར་འདུག་བ། དེ་ནང་བཞིན། བྱེད་པ་པོའི་བདག་དེ་ཡང་རང་བཞིན་བཙལ་ན་ཡོད་མ་རེད། ཡིན་ན་ཡང་ཀུན་རྫོབ་ཙམ་དུ་རྟོག་པའི་དབང་གིས་ཡོད་རེད། རྟོག་པའི་དབང་གིས་ཡོད་སྟངས་ག་རེ་རེད་ལབ་ན། ཇི་ལྟར་སྦྲུལ་རྟོག་པ་ཚད་མའི་ངོར་ཡོད་པ་ནང་བཞིན་བྱེད་པ་པོ་བདག་ཡང་བྱེད་པ་པོ་བདག་འཛིན་པའི་བློ་རྟོག་པ་ཚད་མའི་ངོར་ཡོད་རེད། ཨ་ནི་བདག་རྟོག་པ་ཚད་མའི་ངོར་ཡོད་སྟངས་ཀྱི་ཐོག་ནས་རྟོག་པའི་དབང་གིས་ཡོད་པ་བཞག་རྒྱུ་ཡོད་ན་དེ་བཞག་པ་དེ་ག་པར་གསུངས་ཡོད་རེད་ཟེར་ན། ད་དེ་རེད་མ། དེར་ཐལ། དེ་ལྟ་ཡི་བདག་དེ། ད་ཨང་ཀི་བྲིས་ཤོག་ཨ། ཐ་སྙད་པའི་ཤེས་པ་ལ་གྲགས་པ་གཅིག་བྱས། གྲགས་པའི་དོན་དེ་ལ་ཐ་སྙད་པའི་ཚད་མ་གཞན་གྱིས་མི་གནོད་པ། དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་པས་ཀྱང་གནོད་པ་མེད་པ་ཡིན་པའི་ཕྱིར། འོ་ཟེར་ནས་འོ་ད་དེ་རེད། ད་འདི་ག་པར་གསུངས་ཡོད་རེད་ཟེར་ན། ལམ་རིམ་ཆེན་མོ་ནང་ལ་གསུངས་ཡོད་རེད། ད་ཁྱེད་རང་ཚོ་ལམ་རིམ་ཆེན་མོ་གཞུང་མ་དཔེ་ཆ་ཡོད་ན་ཕ་གི་གཟིགས་ཨ། ངས་ཤོག་གྲངས་དེ་ཞུས་དགོས། ལམ་རིམ་ཆེན་མོ་དཔེ་དེབ་རེད། ད་དཔེ་དེབ་ད་ལྟ་ཐའེ་ཝན་ནས་པར་སྐྲུན་བྱས་བཞག་པ་དེ། ཤོག་གྲངས་627བྱས་ད། དེའི་གི་ཐིག་ཕྲེང་བྱས་ན་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་བརྒྱད་པ་དགུ་པ་10པ། 11 12 13 14 15། 15དེ་ནང་ལ། མ་རེད། 14ནང་ལ་འདུག 627གྱི་ཤོག་གྲངས་14། ད་དེ་ཡིན་གཅིག་མིན་གཅིག་ཤེས་དགོས། ད་དེ་མ་ཤེས་ན་ཐལ་འགྱུར་བའི་ཀུན་རྫོབ་ཏུ་ཡོད་ཚད་ཕྲ་མོ་དཔེ་ཁག་པོ་རེད། ད་དེ་ན་འདི་འདྲ་གསུངས་ཤག་དེ་ལ་ངས་ཧ་གོ་སོང་བས། ལམ་རིམ་ཆེན་མོ་དཔེ་དེབ་ལབ་པ་རེད། 627ཐིག་ཕྲེང་14དེ་ནང་། དེ་ལ་ཐ་སྙད་དུ་ཡོད་པར་འདོད་པ་དང་མེད་པར་འདོད་པ་ནི་ཇི་འདྲ་བ་ཞིག་གི་སྒོ་ནས་འཇོག་པ་ཡིན་སྙམ་ན། ཐ་སྙད་པའི་ཤེས་པ་ལ་གྲགས་པ་ཡིན་པ་དང་གཅིག་ཇི་ལྟར་གྲགས་པའི་དོན་ལ་ཐ་སྙད་པའི་ཚད་མ་གཞན་གྱིས་གནོད་པ་མེད་པ་དང་གཉིས། དེ་ཁོ་ན་ཉིད་ལ་རང་བཞིན་ཡོད་མེད་ཚུལ་བཞིན་དུ་དཔྱད་པའི་རིགས་པས་གནོད་པ་མེད་པ་བ་ཞིག་ནི་ཐ་སྙད་དུ་ཡོད་པར་འདོད་ལ། ཁྱད་ཆོས་གསུམ་ཚང་ན་ཐ་སྙད་དུ་ཡོད། དེ་དག་ལས་ལྡོག་པ་ནི་མེད་པར་འདོད་དོ། ཁྱད་ཆོས་གསུམ་ཚང་གི་མེད་ན་ཡོད་མ་རེད་ལ། བྱས་ཙང་ཀ་ཐག་ཁྲ་སྦྲུལ་དེ་ལ་ཁྱད་ཆོས་གསུམ་ཚང་གི་མི་འདུག་དེ་ཡིན་ཙང་མེད་པ་ལ་ཕར་བཏང་། སྦྲུལ་དངོས་གནས་དེ་ལ་ཁྱད་ཆོས་གསུམ་ཚང་གི་འདུག་དེ་ཡིན་ཙང་ཡོད་རེད། རྟོག་པའི་དབང་གིས་ཡོད་རེད་འདུག་ཟེར་འདུག་ད་གསལ་པོ་རེད་སོང་ཨ། ད་གཞུག་མ་འདི་ནས་ཐག་བཅད་དགོས་རེད་ད། རྟོག་པའི་དབང་གིས་ཡོད་སྟངས་དེ་ག་རེ་རེད་ཟེར་ན། ཨོ་ད་དེ་ནས་མར་ཐག་བཅད། ཡ། ད་དེ་འདུག་སྟེ། ཐ་སྙད་པའི་ཤེས་པ་ལ་གྲགས་པ་ཞེས་པ་འདི་ག་རེ་ཤེས་དགོས་རེད་ལབ་ན། ང་རང་ཚོ་འཇིག་རྟེན་པ་རྣམས་ཀྱིས་སྟོང་པ་ཉིད་ལ་དཔྱོད་པའི་ཤེས་པ་མ་རེད། འཇིག་རྟེན་པ་རྣམས་ཀྱིས་གྲགས་ཚོད་ཀྱིས་ཐ་སྙད་པའི་ཤེས་པ་ཅིག་ཡོད་རེད་བ། རྟོག་པ་ཅིག་ཡོད་རེད་བ། རྟོག་པ་ལ་གྲགས་པ། འོ་འདི་སྦྲུལ་རེད་ད། བྱས་ཙང་འདི་གཉིས་ཀ་རེད། ཐག་ཁྲ་སྦྲུལ་དེ་ཡང་ཐ་སྙད་པའི་ཤེས་པ་ལ་གྲགས་ཀྱི་ཡོད་རེད། སྦྲུལ་དེ་ཡང་ཐ་སྙད་པའི་ཤེས་པ་ལ་གྲགས་ཀྱི་ཡོད་རེད། དེ་ཡིན་ཙང་ཐ་སྙད་པའི་ཤེས་པ་ལ་གྲགས་པ་དེ་རེད། ད་འདི་ལ་ཡང་རྒན་དམ་པའི་གི་ཨ་ནི་ག་རེ་ཟ། རྟེན་འབྲེལ་གྱི་འགྲེལ་མ་རེད། རྟེན་འབྲེལ་བསྟོད་པའི་འགྲེལ་པ་ཅིག་ཡོད་རེད། དེའི་ནང་ལ་ཐ་སྙད་པའི་ཤེས་པ་ལ་གྲགས་པ་དེ་འགྲེལ་བཤད་ཏོག་ཙམ་མི་འདྲ་བ་བསྐྱོན་ཤག་ཐ་སྙད་པའི་ཤེས་པ་ལ་གྲགས་ཞེས་པ་ནི་ཐ་སྙད་པའི་ཤེས་པ་ལ་གྲགས་པ་ནང་བཞིན་དོན་བྱེད་ནུས་པ་དེ་འདྲ་ཅིག་གསུངས་ཤག་དེ་ག་འདྲ་ཡིན་ན་བསམ་པ་ཅིག་བྱུང་སོང་། གཞུང་ཆེན་མོ་འདི་ཚོ་ནང་ལ་ནམ་རྒྱུན་ཐ་སྙད་པའི་ཤེས་པ་ལ་གྲགས་པ་ཟེར་དུས་རྟོག་པའི་ངོར་གྲགས་པ་འདུག་ཕེབས་ཏེ་ཉན་འདྲ་ཅིག་ད་ཨ་ལེ་ངས་ལ་ཁྱད་མི་འདུག་ཨ་ལེ་འདི་བྱས། སྤྱིར་བཏང་ནས་རྟེན་འབྱུང་གི་སྐོར་ལ་རྒན་དམ་པས་འགྲེལ་བཤད་ཞེ་དྲག་ཡག་པོ་ཡོད་རེད། རེད་བ། རྟེན་འབྲེལ་བསྟོད་པའི་འགྲེལ་པ་དེ་ཡག་པོ་འདུག་བ། རྒན་དམ་པའི་གསུང་འབུམ་པོད་དྲུག་པ་དེ་རེད། ད་ཨ་ལེ་འདི་བྱས། ཁྱད་པར་གང་མི་འདུག་ད་འདི་བྱས། ད་དེ་ནས་གཉིས་པ་དེ་ག་རེ། གྲགས་པའི་དོན་དེ་ལ་ཐ་སྙད་པའི་ཚད་མ་གཞན་གྱིས་མི་གནོད་པ་ཟེར། ད་གྲགས་པའི་དོན་དེ་ལ་ཐ་སྙད་པའི་ཚད་མ་གཞན་གྱིས་ཟེར་བ་གཞི་ནས་འདི་ནང་ལ་གསལ་པོ་ཞིག་གསུངས་རེད། གྲགས་པའི་དོན་དེ་ལ་ཟེར་དུས་གྲགས་པ་ཟེར་དུས་ཙམ་པ་སྐད་གྲགས་ཡོད་པའི་སྐད་ཆ་མ་རེད་ད། འཛམ་བུ་གླིང་ལ་སྐད་གྲགས་རྒྱག་པའི་སྐད་ཆ་མ་རེད་ད། སོ་སོ་སོ་གི་རྟོག་པ་ལ་ཤར་བ། རྟོག་པ་ལ་གྲགས་པ། རྟོག་པའི་ངོར་གྲགས་པ་ཞེས་པ་ནི་ཐ་སྙད་པའི་ཤེས་པའི་ངོར་གྲགས་ཞེས་པ་ནི་ཐ་སྙད་པའི་ཤེས་པའི་ངོར་ལ་འདི་དང་འདི་རེད་སྙམ་པ། འདི་དང་འདི་རེད་བསམ་པ། འོ་དེ་རེད། འོ་ཐ་སྙད་པའི་ཤེས་པ་ལ་གྲགས་པ་བྱས། གྲགས་པའི་དོན་དེ་ལ་ད། དཔེར་ན་སྦྲུལ་ཟེར་ནས་གྲགས་བསྡད་ཡོད་ར། སྦྲུལ་འཛིན་པའི་རྟོག་པ་ལ་དེ་སྦྲུལ་ལོ་སྙམ་དགོས་རེད། སྦྲུལ་གྲགས་བསྡད་ཡོད། ཐག་ཁྲ་སྦྲུལ་འཛིན་གྱི་རྟོག་པ་ལ་ཡང་དེ་ཐག་ཁྲ་དེ་སྦྲུལ་ལོ་ཟེར་ནས་གྲགས་བསྡད། གཉིས་ཀ་གྲགས་པ་གཅིག་པ་རེད། ཡིན་ན་ཡང་། ཐག་ཁྲ་སྦྲུལ་འཛིན་གྱི་རྟོག་པ་ལ་ཐག་ཁྲ་དེ་སྦྲུལ་ལོ་བསམ་གྱི་ཡོད་རེད་དེ། བསམ་པ་དེ་ལ་ཐ་སྙད་པའི་ཚད་མ་གཞན་གྱིས་གནོད་ཀྱི་ཡོད་རེད། སྦྲུལ་གྱི་ཕུང་པོ་ལ་བརྟེན་ནས་སྦྲུལ་ལོ་འཛིན་པའི་རྟོག་པ་ལ་སྦྲུལ་ཟེར་གྲགས་པ་ནང་བཞིན་དེ་ལ་ཐ་སྙད་པའི་ཚད་མ་གཞན་གྱིས་གནོད་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ཁྱད་ཆོས་གཉིས་པ། གྲགས་པའི་དོན་དེ་ལ་ཐ་སྙད་པའི་ཚད་མ་གཞན་གྱིས་མི་གནོད་པ་གསུངས་རེད་ད། ད་དེའི་སྟེང་ནས་དབྱེ་བ་ཕྱེ་རེད་ད། ཡོད་དང་མེད་ཟེར་གྱི་མཐར་ཐུག་ས་དེ། ཧ་གོ་སོང་། དེར་ཐལ། སྟོང་པ་ཉིད་མ་ཡིན་མཁན་གྱི་ཆོས་ཅན་ཀུན་རྫོབ་བདེན་པ་རྣམས་ཡོད་དང་མེད་ཀྱི་ཐག་ཆོད་དེ། ཁྱད་ཆོས་གཉིས་པ་དེ་གི་རེད། གྲགས་པའི་དོན་དེ་ལ་ཐ་སྙད་པའི་ཚད་མ་གཞན་གྱིས་མི་གནོད་པ། ད་ཐ་སྙད་པའི་ཚད་མ་གཞན་གྱིས་མི་གནོད་ན་ཡོད་པས་ཁྱབ་ཐག་ཆོད་ད་དེ་བྱས། ད་དེ་ནས། དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་པས་ཀྱང་གནོད་པ་མེད་པ་ཟེར་ཡ་འདི། ཨ་ནི། ཁྱད་ཆོས་གསུམ་པ་དེ། དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་ཡིན་མཁན་གྱི་ཆོས་ཐམས་ཅད་ལ་སྦྱར་རེད། ཆོས་ཐམས་ཅད། དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་ཤེས་ཀྱིས་མ་གནོད་པ་དགོས་རེད། འདི་ལབ་དགོས་ག་རེ་ལབ་ན་གནའ་སྔ་མོའི་གི་མཁས་པ་འགའ་ཤས་ཀྱིས། སྟོང་པ་ཉིད་ལ་དཔྱོད་པའི་ཤེས་རབ་འདི་གིས་ཆོས་ག་འདྲ་ཅིག་ལ་ཡང་ཞིབ་འཇུག་བྱས་པ་ཡིན་ན། ཆོས་འདི་ཐམས་ཅད་བརླག་འགྲོ་གི་འདུག་བརླག་འགྲོ་གི་ཡོད་པ་ཡིན་ཙང་ཆོས་ཐམས་ཅད་སྟོང་པ་ཉིད་རྟོགས་པའི་ཤེས་རབ་ཀྱིས་གནོད་ཀྱི་རེད་ཟེར་བ་རེད། རྗེ་རིན་པོ་ཆེ་གིས་འདི་ལ་གསལ་བཤད་གནང་རེད། སྟོང་པ་ཉིད་རྟོགས་པའི་ཤེས་རབ་ཀྱིས་ཁྱོད་བཙལ་ནས་མ་རྙེད་པ་དང་སྟོང་པ་ཉིད་རྟོགས་པའི་ཤེས་རབ་ཀྱིས་ཁྱོད་ལ་གནོད་པ་གཉིས་ཁ་ཁ་རེད་ད། ཧ་གོ་སོང་ང་། གནད་འགག་རེད་ད། སྟོང་པ་ཉིད་ལ་དཔྱོད་པ་བྱེད་མཁན་གྱི་ཤེས་རབ་ཀྱིས་མ་གནོད་པ་དང་མ་རེད། བཙལ་ནས་མ་རྙེད་པ་དང་། སྟོང་པ་ཉིད་རྟོགས་པའི་ཤེས་རབ་ཀྱིས་གནོད་པ་གཉིས་དེ་ཁ་ཁ་རེད། ཧ་གོ་སོང་ང་། བཙལ་ནས་མ་རྙེད་ན་གནོད་དགོས་མ་རེད་ལ། དེ་བདེན་པ་རེད་བ་དེ། དཔེར་ན་སོ་སོ་ཡིན་ནའི་ཅ་ལག་ཅིག་བཙལ་ག་ཕྱིན་ཕྱིན་མ་རྙེད་ན་སོ་སོའི་ཅ་ལག་དེ་མེད་པ་བཟོས་མ་རེད་བ། དེ་ནང་བཞིན་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཀུན་རྫོབ་བདེན་པ་གིས་མཚོན་པའི་ཆོས་ཐམས་ཅད་དེ་བཙལ་ག་ཕྱིན་ནས་ཀུན་རྫོབ་བདེན་པ་དེ་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་བཙལ་ཡོང་དུས་མ་རྙེད་པའི་རྒྱུ་མཚན་གྱིས་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཀུན་རྫོབ་བདེན་པ་ཐམས་ཅད་མེད་པ་བཟོས་རེད་ཟེར་ན་ད་དེ་ཁས་ལེན་ཞེ་པོ་ཆགས་མ་རེད་པས། རེད་བ། དེ་ཡིན་ཙང་རྗེ་རིན་པོ་ཆེས་འདི་གསུངས་རེད། སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་བཙལ་ནས་མ་རྙེད་པ་དང་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་གནོད་པ་གཉིས་ཁ་ཁ་རེད། སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་མ་རྙེད་པ་རེད། ཡིན་ན་ཡང་གནོད་པ་མ་རེད་ད། མ་རྙེད་ན་གནོད་དགོས་མ་རེད། དེ་ད་གནད་འགག་ཧ་གོ་སོང་ང་། འོ་དེ། པས་མ་ཟད་རེད་བ། བྱས་ཙང་དེ་ཁོ་ན་ཉིད་ཟེར་དུས་སྟོང་ཉིད་རེད་བ། དེ་ཁོ་ན་ཉིད་ཟེར་དུས་སྟོང་ཉིད་རེད། དོན་དམ་བདེན་པ་རེད། དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་པ་ཟེར་དུས་སྟོང་པ་ཉིད་ལ་དཔྱོད་པའི་རིགས་ཤེས་ཚད་མ། དོན་དམ་བདེན་པ་ལ་དཔྱོད་པའི་རིགས་ཤེས་ཚད་མ། དེ་འདྲའི་ཡི་དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་པས་ཀྱང་གནོད་པ་མེད་པ་ཟེར་ག་རེ། ཆོས་ཐམས་ཅད་ཀྱི་སྟེང་དུ་དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་པས་ཀྱིས་གནོད་ཀྱི་མ་རེད། ཡིན་ན་ཡང་ཆོས་དེ་དང་དེའི་སྟེང་དུ་བཙལ་ག་ཕྱིན་ན་རྙེད་ཀྱི་ད་མ་རེད་དེ། ཡིན་ན་ཡང་གནོད་ཀྱི་མ་རེད་ལབ། གནོད་ཀྱི་རེད་ལབ་མཁན་དེ་ཚོ་བཀག་ཡིན་པ་རྗེ་རིན་པོ་ཆེ་རེད་སོང་ང་། འོ་དེ། དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་པས་ཀྱང་གནོད་པ་མེད་པ་ཡིན་པའི་ཕྱིར། ཁྱབ་སྟེ། ད་འདི་གི་རྗེ་རིན་པོ་ཆེ་གི་ཐ་སྙད་ཁྱད་པར་གསུམ་ལྡན་ཟེར་དེ་རེད། ད་རྗེ་རིན་པོ་ཆེ་གིས་དེ་འདྲའི་གསུང་ཡག་དེ་ཁུངས་ག་པར་གཏུགས་རེད་ཟེར་ན་དེ་རེད། བཞི་བརྒྱ་པའི་འགྲེལ་པ་ལས། ད་དཔེ་ཡག་པོ་འདུག་རྟོག་པ་ཡོད་པ་ཁོ་ནའི་ཡོད་པ་ཉིད་དང་། རྟོག་པ་མེད་པར་ཡོད་པ་ཉིད་མེད་པ། ད་འདི་རེད། ཆོས་ཐམས་ཅད་ཀུན་རྫོབ་ཏུ་ཡོད་ཟེར་ཡ་དེ་རྟོག་པའི་དབང་གིས་ཡོད་པ་ལ་བཞག་པ་རེད། རྟོག་པའི་དབང་གིས་ཡོད་པའི་ཡོད་གོ་ཆོད། ཨ་སོ། རྟོག་པ་མེད་པར་ཡོད་པ་ཉིད་མེད་ཟེར་དུས་རྟོག་པའི་དབང་གིས་ཡོད་པ་མ་ཡིན་ན་ཡོད་པ་མ་རེད་ལབ། དེ་འདྲ་ཡིན་ཙང་རྟོག་པ་ཡོད་པ་ཁོ་ནའི་ཡོད་པ་ཉིད་དང་། རྟོག་པ་མེད་པར་ཡོད་པ་ཉིད་མེད་པ་དེ་དག་ནི་གོར་མ་ཆག་པར་ཟེར་དུས་ངེས་པར་དུ། གདོན་མི་ཟ་བར། ཐག་པ་འདོགས་པ་ལ་བཏགས་པའི་སྦྲུལ་ལྟར་ཟེར་དུས་ད་གིན་དེ་རེད། ཐག་ཁྲ་ལ་སྦྲུལ་རྟོག་པས་བཏགས་པ་ནང་བཞིན། ཐག་པ་འདོགས་པ་ལ་བཏགས་པའི་སྦྲུལ་ལྟར། རང་གི་ངོ་བོས་མ་གྲུབ་པར་ངེས་སོ། ཆོས་ཐམས་ཅད་རང་བཞིན་གྱིས་མེད་པ། རྟོག་པས་བཏགས་པ་དང་རང་ངོས་ནས་མེད་པ་དེ་ཆོས་ཐམས་ཅད་གཅིག་པ་རེད། ད་ཆོས་ཐམས་ཅད་གཅིག་པ་ཡིན་ཙང་ཡོད་མེད་གཉིས་ཀྱི་ཁྱད་པར་ག་ནས་འབྱེད་ཟེར་དུས་ཡོད་པ་དེ་རྟོག་པའི་དབང་གིས་ཡོད་པ་ལ་བཞག་ད་འདིར་ད་གཞུང་མ་ཁྱེད་རང་ཚོས་དབུ་མ་ཐལ་འགྱུར་བའི་ལུགས་ལ་ཆོས་ཐམས་ཅད་ཨ་ཡོད་ཟེར་ལབ་ན། ཡོད་ལབ་རེད། ཡོད་སྟངས་ག་འདྲ་ཡོད་ཟེར་དུས་རང་རྒྱུད་པ་མན་ཆད་ནང་བཞིན་ལ་ང་ལ་གཉིས་རང་ངོས་ནས་གྲུབ་འདུག་ཨ་དེ་ཟེར་གྱི་ཡོད། ཡོད་སྟངས་དེ་རྟོག་པའི་དབང་གིས་ཡོད་ཟེར་ལབ་རེད་སོང་ཨ། འོ་ད་དེ་ལབ་དུས་ན་གཟི་བརྗིད་རེད། ཐལ་འགྱུར་འདི་གཉིས་ཏོག་ཙམ་སྦྱངས་པའི་གོ་ཆོད་རེད། རེད་སོང་ཨ། ད་འདི་ཡིན་ད་གཞུང་མ་འདི་ཡིན་ད། དྲི་བ་དྲིས་ཡོང་དུས་ཡང་བརྗེད་སོང་ཟེར་ཏེ་དེ་ནས་མ་སོང་ཨ། ག་འདྲ་ཟེར། རྟོག་པའི་དབང་གིས་ཡོད་རེད་ཟེར་ནས་ཅིག་ཨ་ལས་ཅིག་ཟེར། རྟོག་པའི་དབང་གིས་ཡོད་སྟངས་ཤོད་ཟེར། ད་གིན་དཔེ་བདུན་བརྒྱད་དེ་བསམ་བློ་བཏང་ནས་འགྲེལ་བཤད་ཏོག་ཙམ་རྒྱག་ག་ཚོད་རེད་སོང་ཨ། འོ་ད་དེ་ཡིན་ད། ཐག་པ་འདོགས་པ་ལ་བཏགས་པའི་སྦྲུལ་ལྟར་རང་གི་ངོ་བོས་མ་གྲུབ་པར་ངེས་སོ་ཞེས་གསུངས་པའི་ཕྱིར་རོ། འོ་ད་འདི་ཡན་ཆད་ཀྱིས་ད་ཕྲ་ཤོས་དེ་ཚར་སོང་། ད་དེ་ནས་ས་བཅད་གསུམ་པ། ས་བཅད་གསུམ་པ་ག་རེ་རེད། ལ། ལ། ས་བཅད་གསུམ་པ་ག་རེ་རེད། འོ་རེད། འོ་འདིར་འདི་རེད། དོན་དམ་དུ་མེད་ཀྱང་ཀུན་རྫོབ་ཏུ་ཡོད་པ་འཇོག་ཤེས་པ་དེ་རྨད་དུ་བྱུང་བ། ངོ་མཚར་རྨད་དུ་བྱུང་བ་ཡིན་ཚུལ། ད་འདི་དངོས་གནས་དྲང་གནས་ཞིབ་ཀྱི་རེད་བ་ད། ད་དེ་ལ་ཡང་མདོ་ཡི་ཁུངས། མདོ་ལས། གང་ཞིག་རྐྱེན་ལས་སྐྱེས་པ། རྒྱུ་དང་རྐྱེན་གཞན་ལ་བརྟེན་ནས་སྐྱེས་པ་ཡིན་ཙང་དེ་མ་སྐྱེས་ཟེར་དུས་དེ་རང་དབང་གིས་མ་སྐྱེས། རང་བཞིན་གྱིས་མ་སྐྱེས། ད་ཐལ་འགྱུར་བ་ཁོ་རང་ངོས་ནས་བསམ་པ། གང་ཞིག་རྐྱེན་ལས་སྐྱེས་པ་དེ་རང་བཞིན་གྱིས་མ་སྐྱེས། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན། འོ་ན། ཆོས། ག་ས། སྐྱེས་པའི་ཆོས་དེ་གས་འབྲས་བུའི་ཆོས་དེ་གས་དེ། སྐྱེ་བ་རང་བཞིན་གྱིས་མེད་ན་འོ་ན་སྐྱེ་བ་མེད་དགོས་རེད་པས་ཟེར་ན་མ་རེད། རྐྱེན་ལ་རག་ལས། རྒྱུ་དང་རྐྱེན་གཞན་ལ་བརྟེན་ནས་རྟོག་པས་བཏགས་པ་ཙམ་ཞིག་རྟོག་པའི་དབང་གིས་ཡོད་པ་ཙམ་རེད། རྐྱེན་ལ་རག་ལས་གང་དེ། སྟོང་པར་བཤད་ཟེར་དུས་རང་ངོས་ནས་གྲུབ་པས་སྟོང་པས་སྟོང་པར་བཤད། དེ་འདྲའི་སྟོང་པ་ཉིད་བཤད་ན། རང་ངོས་ནས་སྟོང་པའི་སྟོང་པ། ཡིན་ན་ཡང་རྐྱེན་ལ་བརྟེན་ནས་རྟོག་པས་བཏགས་ཙམ་ཡིན་པའི་ཡོད་པ། རྟོག་པའི་དབང་གིས་ཡོད་པ། འདི་འདྲའི་ཅིག་ཤེས་སོང་ན། གང་ཞིག་སྟོང་ཉིད་ཤེས་པས་མཁས་པ་ཡིན་ཟེར། ད་དེ་འདྲས་པའི་དོན་དམ་དུ་མེད་པ་དང་ཀུན་རྫོབ་ཏུ་ཡོད་སྟངས་ཀྱི་ཤེས་མཁན་དེ་ད་དངོས་གནས་དྲང་གནས་པའི་མཁས་པ་རེད། དཔེ་ཆ་འགའ་ཞིག་ནང་ལ་གང་ཞིག་སྟོང་ཉིད་ཤེས་པས་བག་ཡོད་ཡིན་ཟེར་དེ་འདྲ་ཡོད་རེད། ད་ཁྱད་པར་གང་ཡང་མི་འདུག་འགྱུར་ཏེས་ཏེས་ཡིན་པ་འདྲ། ཡ་ད་ཚིག་འདི་ད་ཁྱེད་རང་ཚོ་མཁས་པའི་ནང་ལ་ཕེབས་ཐུབ་པ་ཞིག་གནང་ཤོག་ཨ། གང་ཞིག་རྐྱེན་ལས་སྐྱེས་པ་དེ་མ་ཡིན། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན། རྐྱེན་ལ་རག་ལས་གང་དེ་སྟོང་པར་བཤད། གང་ཞིག་སྟོང་ཉིད་ཤེས་པས་མཁས་པ་ཡིན། ཞེས་དང་། མཁས་པས་རྟེན་འབྱུང་ཆོས་རྣམས་རྟོགས་གྱུར་ཏེ། མཁས་པས་རྟེན་ཅིང་འབྲེལ་བར་འབྱུང་བའི་སྟོང་ཉིད་ཕྲ་མོ་དེ་རྟོགས་སོང་ན། ད་ག་རེ་བྱེད་ཀྱི་རེད། མཐར་ལྟ་བ་ལ་བརྟེན་པར་ཡང་མི་བྱེད། རྟག་མཐའ་དང་ཆད་མཐའ་ཟེར་གྱི་རྟག་ཆད་ཀྱི་མཐའ་གང་ལ་ཡང་གནས་ཀྱི་མ་རེད་ད། དབུ་མ་ལ་གནས་ཐུབ་ཀྱི་རེད་གསུངས། ཧ་ལས་འགྲོ། མདོ་ཡི་ཚིག་རེད་བ། མཁས་པས་རྟེན་འབྱུང་ཆོས་རྣམས་རྟོགས་གྱུར་ཏེ། མཐར་ལྟ་བ་ལ་བརྟེན་པར་ཡང་མི་བྱེད། འོ་ན། ཆོས་དེ་ཚོ་ག་འདྲས་ཧ་གོ་རེད་ཤེས་ཀྱི་རེད་ཟེར་ན། རྒྱུ་དང་བཅས་ཤིང་། རྐྱེན་བཅས་ཆོས་ཤེས་ཀྱི། རྒྱུ་མེད་རྐྱེན་མེད་ཆོས་ཉིད་ཡོད་མ་ཡིན། ཞེས་སོགས་དང་། ད་གཞི་ནས་བྱང་ཆུབ་སེམས་འགྲེལ་ལས། ད་དེ་ཚིག་དེ་ཞེ་པོ་ནུས་པ་ཆེན་པོ་འདུག་ཆོས་རྣམས་སྟོང་པ་འདི་ཤེས་ནས། ཆོས་ཐམས་ཅད་རྟེན་འབྱུང་སྟོང་པ་ཉིད་ཐལ་འགྱུར་བའི་གི་སྟོང་ཉིད་ཕྲ་མོ་འདི་འདྲས་ཅིག་ཤེས་ན། དེ་ཤེས་ཡོང་དུས་རྟག་ཆད་ཀྱི་མཐའ་གཉིས་ལས་བྲལ་བ་ཡིན་ཙང་། ཆད་མཐའ་ལས་བྲལ། ཆད་མཐའ་ལས་བྲལ་བ་ཡིན་ཙང་། རྒྱང་འཕེན་པ་ནང་བཞིན་སྐྱེ་བ་སྔ་ཕྱི་མེད་པ་དེ་འདྲ་བསམ་བཏང་གི་མ་རེད། རྒྱང་འཕེན་པ་ནང་བཞིན་གྱི་ལས་རྒྱུ་འབྲས་མེད་པ་བསམ་བཏང་གི་མ་རེད། རང་བཞིན་གྱིས་མེད་པ་ཡིན་ཙང་རྟོག་པའི་དབང་གིས་ཡོད། བརྟེན་ནས་ཡོད། དེ་འདྲ་ཡིན་ཙང་ལས་རྒྱུ་འབྲས་རང་བཞིན་གྱིས་མེད་ཙང་ལས་རྒྱུ་འབྲས་བརྟེན་ནས་ཡོད། བྱས་ཙང་རྟོག་པའི་དབང་གིས་ཡོད་པ་ཡིན་ཙང་ཡོད། ཡོད་པ་ཡིན་ཙང་ལས་སྡུག་ཅག་ལས་བཟང་པོ་ལས་འབྲས་བུ་བཟང་པོ། ལས་ངན་པ་ལས་འབྲས་བུ་ངན་པ་འཐད་ཀྱི་རེད་ཟེར་ནས། སྟོང་པའི་ངང་ལས་ལས་འབྲས་འཐད་ཀྱི་རེད། དེ་འདྲའི་བསམ་བློ་འཁོར་ཐུབ་ཀྱི་རེད་ལབ་རེད། ད་ཧ་ལས་རེད་པ་ད། ཆོས་ཐམས་ཅད་སྟོང་ཉིད་རེད། ད་ལས་འབྲས་ཡོད་མ་རེད། ད་གང་བྱུང་མང་བྱུང་འདོད་པ་གང་ཡོད་བྱེད་ལབ་ན་ཉེན་ཁ་རེད་པ། བྱས་ཙང་དེ་འདྲས་མ་ཡིན་པ། ཆོས་རྣམས་སྟོང་པ་འདི་ཤེས་ནས། ལས་དང་འབྲས་བུ་བརྟེན་པ་གང་། ངོ་མཚར་བས་ཀྱང་འདི་ངོ་མཚར། རྨད་བྱུང་བས་ཀྱང་འདི་རྨད་བྱུང་ཞེས་དང་། དེ་ལྟར་སྟོང་པ་ཉིད་འདི་ནི། རྣལ་འབྱོར་པ་ཡིས་བསྒོམ་བྱས་ན། དེ་རེད། ཐལ་འགྱུར་བའི་ལུགས་ཀྱི་སྟོང་ཉིད་དེ་ཡག་པོ་ཅིག་སྒོམ་ཐུབ་པ་ཡིན་ན། རྣལ་འབྱོར་པ་ཡིས་བསྒོམ་བྱས་ན། གཞན་གྱི་དོན་ལ་ཆགས་པའི་བློ། གཞན་གྱི་དོན་ལ་ཆགས་པའི་བློ་ཟེར་དེ་འགྲེལ་པའི་སྐབས་དང་། དྲིན་ཅན་རྩ་བའི་བླ་མའི་གསུང་རྒྱུན་ནང་ལ། གཞན་གྱི་དོན་ཟེར་དུས་གཞན་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ། གནས་སྐབས་དང་མཐར་ཐུག་གི་སྡུག་བསྔལ་ལས་བྲལ་ཡག་དང་། གནས་སྐབས་དང་མཐར་ཐུག་གི་བདེ་སྐྱིད་ལ་བཀོད་ཡག་གི་བྱམས་པ་དང་སྙིང་རྗེའི་བསམ་པ་དེ་ལ་གཞན་གྱི་དོན་ལ་ཆགས་པའི་བློ་ཟེར་བ་རེད། དེ་མ་གཏོགས་འདོད་ཆགས་ལ་ཟེར་གྱི་ཡོད་མ་རེད། གཞན་གྱི་དོན་ལ་ཆགས་པའི་བློ་ཞེས་པ་ནི་གཞན་དོན་ལ་དམིགས་པའི་བྱམས་སྙིང་རྗེ་གི་བློ། དེ་ལྟར་སྟོང་པ་ཉིད་འདི་ནི། རྣལ་འབྱོར་པ་ཡིས་བསྒོམ་བྱས་ན། ལས་འབྲས་ལ་སྐུར་བ་བཏབ་རྒྱུ་བཞག་ནས་ད་དུང་འདི་སྒང་ལ་གཞན་གྱི་དོན་ལ་ཆགས་པའི་བློ། བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་འདྲས་དེ་འབྱུང་བར་འགྱུར་བ་ཐེ་ཚོམ་མེད་གསུངས་རེད། ད་འདི་ཏན་ཏན་ཅིག་ཡོད་རེད་ད། ག་འདྲས་ཡོད་རེད་ལབ་ན། ངས་ད་ག་ཚོད་ཅིག་ལབ་ཀྱི་མེད་ད། བསམ་བློ་ཞིག་བཏང་ནས། སྟོང་པ་ཉིད་དེ་ག་ཚོད་བསམ་བློ་ཤུགས་ཆེན་པོ་བཏང་ཡིན་ན། ཨ་ནི་གཞི་ནས་རང་ངོས་ནས་ཡོད་པ་ཟེར་ཡ་དེ་རྩ་བ་ཉིད་ནས་འགྲིག་གི་མེད་པ་དེ་ཧ་གོ་གི་འདུག་བ། རང་ངོས་ནས་ཡོད་པ་དེ་འགྲིག་གི་མེད་པ་ག་ཚོད་ཧ་གོ་སོང་ན། རང་ངོས་ནས་ཡོད་པར་འཛིན་པའི་འཛིན་པ། བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་དེ། དེ་ནི་པའི་བློ་འཁྲུལ་པ་སྐྱོན་ཅན་ཡིན་པ་ཧ་གོ་གི་འདུག་བ། བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་དེ་ཡང་སྐྱོན་ཅན་ཡིན་པ་དེ་བློ་སོ་སོའི་སེམས་ཀྱི་ནང་ནས་བདག་འཛིན་གྱི་སྐྱེ་རུ་བཅུག་བདག་འཛིན་དེ་གིས་ག་འདྲ་གནོད་ཀྱི་ཡོད་མེད་ཞིབ་འཇུག་ཅིག་བྱས་ནས། བདག་འཛིན་དེའི་དབང་གིས་ཆགས་སྡང་སྐྱེ་སྟངས། དེའི་དབང་གིས་ལས་བསགས་སྟངས། དེ་ལ་བརྟེན་ནས་དཔེར་ཁོ་རང་ཁམས་གསུམ་འཁོར་བ་ལ་སྐྱེ་སྟངས། དེ་ལ་བརྟེན་ནས་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གྱི་མནར་ཚུལ་དེ་གཅིག་བསམ་བློ་བཏང་ཡོང་དུས། དཔེ་བདག་འཛིན་གྱི་གཞན་དབང་དུ་སོང་པ་དེ་ད་ང་ནོར་ཤག་བསམ་པ་ཅིག་ང་ཡི་སྟེང་དུ་བདག་འཛིན་གྱི་གཞན་དབང་དུ་སོང་པ་དེ་སྐྱོན་གཅིག་མཐོང་ཡོང་དུས། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་གྱི་སྟེང་དུ་བདག་འཛིན་གྱི་གཞན་དབང་དུ་སོང་པ་དེ་གིས་ཡིན་ན་དེ་འདྲ་ཅིག་གནོད་ཤག་བསམ་ནས་སྙིང་རྗེ་ཞེ་པོ་ཅིག་སྐྱེ་ཡ་ཅིག་དེ་འདྲ་ཡིན་པ་ཡིན་ཙང་དངོས་གནས་རེད། དེ་ལྟར་སྟོང་པ་ཉིད་འདི་ནི་ རྣལ་འབྱོར་པ་ཡིས་བསྒོམ་བྱས་ན། གཞན་གྱི་དོན་ལ་ཆགས་པའི་བློ་ཟེར། གཞན་བདག་འཛིན་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པའི་གཞན་དབང་དུ་སོང་ནས་སྡུག་བསྔལ་མུ་མཐའ་མེད་པ་མྱོང་བ་དེ་མཐོང་ཡོང་དུས་སྙིང་རྗེ་སྐྱེ་གི་རེད་ཟེར་རེད། གཞན་གྱི་དོན་ལ་ཆགས་པའི་བློ། འབྱུང་བར་འགྱུར་བ་ཐེ་ཚོམ་མེད། ཅེས་དང་། དབུ་མ་འཇུག་པ་ལས། གང་ཕྱིར་རྒྱུ་མེད་པ་དག་དབང་ཕྱུག་གི། རྒྱུ་ལ་སོགས་དང་བདག་གཞན་གཉིས་ཀ་ལས། དངོས་རྣམས་སྐྱེ་བར་འགྱུར་བ་མ་ཡིན་པ། དེ་ཕྱིར་བརྟེན་ནས་རབ་ཏུ་སྐྱེ་བར་འགྱུར། སྡོམ་གཅིག་བྱས། ཆོས་ཐམས་ཅད་རང་ངོས་ནས་མེད། ཨ་ནི་གཅིག་གི་དབང་ཕྱུག་གིས་བཤད་པ་ནང་བཞིན་ཡང་མ་རེད། བྱེ་བྲག་པ་གིས་བཤད་པ་ནང་བཞིན་ཡང་མ་རེད། རྒྱང་འཕེན་པས་བཤད་པ་ནང་བཞིན་ཡང་མ་རེད། འོ་ཡ། དེ་ནང་བཞིན་གྱི་ཨ་ནི་རང་རྒྱུད་པ་མན་ཆད་ཀྱིས་གསུངས་པ་ནང་བཞིན་ཡང་མ་རེད། ཆོས་ཐམས་ཅད་རང་ངོས་ནས་མེད་པ་བརྟེན་ནས་འབྱུང་བ་ཙམ་ཞིག་རེད། དངོས་རྣམས་སྐྱེ་བར་འགྱུར་བ་མ་ཡིན་པ། དེ་ཕྱིར་བརྟེན་ནས་རབ་ཏུ་སྐྱེ་བར་འགྱུར་ཞེས། གང་ཕྱིར་དངོས་པོ་བརྟེན་ནས་རབ་བྱུང་བའི་རྒྱུ་མཚན། རྟོག་པ་འདི་དག་བརྟག་པར་མི་ནུས་པ། ཆོས་ཐམས་ཅད་བརྟེན་ནས་རབ་ཏུ་བྱུང་བ་དེ་ཤེས་ཡོང་དུས། ལྟོས་མེད་ཀྱི་རང་བཞིན་གྱིས་ཡོད་པ་དེ་ཁེགས། དེ་ཁེགས་ཡོང་དུས་རང་ངོས་ནས་ཡོད་པར་འཛིན་པའི་རྟོག་པ་འདི་དག་ཇི་ལྟར་འཛིན་པ་ལྟར་དོན་ལ་མེད་པ་དེ་ཤེས་ཡོང་དུས་བཟོད་མ་ཐུབ་པ་བྱུང་གི་རེད་ལ། རྟོག་པ་ཟེར་དེ་རང་ངོས་ནས་གྲུབ་པར་འཛིན་པའི་རྟོག་པ། རྟོག་པ་འདི་དག་བརྟག་པར་མི་ནུས་པ་ཟེར་དུས་རྟོག་པ་འདི་ཚོ་ལོག་ཤེས་ཡིན་པ། རྟོག་པ་དེ་གིས་ཇི་ལྟར་འཛིན་པ་ལྟར་དོན་ལ་མེད་པ་དེ་ཨ་ནི་ཧ་གོ་གི་རེད་ལ། རྟོག་པ་དེ་དག་བརྟག་པར་མི་ནུས་པ། བརྟག་པར་མི་ནུས་ཟེར་དུས་བརྟག་དཔྱད་བཟོད་མ་ཐུབ་པ། བདེན་པར་གྲུབ་པར་འཛིན་པའི་བདེན་འཛིན་དང་རང་ངོས་ནས་གྲུབ་པར་འཛིན་པའི་རྟོག་པ་འདི་ཚོ་བྲལ་ཏེ། འཛིན་ཡག་ད་ཤུགས་ཆེན་པོ་འཛིན་གྱི་འདུག་སྟེ། འཛིན་པ་ནང་བཞིན་དོན་ལ་ཡོད་མེད་བརྟག་དཔྱད་བྱེད་དུས་རང་ངོས་ནས་མེད་པ་ཤེས་ཡོང་དུས། རྟོག་པ་དེ་ཚོ་ལ་ཡང་ཇི་ལྟར་འཛིན་པ་ལྟར་དོན་ལ་ཡོད་མེད་བརྟག་དཔྱད་བྱེད་ཡོང་དུས་ཨ་ནི་རྫུན་རྐུབ་དེ་འཇུག་གི་འདུག་ལབ་པ་ད་བཟོད་ཐུབ་མི་འདུག་ལབ་རེད། རྟོག་པ་འདི་དག་བརྟག་པར་མི་ནུས་པ། དེ་འདྲ་ཡིན་པ་ཡིན་ཙང་། དེ་ཕྱིར་རྟེན་འབྱུང་སྟོང་པ་ཉིད་རྟོགས་པའི་རིགས་པ་འདི་གིས། རེད་བ། རྟེན་འབྱུང་ཆོས་ཐམས་ཅད་རང་བཞིན་གྱིས་མེད་པར་སྒྲུབ་པའི་རྟེན་འབྱུང་གི་རྟགས་ལ་བརྟེན་ནས་རང་བཞིན་གྱིས་མེད་པར་བསམ་བློ་གཏོང་ཡས་ཀྱི་རིགས་པ་འདི་ནི། དེ་ཕྱིར་རྟེན་འབྱུང་རིགས་པ་འདི་ཡིས་ནི། ལྟ་ངན་དྲ་བ་མཐའ་དག་ཆད་ལྟ་དང་ལོག་ལྟ་ལ་སོགས་པའི་ལྟ་བ་ངན་པའི་དྲ་བའམ་སྐྱོན་མཐའ་དག་གཅོད་པར་བྱེད། དཔེ་དེ་རྩ་མེད་བཟོ་གི་རེད་ལབ་པ་རེད། དེ་འདྲ་ཡིན་ཙང་རྟེན་འབྱུང་སྟོང་པ་ཉིད་ལ་བསམ་བློ་མང་ཙམ་བཏང་། ཨ་ནི་རྣམ་རྟོག་གི་སྐྱོན་ཐམས་ཅད་དེ་ཡིས་ཕར་ཟད་ཀྱི་རེད་ཟེར། དེ་ཕྱིར་རྟེན་འབྱུང་རིགས་པ་འདི་ཡིས་ནི། ལྟ་ངན་དྲ་བ་མཐའ་དག་གཅོད་པར་བྱེད། ཅེས་སོགས་གསུངས་པ་ལྟར་རོ། འོ་ཡ། ད་འདི་ཡན་ཆད་ཀྱི་འགྲེལ་བཤད་དེ་སུས་བསྐྱོན་པ་རེད་ཟེར་ན། འོ། ད་གིན་ཚོགས་འདུ་ཚོགས་མཁན་གྱི་ནང་ལ་ཡོད་པའི་སློབ་དཔོན་སངས་རྒྱས་བསྐྱངས་དང་དཔལ་ལྡན་ཟླ་བས་ཨ་ནི་འགྲེལ་བཤད་འདི་གི་ཆ་ཚང་ཅིག་བསྐྱོན་པ་རེད། ད་འདི་བསྐྱོན་པའི་སྐབས་ལ་ཡང་གང་དེ་ཞུ་མཁན་སྟོན་པ་བཅོམ་ལྡན་འདས་དང་མགོན་པོ་ཀླུ་སྒྲུབ་རེད་བ། ཨ་ནི་ཐུགས་དགྱེས་པོ་ཞེ་དྲག་བྱུང་བ་ཡིན་པ་རེད་བ། ད་འགྲིག་ཤག་ད་ངའི་དགོངས་པ་མཐར་ཐུག་པ་དེ་ཨ་ནི་འགྲེལ་བཤད་འདི་ཁོང་གཉིས་ཀྱིས་བསྐྱོན་སོང་ཟེར་ནས་བ་ད་ཐུགས་དགྱེས་པོ་བྱུང་། དེ་ནས་དྲི་བ་དྲིས་མཁན་སོ་སོ་ལ་ཡིན་ནའི་ལན་ཆ་ཚང་ཅིག་རག་པ་རེད། སོ་སོ་གི་ཚོར་བ་དང་འབྲེལ་བའི་དྲི་བ་འདི་ལ་ལན་ཏག་ཏག་ཅིག་སོ་སོ་ནས་བསམ་བློ་བཏང་ཡ་ཡོད་པ་ཅིག་རག་པ་རེད། ཅིག་རག་སོང་ཡ་ཁྱེད་ཚོ། ཅིག་རག་སོང་ཨ། འོ་ད་དེ་རེད། དེ་འདྲ་ཡིན་པ་ཡིན་ཙང་ད་སྤྱོད་འཇུག་མ་ཟེར་ཡ་སྡོམ་བརྒྱབ་ནས་ད་རིང་མཚམས་འདིར་བཞག་གི་ཡིན། བསྡད་འདུག་བསྡད་འདུག་ད་ངས། ཡ། ཁ་སང་འདི་ཅིག་ལྟ་དང་། དེ་ལ་འཇིག་རྟེན་རྣམ་གཉིས་མཐོང་། རྣལ་འབྱོར་པ་དང་ཕལ་པའོ། དེ་ལ་འཇིག་རྟེན་ཕལ་པ་ནི། རྣལ་འབྱོར་འཇིག་རྟེན་གྱིས་གནོད་ཅིང་། རྣལ་འབྱོར་པ་ཡང་བློ་ཁྱད་ཀྱིས། གོང་མ་གོང་མ་རྣམས་ཀྱིས་གནོད། རྙེད་སོང་ངས། སྤྱོད་འཇུག་རྙེད་སོང་ངས། འོ་ཡ། ད་ཁ་སང་ངེད་ཀྱིས་འགྲེལ་བཤད་མང་པོ་ཞེ་པོ་ཞིག་བརྒྱབ་པ་དེ་ད་ཚུར་རྡོག་རྡོག་ཅིག་སྒྲིག་གི་ཡིན་ད། ད་ད་གིན་ཚོགས་འདུ་ཚོགས་སྟངས་འདིའི་སྒང་ནས་ཚུར་རྡོག་སྒྲིག་བཞག་ན་འགྲིག་ས་རེད་ཡ། དེ་ལ་འཇིག་རྟེན་རྣམ་གཉིས་མཐོང་ཟེར། ད་འཇིག་རྟེན་རྣམ་པ་གཉིས་དེ་ག་རེ་ཡིན་པ། རྣལ་འབྱོར་པ་དང་ཕལ་པའོ་ཟེར། ད་ཚོགས་འདུ་ནང་ལ་ཡ་མ་ཡོང་། ལྟ་གྲུབ་དང་དེ་འདྲས་ལ་བསམ་བློ་ཁྱོན་ནས་མ་བཏང་ནས་འགྲོ་བསྡད་མཁན་དེ་ཚོ་ཕལ་པ་ལ་བཞག་ད་དེ་ནས་ལྟ་གྲུབ་ལ་བསམ་བློ་བཏང་བསྡད་མཁན་དེ་ཚོ་གྲས་དེ་རྣལ་འབྱོར་པ་ལ་བཞག་ད་རྣལ་འབྱོར་པ་དེ་ལ་ཡ་ད་གིན་ཚོགས་འདུ་ཚོགས་ཡོང་དུས་ཕྱི་རོལ་པ་ཡོངས་རྫོགས། དེ་ནས་རང་རྒྱུད་པ་མན་ཆད་ཀྱི་རང་སྡེ། དེ་ནས་ཐལ་འགྱུར་བ་བྱས་ནས་ཁོ་རང་གསུམ་ཡོད་པ། ད་ཁོ་ཚོ་གསུམ་གྱི་རིགས་པ་ལ། ཁོ་ཚོ་གསུམ་གྱིས་ཆོས་རྣམས་ཀྱི་གནས་སྟངས་བདེན་གཉིས་འགྲེལ་བཤད་རྒྱག་སྟངས་དེ་ཕྲ་རུ་འགྲོ་གི་འདུག་བ། ཁྱད་པར་ཞེ་པོ་འདུག་བ། དེ་འདྲ་ཡིན་ཙང་། དེ་ལ་འཇིག་རྟེན་རྣམ་གཉིས་མཐོང་། རྣལ་འབྱོར་པ་དང་ཕལ་པའོ། དེ་ལ་འཇིག་རྟེན་ཕལ་པ་ནི། གྲུབ་མཐའ་དང་དེ་འདྲའི་གི་རྣམ་དཔྱོད་ཀྱི་རྩལ་མེད་མཁན་གྱི་འཇིག་རྟེན་ཕལ་པ་ནི། རྣལ་འབྱོར་གྲུབ་མཐའ་ལ་ཞུགས་མཁན་གྱི་མཁས་པ་ཚོ་གིས་ཨ་ནི་ཟིལ་གྱིས་གནོན། རྣལ་འབྱོར་འཇིག་རྟེན་གྱིས་གནོད་ཅིང་། རྣལ་འབྱོར་པ་ཡང་བློ་ཁྱད་ཀྱིས། གྲུབ་མཐའ་སྨྲ་བ་ཡིན་ཟེར་མཁན་གྱི་མཁས་གྲུབ་ཡིན་ཟེར་མཁན་ལྟ་གྲུབ་སྨྲ་བ་ཡིན་ཟེར་མཁན་དེ་ཚོ་ཡང་ཚོགས་འདུ་ཚོགས་ཡོང་དུས། སོ་སོ་སོ་གི་འགྲེལ་བཤད་ལྟ་གྲུབ་འགྲེལ་བཤད་དེ་ལ་ཕྲ་རགས་ཞེ་པོ་ཅིག་ཡོད་ཙང་། རྣལ་འབྱོར་པ་ཡང་ནང་ལོགས་ལ་བློ་ཁྱད་ཀྱིས་བློ་གྲོས་ཀྱི་ཤེས་རབ་ཀྱི་ཐོག་ནས་ཁྱད་པར་གྱི་ཐོག་ནས་གོང་མ་གོང་མ་རྣམས་ཀྱིས་གནོད། ཕྱི་རོལ་པ་ལ་ནང་པ་སངས་རྒྱས་པའི་གྲུབ་མཐའ་སྤྱི་ཡིས་གནོད། ནང་པ་སངས་རྒྱས་པའི་གི་རང་རྒྱུད་པ་མན་ཆད་ལ་ཨ་ནི་དབུ་མ་ཐལ་འགྱུར་བས་ཕར་གནོད། རེད་པ། ད་ཐལ་འགྱུར་བ་ལ་ཡང་ཁ་སང་ཞུས་པ་ནང་བཞིན། གཅིག་གི་ལམ་ལ་ཞུགས་མཁན་དང་ལམ་ལ་མ་ཞུགས་མཁན། དེ་ནང་བཞིན་གྱི་སྦྱོར་ལམ་པ་དང་མཐོང་ལམ་པ་དེ་ནས་ཡར་ཡར་ཡར་བྱས་ནས་ད་མཐར་ཐུག་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་སངས་རྒྱས་ཀྱི་ས་ཡི་ཡེ་ཤེས་དེ་གིས། ད་དེ་འོག་གི་བསམ་བློ་བཏང་སྟངས་དེ་ཚོ་མང་པོ་ཅིག་གནོད་ཟེར་ནས་ཚད་མས་གནོད་ཡ་ད་མ་རེད་དེ་ཟིལ་གྱིས་གནོན་དགོས་རེད་བ། དེ་འདྲ་ཡིན་ཙང་། གོང་མ་གོང་མ་རྣམས་ཀྱིས་གནོད། འོ་ཡ། ད་དེ་ད་རིང་འདིར་བཞག་ཞུ། ད་འདི་ཡིན་རྗེས་ད་ད་རིང་ད་ལྟ་བར་དུ་འགྲེལ་བཤད་འདི་བརྒྱབ་དེར་ད་བདེན་གཉིས་ཀྱི་འགྲེལ་བཤད་དེ་ཐེངས་མ་ག་ཚོད་རེད། བཞི་རེད་ལྔ་རེད་ཅིག་ཚོགས་ཡིན་པ། ད་འདི་རྩ་བ་འདི་གི་འགྲེལ་བཤད་རེད། ད་དེ་ལ་འཇིག་རྟེན་རྣམ་གཉིས་མཐོང་ཟེར་དེ། ཡ་ད་ཡག་པོ་བྱུང་སོང་། ད་གཞུག་མ་ནས་སྤྱོད་འཇུག་གི་ཐོག་ནས་ས་བཅད་གཞན་དག་ཅིག་ད་སྤྱོད་འཇུག་མར་བང་སྒྲིག་འགྲོ་ཡ་རེད། ད་གཞི་རྟེན་འདྲ་བོ་ཅིག་ཆགས་སོང་དྲན་སོང་།